ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་སྙན་སྒྲོན་པ་འཇམ་དབྱངས་དོན་གྲུབ་ཡིན། འཁྲབ་ཁྲིད་པ་རང་མོས་འཇིགས་སྐྲག་ཡིན། གཙོ་སྐྱོང་བ་ལི་ཡང་ཡིན། བོད་སྐད་རླུང་འཕྲིན་གྱི་སྙན་སྒྲོན་པ་བློ་བཟང་རྣམ་རྒྱལ་ཡིན། སྙན་སྒྲོན་པ་འཕྲིན་ལས་དཔལ་སྒྲོན་ཡིན། སྙན་སྒྲོན་པ་སྐྱིད་སྒྲོལ་མ་ཡིན། གཙོ་སྐྱོང་བ་རྡོ་རྗེ་ཚེ་རྒྱལ་ཡིན། མདོ་འཛིན་པ་འཇམ་དབྱངས་སྒྲོལ་དཀར་ཡིན། སྙན་སྒྲོན་པ་ལྷ་མོ་ཚེ་རིང་ཡིན། གཙོ་སྐྱོང་ཞུ་མཁན་བློ་གྲོས་ཡིན། གཙོ་སྐྱོང་བ་ཚེ་རིང་དབྱངས་འཛོམས་ཡིན། གཙོ་སྐྱོང་བ་རྡོ་རྗེ་རྒྱལ་མཚན་ཡིན། གཙོ་སྐྱོང་བ་བསྟན་འཛིན་བདེ་སྐྱིད་ཡིན། 主持人杜柳。 བཀྲ་ཤིས་ལོ་གསར་འཚམས་འདྲི། བཀྲ་ཤིས་གྲོ་སོ་ཕྱེ་མར་མཐོན་པོར་བཏེགས། ལྗོངས་ཡོངས་ཀྱི་མི་རིགས་ཁག་གི་མི་དམངས་རྣམས། ལོ་གསར་པའི་ནང་། རྒན་རྒོན་སྐུ་ཚེ་རིང་བ་དང་། གཞོན་ནུ་བློ་རིག་བཀྲ་བ། འབྱུང་ཁམས་འདུ་བ་སྙོམས་ཤིང་། མི་ནད་ཕྱུགས་ནད་མེད་ཅིང་། མེས་རྒྱལ་སྟོབས་འབྱོར་མངའ་ཐང་རྒྱས་པའི། བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཕ་ཡུལ་བོད་ལྗོངས་སྔར་བས་བདེ་སྐྱིད་ལྡན་པ་དང་། ཆུ་ཕོ་སྟག་གི་ལོ་ལ་རྟག་ཏུ་བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལྷན་རྒྱས་ལོ་གསར་བཟང་། ལོ་གསར་བཀྲ་ཤིས་བདེ་ལེགས། ཡང་བསྐྱར་ལྷན་རྒྱས་དང་མཇལ་རྒྱུ་བྱུང་བས་དགའ་པོ་ཞེ་པོ་བྱུང་ཨ། ཁ་དྲོ་བའི་ལོ་རྙིང་ཕར་ལ་བསྐྱལ། བཀྲ་ཤིས་པའི་ལོ་གསར་འཛུམ་གྱིས་བསུ། 2022་ལོ་འཛུམ་གྱིས་བསུ་ཞེས་པའི་ལོ་གསར་མཚན་ཚོགས་ཐོག་ལྷན་རྒྱས་དང་མཇལ་རྒྱུ་བྱུང་བས་དགའ་པོ་ཞེ་པོ་བྱུང་ལེ། རེད་བ་རྒན་ལགས། རེད་རེད་རེད་རེད། ཨོ་ཙི་རྒན་ལགས། ཁྱེད་རང་དགའ་པོ་དེ་འདྲས་གནང་ཡ་གནམ་ནས་ཤ་བག་ལེབ་ཟ་བྱུང་ངས། ཤ་བག་ལེབ་ཟ་མ་བྱུང་། བྱས་ན། ཤ་མོག་མོག་ཟ་བྱུང་། ཁྱེད་རང་དེ་གད་མོ་རང་གད་མོ་བགད་བྱས་ག་རེ་མི་ཁུལ་རེད་ད། ཧ་སི་མི། བྱས་ན་དེ་རིང་ང་གཉིས་བཞུགས་ཡས་ཀྱི་མཚན་ཚོགས་དེ་མིང་ལ་ག་རེ་ཟ། 2022་ལོ་འཛུམ་གྱིས་བསུ། བྱས་ཙང་ག་བྱས། འཛུམ་གྱིས་བསུ་དུས་གད་མོ་བགད་བྱས་བསུ་དགོས་རེད། ཡང་ན་གདོང་གློད་བྱས་བསུ་དགོས་རེད། དེ་ད་གད་མོ་བགད་བྱས་བསུ་དགོས་བྱུང་ཡིན་ནས། བྱས་ཙང་ག་བྱས། མ་གཞི་ནས་ཁྱེད་རང་གད་མོ་བགད་ཤེས་དགོས་པས། གད་མོ་བགད་མ་ཤེས་ག་རེ་ཡོད་རེད་ནི། ཡ་ཅིག་བགད་གནང་དང་། མིག་ཆུ་དེ་ཕར་ཕྱིས་གནང་ཞིག་མིག་ཆུ་ཕྱིས་ག་ཚིག་རེད། ཁྱེད་རང་གིས་གད་མོ་བགད་པ་དང་ངུས་པ་ཁྱད་མི་འདུག་ཨ་ནི། ཧ་ཅི་ད་ཁྱེད་རང་ག་རེ་གསུང་གི་ཡོད་རེད། ད་སྐུ་རྩེད་ཞུ། སྐུ་རྩེད་ཞུ། སྐུ་རྩེད་ཞུ། ད་དྲང་པོ་ཞུས་པ་ཡིན་ན་འཛུམ་མདངས་ནི་བདེ་སྐྱིད་འཚོ་བའི་མཚོན་རྟགས་ཤིག་རེད། འཛུམ་མདངས་ནི་དགའ་སྐྱིད་སྤྲོ་སྣང་གི་མཚོན་རྟགས་ཤིག་རེད། འཛུམ་མདངས་ནི་ཞལ་རས་སྟེང་གི་མཛེས་རྒྱན་རེད། འཛུམ་མདངས་ནི་ཞལ་རས་སྟེང་གི་མེ་ཏོག་རེད། ཁྱེད་རང་གཟིགས་གནང་དང་། ངའི་གདོང་སྒང་གི་འཛུམ་མདངས་འདི་མེ་ཏོག་འདྲ་པོ་འདུག་གས་ལེ། མེ་ཏོག་འདྲ་མི་འདུག་བྱས་ན། མེ་ཚིག་སྐྱོ་འདྲ་པོ་འདུག་ཧ་ཅི་ད་ཁྱེད་རང་ནི། ཨ་ཙ་སྐུ་རྩེད་ཞུ། ད་ང་ཚོ་དེང་སང་སྤྱི་ཚོགས་སྟེང་ནང་ལོགས་ལ་ལས་རིགས་སོ་སོའི་མིའི་གི་ཞལ་རས་སྟེང་ནས་འཕྱུར་བའི་འཛུམ་མདངས་ཡང་འགྲིག་གི་མ་རེད་ད། ཨ་ལས། དེ་མ་འདྲ་བ་ག་རེ་ཡོད་རེད་པས། དེ། ད་བྱས་ན་ངས་གཤམ་ལ་འཛུམ་མདངས་ཁ་ཤས་ཤིག་བསྟན་ཆོག་འདི་ལས་རིགས་ག་རེ་རེད་འདུག་ཁྱེད་རང་ཅིག་གསུངས་གནང་ཤོག་ཨ། ཡོང་ང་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 ། རྒན་ལགས་སྐུ་ཁམས་བཟང་། ཐོབ་ཐང་ལག་ཁྱེར་ཅིག་བསྟན་གནང་དང་། མི་དམངས་ཉེན་རྟོག་པའི་འཛུམ་མདངས། རྨོ་ལགས་ཁྱེད་རང་སྙུང་གཞི་ལྗིད་པོ་མི་འདུག་གསོལ་སྨན་ཏོག་ཙམ་མཆོད། སྐུ་ངལ་ཏོག་ཙམ་གསོས་དང་དྲག་སྐྱེད་ཡོང་ཉེན་རེད་ཤག་ལ། གོས་དཀར་ཨེམ་ཆི་ལགས་ཀྱི་འཛུམ་མདངས། བུ། སློབ་སྦྱོང་ལ་དཀའ་ལས་མེད་པ་གོ་བ་ཡོད་རེད་པས། ཧུར་ཐག་བྱེད་དང་གྲུབ་འབྲས་ཐོབ་ཀྱི་རེད། ཤུགས་རྒྱོབ། དགེ་རྒན་བཟང་པོའི་འཛུམ་མདངས། རྒན་ལགས་སྐུ་ཁམས་བཟང་། སྐུ་ཉིད་ང་ཚོ་གསོལ་ཚིགས་ཁང་དུ་ཞལ་ལག་ཕེབས་པར་དགའ་བསུ་ཞུ། ཞབས་ཞུ་བའི་འཛུམ་མདངས། གྲོགས་པོ། ང་གཉིས་མ་མཇལ་བ་ཡུན་རིང་ཕྱིན་སོང་ང་། ད་དེ་རིང་སྐྱིད་པོ་བྱས་ཅིག་བསྡད་ཀྱི་ཡིན་ད། གྲོགས་པོ་བཟང་པོའི་འཛུམ་མདངས། ང་མི་མདོག་ཉེས་པོ་འདི་འདྲའི་ཞིག་ལ་ཨ་ཅེ་རག་ཡོང་བསམ་བསམ་མ་བྱུང་ལ། ཡ། ད་དེ་ཡང་ག་རེ་འཛུམ་མདངས་རེད། ཁྱེད་རང་དགའ་རོགས་སྒྲིག་དུས་ཀྱི་འཛུམ་མདངས། ད་དེ་འཛུམ་མདངས་ལ་ཡང་དབྱེ་བ་མ་འདྲ་ཞེ་པོ་འདུག་ག་ཡིན་དགོས་བྱུང་། ད་བྱས་ན་སོ་ཏོག་ལ་ཁྱེད་རང་གིས་མཁྱེན་གྱི་ཡོད་པས། ག་རེ། ང་ཚོ་ནམ་རྒྱུན་གད་མོ་བགད་སྟངས་ལ་རིགས་མི་འདྲ་བ་ག་རེ་ག་རེ་ཡོད་མེད་མཁྱེན་གྱི་ཡོད་པས། གད་མོ་བགད་སྟངས་ལ་རིགས་མི་འདྲ་བ་དབྱེ་ཡོད་རེད་པས། ཨ་ཙི་ཡོད་དགོས་བྱུང་། དེ། གད་མོ་ཁ་ཚེག་ཚེག་གད་མོ་ཤོར་ལ་མ་ཤོར། གད་མོ་ཤུགས་ཆེན་པོ། སེམས་འགུལ་ཐེབས་པའི་གད་མོ། ཧང་སངས་པའི་གད་མོ། ངོ་ཚ་བའི་གད་མོ། དཔེ་ལེགས་ཀྱི་གད་མོ། གཡོ་སྒྱུའི་གད་མོ། གྱོད་དགོད། འཁོན་དགོད། ཁྲེལ་དགོད། ངུ་བ་དགོད་སོགས་ཡོད་རེད་ད། ཨ་ལས། ད་བྱས་ན་གད་མོ་ཁ་ཚེག་ཚེག་ཟེར་ན་ག་འདྲ་རེད་པས། ཨེ་སོ་ཏོ་ལགས། ཁྱེད་རང་གི་གཏམ་བརྗོད་ལ་ང་དགའ་པོ་ཞེ་པོ་ཅིག་ཡོད་ལ། གད་མོ་ཤོར་ལ་མ་ཤོར། གཏམ་བརྗོད་དེ་ཕྱོགས་ག་རེ་རེད་པས། གད་མོ་ཤུགས་ཆེན་པོ། རྒན་རྡོར་གྲགས་ལགས་ཀྱི་གཏམ་བརྗོད་དེ་ཆོབ་ཚ་ལ། སེམས་འགུལ་ཐེབས་པའི་གད་མོ། རྒན་སོ་ཏོ་ལགས། ཐུགས་རྗེ་གནང་ལ། དངོས་གནས་ཁྱེད་རང་བརྙན་འཕྲིན་ནང་ནས་འདུག་སེ་ཐོན་པ་ད་ག་ངའི་སྤུ་གུས་ངུ་མཚམས་ལམ་སེང་བཅད་ཀྱི་ལ། ཨ་ཙི་ད་བྲིས་སོ། ད་བྱས་ན་ངོ་ཚ་བའི་གད་མོ། ངོ་ཚ་བའི་གད་མོ་དེ་བུ་མོས་བགད་ཀྱི་རེད་ད་ཡང་། ཨ་ལས་ག་འདྲས་ཟེར། ཁྱེད་རང་ནི་ང་སྙིང་རྗེ་པོ་འདུག་མ་གསུངས་དང་། ང་ནི་ངོ་ར་ཅིག་ཚ་གི། ད་འདུག་སེ་ལྟ་དུས་ཁྱེད་རང་སྙིང་རྗེ་པོ་འདུག་ཟེར་མཁན་ང་གཅིག་པོ་མིན་འགྲོ་ལ། ཨ་ཙི་མི། ཁྱུང་ཡིག་ནང་དུ་བ་མི་ཕྱོགས་སྟོན་ང་སྙིང་རྗེ་པོ་འདུག་ཟེར་གི། ད་སྐུ་མཁྱེན། དེང་སང་ཁྱུང་ཡིག་ནང་ལ་ཡང་མི་མདོག་ཉེས་པ་ཅི་ཡོད་མ་རེད། ག་རེ་གསུང་གི་ཡོད་རེད་པས་ད། ད་བྱས་ན་ཧང་སངས་པའི་གད་མོ། ཧོ་ཙི་ལྷན་རྒྱས་ཚོ། རྒན་སོ་ཏོ་ལགས་ཟེར་མཁན་འདི་དེ་འདྲའི་ནག་ག་ལ། ཨ་ཙི། ད་བྱས་ན་དཔེ་ལེགས་བཤད་ཡག་གི་གད་མོ། དབུ་ཁྲིད་ལགས། ཁྱེད་རང་ལ་དངོས་གནས་རིག་གནས་ཞེ་པོ་ཅིག་འདུག་ག་ལོ། འོ་ཙི། ཚོགས་འདུ་ཚོགས་དུས་གསུང་བཤད་གནང་དུས་ཅིག་ད་དངོས་གནས་ཤོག་གུ་དེ་བལྟས་བྱས་ཡི་གེ་ཚང་མ་ཀློག་ཐུབ་ཀྱི་ལ། ད་བྱས་ན་ཁྲེལ་དགོད། གཅིག་འཇོན་གྱི་ཡོད་མདོག་མདོག་གཅིག་ཤེས་ཀྱི་ཡོད་མདོག་མདོག་ཁོང་དགོད། ང་གཉིས་ཀྱི་གཏམ་བརྗོད་བལྟས་བྱས་མདུན་གྱི་ཕྱོགས་དེ་གཉིད་ཤོར་གྱི། ད་བྱས་ན་ངུ་མ་དགོད། ད་འགྲིག་ཤག་འགྲིག་ཤག་འགྲིག་ཤག་དངོས་གནས་ཡིན། གད་མོ་ལ་རིགས་ཞེ་པོ་འདུག་ག་ཨ་ཙི་མི་ཡིན་དགོས་བྱུང་། གད་མོ་ཟེར་མཁན་དེ་ང་ཚོའི་བསམ་བློའི་གི་སྤྲོ་སྣང་དེ་ཕྱི་ལོགས་ལ་མངོན་པའི་གི་ཉམས་ཤིག་རེད་ད་ཡ། རེད་རེད་རེད། ད་བྱས་ན་གནས་ཚུལ་ག་འདྲའི་འོག་ལ་ཡ་ང་ཚོའི་བསམ་པའི་སྤྲོ་སྣང་དེ་ཕྱིར་མངོན་གྱི་རེད་པས། ད་དེ་ཡང་གཙོ་བོ་རྒྱུ་རྐྱེན་ལ་ལྟ་རྒྱུ་རེད། ཨ་ ལས། ད་བྱས་ན་ཨ་ཁུ་ཞིང་པར་ལོ་ལེགས་བྱུང་བ་ཡིན་ན། ལོ་ཡག་རྩ་བ་ཚུགས་སོང་། བང་མཛོད་འབྲུ་ཡིས་ཁེངས་སོང་། ཨ་ཁུ་འབྲོག་པའི་ནོར་ལུག་འཕེལ་དུས། ཡ་ཡ་ཡ་ཡ། རྩྭ་སྣ་ཆུ་སྣ་འཛོམས་སོང་། ཕྱུགས་རིགས་ཤ་ཤེད་རྒྱས་ཏེ། ཚོང་དཔོན་ལགས་ལ་ཡོང་འབབ་ཡོང་དུས། ཚོང་གི་ལམ་འགྲོ་རྒྱུགས་སོང་། རྒྱ་ལོ་ཆར་པ་བབས་བྱུང་། ང་བསོད་རྡོ་སྐད་གྲགས་ཆོད་དུས། ཁྱེད་རང་སྐད་གྲགས་ཆོད་དུས་ཉི་མ་ནུབ་ནས་ཤར་ཡོང་། ཨ་ཙི། ང་ཚོ་གྲོགས་པོ་གྲོགས་མོ་མཉམ་དུ་འཛོམས་དུས། གྲོགས་པོ་གྲོགས་མོ་འཛོམས་དུས་དགོད་སྒྲ་ལྷང་ལྷང་གྲགས་བྱུང་། རེད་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 རེད། ད་ང་ཚོ་གྲོགས་པོ་གྲོགས་མོ་མཉམ་དུ་འཛོམས་དུས་ལུས་ཀྱི་དཀའ་ངལ་དང་སེམས་ཀྱི་སྡུག་བསྔལ་བཤད་མཁན་ཉུང་ཉུང་རེད། རེད་རེད་རེད། ང་ཚོ་ཆོབ་རེ་སྐུལ་བྱས་ཧ་ཧུ་བསྡད་ཀྱི་རེད་བ་ལ། ད་ག་རང་རེད། ཡོང་ང་། ད་དེ་དེ་རིང་གྲོགས་པོ་འཛོམས་པའི་སྐབས་དེ་ཁྱེད་རང་གིས་ཆོབ་ཅིག་སྐུལ་གནང་དང་། ཏག་ཏག་ང་ཁ་སང་བོད་ཟས་ཟ་ཁང་ཅིག་ནང་ལ་ཡ་ཆེད་མངགས་ལུག་མགོ་ཟ་ག་ཕྱིན་པ་ཡིན། ཨ་ལས་མི། ཡིན་ནའི་ལས་ལུག་མགོ་དེ་ཡ་མིག་རིལ་མི་འདུག་ག་ཨ་ཙི་མི། ལུག་མགོ་ཟ་ཡི་མིག་རིལ་ཏོག་ལར་ད་ཡང་། བྱས་ཙང་བྱས་ངས་ཞབས་ཞུ་མ་དེ་ཡར་སྐད་བཏང་བྱས། བུ་མོ། ལུག་མགོ་དེ་མིག་རིལ་མི་འདུག་ག་ཟེར་ལབ་ཡིན། ཨ་ནི་ག་རེ་ཟེར་གི་འདུག་བུ་མོ་དེ། ཅོ། ལུག་དེ་དང་ཐོག་ནས་ཞར་ཀོག་རེད་ཟེར་འོང་འདུག་ཟེར། ངའི་བུས་རྟག་པར་ཨེ་འདྲ་ཟེར་གི་རེད། ག་འདྲས་ཟེར། པཱ་ལགས། ད་མི་ཚེ་འདིའི་ནང་ངས་དགའ་ཤོས་བྱེད་ཡས་མི་འདི་NBA་གི་སྤོ་ལོ་རྒྱག་མཁན་ཀྲམ་པོ་སི་ཟེར་དེ་ཡིན་ས། ཧ་ལས། ད་མི་འདི་མེད་ན་ང་འཚོ་བ་ཅིག་ད་ག་འདྲས་སེ་སྐྱེལ་དགོས་རེད་པས་ཟེར་གི། འོ་ཙི་དེ་འདྲས་ཟེར་གི་འདུག་པས། འོ། ཨ་ནི་ངའི་བུ་ལ། བུ། ད་བྱས་ན་སློབ་དུས་རྗེས་མའི་སློབ་ཡོན་འདི་ཅོ་ཀྲམ་པོ་སི་ལ་སྐུར་ཤོག་ཅེས་བྱས་པས། ཁ་སང་ངའི་རོགས་པས་ང་ཡ་དངུལ་སྒོར་མོ་10000་གཡར་ད་ས། ཨ་མི། ངས་བཟོ་བཀོད་ཁང་གི་སྒོར་མོ་8000་རང་ཡོད་འདི་ཆ་ཚང་སྤྲད་བྱས་དངུལ་འདི་འཁྱེར་རྒྱུ་ད་ས་ལབ་ཡིན། ཙི་མི་ཡག་པོ་རེད་ད་མི། རོགས་པས་ང་ག་རེ་ལབ་རེད། ག་རེ་ལབ་བྱུང་ངས། ཝེ། རང་ད་དུང་ང་སྒོར་མོ་2000་ཆད་བསྡད་ཡོད་རེད་ད། ཁ་སང་ང་རོགས་པས་ཨེ་འདྲ་ཟེར་གི། ག་འདྲས། ད་ལྟ་བཤད་རྒྱུར་ད། ཨ་རེ་གསུངས་ད། ཁ་སང་ང་རོགས་པས་ཨེ་འདྲ་ཟེར་གི། ག་འདྲས་ཟེར། རྒན་རྡོར་གྲགས་ལགས། ང་སྒོར་མོ་500་ཅིག་གཡར་གཏོང་ད་ས། ངས། ཨ་ཙི་མི་སྒོར་མོ་500་ག་རེ་བྱེད་གས་བྱས་པ་ནི། ཁྱེད་རང་ལ་ཞལ་ལག་བཏང་གི་ཡིན་ས། ད་རྒས་ཞེས་ཚེ། ཆོབ་ཚ་ལ། ད་དུང་ང་ཚོ་འཚོ་བའི་ནང་ལོགས་ལ་ཆོབ་ཚ་བའི་གནས་ཚུལ་གཅིག་ཡོད་རེད། ཨ་ལས་ག་རེ་ཡོད་རེད་པས། གད་མོ་ཁྱོན་ནས་མ་ལངས་ནས་གད་མོ་ལངས་མཁན་ཅིག་འདུག་ཟེར་གི་རེད། ཆོབ་ཁྱོན་ནས་མེད་ནའི་ལས་ཆོབ་ཚ་ལ་ཟེར་གི་རེད། དེ་ཡང་ག་འདྲས་ཟེར། ཁྱེད་རང་གཟིགས་དང་། ད་ལོའི་གནམ་གཤིས་དེ་ཆོབ་ཚ་ལ། འོ་འདུག་ང་གནམ་གཤིས་ལ་བལྟས་བྱས་གད་མོ་ཞེ་པོ་ཅིག་ཤོར་བྱུང་། འོ་ཙི་མི། ལྟོས་དང་། བུ་ཆུང་ཕ་གི་གད་མོ་ལངས་མཁན་ཞིག་འདུག་མི། འོ་འདུག་དགོད་བྲོའི་གཏམ་ནས་འཁྲབ་མཁན་བཟོ་ཅིག་འོ་ཙི། ད་ཡིན་ན་གད་མོ་ལངས་གི། ག་རེ་བྱས་སོང་། ངའི་ཁ་པར་དེ་བརླག་ཤག་ཁ་པར་བརླག་ན་གད་མོ་རང་ཡོང་པ་ཡིན། དེ་ད་ད་དགོང་ངས་གད་མོ་ལངས་ཤག་ག་རེ་བྱས་སོང་ངས། ར་བཟི་བྱས་ཁ་རས་རྒྱབ་སྐྱོར་པོ་ཐུག་པ་བཏུང་ཤག་ནི། དེ་འདྲས་བཏུང་ཐུབ་རེད་པས། བཏུང་ཐུབ་པས་མ་ཚད་ཁ་རས་དེ་བསྡད་མི་འདུག་ད་བྱས་ན་ཁ་རས་འདི་གསང་སྤྱོད་ནང་ནས་བཙལ་རྒྱུ་རེད། འོ་འདུག་སོ། གང་ལྟར་ང་ཚོས་ནམ་རྒྱུན་གད་མོ་མང་ཙམ་གྱིས་སེམས་སྐྱིད་པོ་བྱས་སོང་ན། འོ་ཙི་ལུས་སེམས་ཀྱི་སྡུག་བསྔལ་སེལ་ཐུབ་པ་གང་ཞིག་ལ་དངུལ་ཁང་གི་བུ་ལོན་ཅིག་དང་བྱས་འགྲོ་གི་རེད། རེད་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 རེད། ད་ནམ་རྒྱུན་ང་ཚོས་གད་མོ་མང་ཙམ་གྱིས་སེམས་པ་གུ་ཡངས་པོ་ཅིག་དང་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོད་རེད་ད། ཡིན་དགོས་བྱུང་། རྒྱ་སྐད་ལ་ཨེ་འདྲ་ཟེར་གྱི་ཡོད་རེད་ད། ག་འདྲས་ཟེར། 笑一笑，十年少 ཟེར་གྱི། དེ་ག་རེ་ཟེར་གི་རེད་པས། དེ་ཁྱེད་རང་གིས་གད་མོ་ཤུགས་ཆེན་པོ་ཐེངས་ཤིག་བགད་སོང་ན་ལོ་10་ཆུང་རུ་འགྲོ་གི་རེད་ཟེར་བ་རེད། ལོ་10་ཆུང་རུ་འགྲོ་གི་རེད་ཟེར། འོ། ཁྱེད་རང་དགུང་ལོ་ག་ཚོད་རེད་ད་ལོ། ང་ལོ་40། ཡ། ད་བྱས་ན་གད་མོ་ཅིག་བགད་གནང་དང་། ལོ་30་ཆགས་སོང་ཨ། ལོ་20་ཆགས་སོང་། ལོ་10་ཆགས་སོང་། ག་རེ་ཆགས་སོང་ཨ། ད་དུང་གད་མོ་བགད་པ་ཡིན་ན་ང་ཡལ་བ། ད་ལོ་ཆེ་ཆུང་ལ་ཁྱད་ཡོད་ནའི་མེད་ནའི་གང་ལྟར་གད་མོ་ཟེར་མཁན་དེ་དངོས་གནས་ལུས་སེམས་གསོ་བའི་སྨན་མཆོག་ཏུ་གྱུར་པ་ཅིག་རེད་ད། ད་དེ་འདྲས་ཡིན་པ་ཡིན་ན་ཨ་ནི་ཉི་མ་ཉིན་གང་གད་མོ་ཤུགས་ཆེན་པོ་བགད་བྱས་བསྡད་ན་དག་རེད་པ། ཨ་ཙི་མི། གད་མོ་བགད་ན་དག་རེད། ཡིན་ནའི་ཡང་ཤུགས་ཆེ་ཆུང་དེ་ཡང་ཁོར་ཡུག་ལ་བལྟ་དགོས་རེད་ད། ཨ་ལས་དེ་ལས་ཁྱད་པར་ཡོད་རེད་པས། ཡིན་དགོས་བྱུང་ཡོང་ང་། ད་ཁྱེད་རང་གིས་ནམ་རྒྱུན་ནང་བཞིན་གད་མོ་ཅིག་བགད་གནང་དང་། འདི་ངས་ཤུགས་ཆེ་རུ་བཏང་དགོས་ག་རེ་འདུག་མི་འདུག་མི་ཤེས་ཟིན་ན། ཡོང་ང་། ད་ཞོགས་ཀས་ང་ཚོ་ལས་ཀ་འགྲོ་དུས་ལམ་ཁ་ནས་ངོ་ཤེས་ཅིག་ཐུག་པ་ཡིན་ན། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཇ་ཁང་ནང་དུ་ཕར་ཐུག་པ་འཐུང་ག་འགྲོ་དུས། ཅོ། ཐུགས་རྗེ་ཆེ། རྐུབ་བཀྱག་བསྡད་འདུག་ཅོ། རྐུབ་བཀྱག་བསྡད་འདུག་ལས་ཁུངས་ཚོགས་འདུ་ལ་ཡ་ཏིག་ཙི་ཕྱི་དྲགས་པ་ཡིན་ན། དབུ་ཁྲིད་ལགས། ད་རང་ཞོགས་ཀས་ཏིག་ཙི་ཕྱི་དྲགས་སོང་། ང་གཞུག་གུ་ལས་སོང་། དབུ་ཁྲིད་ཀྱིས་རྒྱུ་མཚན་སྐད་ཆ་དྲིས་གནང་དུས་ཙམ་པ། ད་རང་ཨ་ཅེ་བདེ་པོ་རང་མི་འདུག་བྱས་ཙང་གཞུག་གུ་ཏིག་ཙི་ལས་སོང་ལེ། ངའི་ཨ་ཅེ་བདེ་པོ་མི་འདུག་ད་འགྲིག་ཤག་འགྲིག་ཤག་ཨ་ནི་གཞུག་གུ་ལས་པ་རེད། འགྲིག་ཤག་འགྲིག་ཤག་ད་དངོས་གནས་གད་མོའི་ཆེ་ཆུང་དེ་ལ་ཡང་ཁྱད་པར་ཞེ་པོ་འདུག་ཨ། ཨ་ཙི་མི། ཡིན་དགོས་བྱུང་། གང་ལྟར་གད་མོ་ཆེ་ཆུང་ག་རེ་ཡིན་ནའི་མེད་ནའི་ང་ཚོ་རྒྱུན་ལྡན་འཚོ་བའི་ནང་ལོགས་ལ་མི་ཚང་མའི་ཞལ་རས་སྟེང་ནས་འཛུམ་མདངས་རྒྱས་སོང་ན་ཨ་ནི་སྤྱི་ཚོགས་ཁྱོན་ཡོངས་འཆམ་མཐུན་ལྡན་པ་འབྱུང་གི་རེད་ད། ད་ག་རང་རེད། ཚོང་པའི་ཞལ་རས་དེ་འཛུམ་མདངས་འཕྱུར་བཞིན་དུ། རྒན་ལགས། སྤུས་ཚད་ལ་སྐྱོན་ཡོད་ན་ཚུར་བསྣམས་ཕེབས་ཤོག་ད་ངས་ལམ་སེང་བརྗེ་པོ་རྒྱབ་དགོས། མོ་ཊ་གཏོང་མཁན་གྱི་ཞལ་རས་ནས་འཛུམ་མདངས་འཕྱུར་བཞིན་དུ། ཨ་ཙི། ཁྱེད་རང་ཚོ་སྔོན་ལ་ཐད་དང་། ཡུལ་སྐོར་བའི་ཞལ་རས་ནས་འཛུམ་མདངས་འཕྱུར་བཞིན་དུ། དངོས་གནས། ལུང་པ་འདི་སྐྱིད་པ་ལ་མི་དེ་ཚོ་ཡག་ག་ཞིག་འདུག་ཕྲུ་གུ་ཚོའི་ཞལ་རས་ནས་འཛུམ་མདངས་འཕྱུར་བཞིན་དུ། པཱ་ལགས་ཨ་མ་ལགས་སྐུ་ལས་ཁག་སོང་ལགས། རྒན་རྒོན་ཚོའི་ཞལ་རས་ནས་འཛུམ་མདངས་འཕྱུར་བཞིན་དུ། བུ། ཁྱོད་ཚོས་ང་ཚོ་བརྩི་འཇོག་བྱས་རོགས་རམ་བྱས་པ་འོང་ཡག་བྱུང་ཨ། མང་ཚོགས་ཚོའི་ཞལ་རས་ནས་འཛུམ་མདངས་འཕྱུར་བཞིན་དུ། སྐལ་པ་འདི་འདི་འདྲའི་བཟང་བ་ལ། འཚོ་བ་འདི་འདི་འདྲའི་སྐྱིད་པ་ལ། ང་ཚོ་ཚང་མའི་ཞལ་རས་ནས་འཛུམ་མདངས་འཕྱུར་བཞིན་དུ། བོད་ཆུ་སྟག་ལོའི་བཀྲ་ཤིས་ལོ་གསར་འཛུམ་གྱིས་བསུ། སྤོ། ད་ང་ལ་རོགས་མི་དགོས། སྤོ་རང་ནང་ལོག་རྒྱུ་གྲང་རོགས་ཡིན་འགྲོ་ཨ། ཙི་ཨ་མ་ནི། ད་ང་ས་ནི་པ་ལོག་ཚར་སོང་། མ་གཞི་ནས་ཨ་མ་ར་གཅིག་པུ་ཕྱིན་པ། ང་བློ་དེ་འདི་མི་འདུག་ཨ་ལ་སྤོ་གྲོད་པོ་ནི་ལས་ཨུ་ཚུགས་ཚར། ཨོ། ལྷན་རྒྱས་ཚོ་གཟིགས། ད་ཚོ་ནང་གི་པཱ་ལགས་ནི་ནམ་རྒྱུན་ནང་རུ་ཆང་མ་ལག་པ་ཁོ་ར་ཁུར་གྱི་མེན་པས་དོ། ད་ཡང་དེ་རིང་ནི་ཡིན་གཅིག་མིན་གཅིག་ང་ཆ་ལས་གལ་ཆེ་རྒྱག་ལས་ཡོང་གི་སི་ཀེ། ད་འོ་ན་སྤོ། ཨོ་ཨོ། ཡོང་ནི་ཡོང་བས་སྤོ་ར་ཧ་གེ་ཧ་གེ་ཆ་ཨ་ཚོ་ཚོ་ཧ་གེ། ངས་ནི་ནི་སྐད་ཆ་ཨ། ཨོ་ཡ་ཡ་ཡ། ཨོ་འོ་བྱས་པས། ལས་ཀ་གླུ་དང་བཅར་ན་ལས་ལ་དཀའ་ལས་མི་ནུ་བྱས། ཨ་མ་ཝེ། ཨོ་ཨོ། གལ་ཆེ་བྱེད་དུས་གླུ་མོ་བ། ཨ་པོ་གལ་ཆེ་བྱེད་དུས་གླུ་མོ། མ་ནས་གླུ་བཏང་ནི་དོན་ནོ་ག་བ་བ། གླུ་གཏོང་ནོ་མོ་གང་བ་དེ་ནི་གླུ་ག་ནས་བཏང་ལག་པས་ལས་ཀ་བྱས་ན་དེ་དེ་ར་མ་བ་དེ་ནི། ཐོ་རངས་ལ་ཨེ་ཆ་བོད་པ་ལ་ཁོང་ལ་ཨེ་ང་ཚོ་ཡར་ལ་ལངས་སོ། དེ་རིང་གད་སྙིགས་མ་འགྲོ་ཨ་མ་ང་གཉིས་ལབ་ཡོད། དེ་རིང་ཞོགས་པ་མ་རྒྱག་ཨ་མར་ལས་ཀ་བཟོས་སོ། ལས་ཀ་བཟོས་སོ་ད། སྤོ། ཨོ། ད་ང་ལས་ཀ་དེ་འདྲའི་ཅིག་ལས་ད་གང་མི་ནུ། འོ་ན། ད་ང་མགོ་ན་ཤོས་དེ་གད་སྙིགས་ག་ས་ག་རུ་གཡུག་མཁན་གྱི་མི་དེ་ཚོ་ར་བས་ཨ་སྤོ། ཨ་དེ་ཚོ་ལ་ཨེ། ཨོ། ད་དེ་ཚོ་ལ་ནི་འདྲས་བཏང་ན་དགའ་བ་ལྟོས་བྱ་ཨེ། རྒན་ལགས་གད་སྙིགས་མ་གཡུག་ཐུགས་རྗེ་གཟིགས། ཨ་ཅོ་འགྱིག་ཤོག་མ་གཡུག་ཐུགས་རྗེ་གཟིགས། ཨ་བུ་གད་སྙིགས་མ་གཡུག་ཨ་རོགས་ཚོ། ལྕང་ལ་མེ་ཏོག་ཤར་ཡ་ལ་ཤར་ཡ་ཡོ། དེ་རིང་གད་སྙིགས་མང་ལ་མང་ལ་སོ། ད་སྙན་ལོས། ད་གླུ་དེ་ད་སྙན་པ་ལས་མི་ནུ། སྙན་པོ་ཡོད་དེ་སྙན་པོ་ཡོད་དགོས་བྱུང་དེ་ན། ཝེ་ཨ་མ་ཝེ། ཨོ་ཨོ། ལྟོས་ད་ན། ཨོ། ཨ་མྱེས་ལ་གད་ཕྱིས་བྱེད་རོགས་བྱེད་ལོ། ཨོ་ལོ། ཨ་ལས་ཧ་ཚོ་དང་བླངས་ཡིན་གྱི་པས། ད་དོད་སང་མིའི་དོད་ཆེན་རིགས་ནི་ཚོ་ལས་དང་བླངས་ཚོ་རོགས་ཡོང་གི་ད་པོ། ཨོ། ག་ནུ་དོ། དེ་དང་བླངས་ཟེར་ན་སུ་ལ་ཟེར་གོ་བ། ད་དང་བླངས་ཟེར་ན་ལྟོས་ཅག་ད་ནུག་སི་པས་ལྟོས་ཅག་ད་འདོད་ལངས་ལ་ཡོང་གི་པས། ཨ་པོ་དེ་འདྲ་མེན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 ་པས། ཨོ་ཨ་ལ་ཨོ་ན་ན་ཨ་མ་ནང་བཞིན་དང་པོ་དང་རྐྱང་ལངས་ངན་དེ་པས། པོ་དེ་འདྲ་མེན་པས་དོ། འོ་ན། དང་བླངས་ཟེར་ན་ད་ག་ད་མི་ཚོ་རྒྱ་སྐད་ཁོ་ལ་ནི་གཅིག་ཟ་ལྟོས་ཅག 志愿者 འོ 志愿者 ཟ 志愿者 ང་ཟ། ཧ་ཤེས་ཚུགས་ཤེས་སྡོམ་ན་ཝེ། མི་སང་ལས་སང་བྱེད་ངན་པས་དོ། ད་ག་ད་ཆ་ཆ་རྐྱང་པས། ཝེ་ཨོ་ལོ་ཝེ། ནེར་གཅིག་ཤ་དེ་ནེར་གཅིག་ཤ་དེ། ཨོ་ལོ་ཝེ། ཀུ། ནེར་གཅིག་ཤ་དེ། ལ། ད་ཅི་ལ་གསུངས་པ། ཨོ་ཨོ། ཨ་ལ་སི་ལ་སི་ལ་སི། ལ། ཨོ་ལོ། དོ་དགོང་ད་ཅི་ལ་ཆ་རོགས་དགོས་ཉན་མེད་པས། ད་ཅི་ལ་རོགས་ཨ་ནི་ན་ད་ཚོ་ནང་གི་པཱ་ལགས་ཡོད། ད་དོ་དགོང་ཨོ་ན་ཟིན་གང་ལ་ཕེབས་ཀྱི་ཨ་ཅག་ཅིག་གི་གྲང་རོགས་པས་ཨ། ཨ་ཙི་གང་མོ་པས། གྲོང་ཁྱེར་གཙང་མ་བཟོ་ཤེས་དེ་ནི་ཨ་ཚོ་མི་ཚང་མའི་ལས་འགན་པས། ད་ཅི་ལེགས་སྐྱེས་ཕྲན་བུ་དེ་འདྲ་ཅིག་ད་ཕུལ་དགོས་ངེས་མ་པ་ལ། ཨོ་ལོ། ལའོ། 29ལ་ཕྱི་ལས་ནུག་ཟེར་ཡོང་ནི། ནང་མི་གཅིག་ཟེར་གྱི་མ་པ། གང་ཟེར་ཤེས་མོ་བས་དོ། འོ་ན། ད་ཅི་ལས་ཀ་ཞིག་ག་ཙེ་རུ་བྱས་ལ། ནང་མི་ཁོང་ཚོ་ལྷ་ས་ན་བཞུགས་ཡོད་པས། འོ་ལ། ཨ་ལས་ད་དེ་འདྲ་ཡིན། དེ་ནས་ཨ་ཕ་ཨོ་ལོ་ལོ་གསར་གོ་ད་ནང་ལོག་གི་མེད་ན། ནང་ལ་ལོག་ཤེས་མེད་དོ་ཨ་ཅག་ལགས། ལོ་གསར་གྱི་29འི་དགོང་མོ་དེ་ལ་ཨ་ཅག་ལགས་ཁྱེད་རང་ཚོ་བྲེལ་བ་ཚ་ཤོས་སོང་ཙང་ད་ཅི་ནི་ན་རོགས་པ་ཏག་ཏག་ཅིག་བྱེད་ལ་ཡོང་ཡིན་དོ། ཨོ་ལ་འགྲིག་པས་ཉེ་ལ་ཨོ་ལོ། འོང་བྱས་པས་ཨ་ཅག་ལགས། ཨོ་ཨོ། མ་གཞི་ནས་ཨ་ཅག་ལགས་ཁྱེད་ཚོའི་ཕྱག་ལས་དེ་སྐུ་ལས་ཁག་ཙམ་མི་ད་བསམ་གྱི་འདུག་ལ། ད་ཨོ་ལོ་དྲང་པོ་ཞུས་བོ། ད་ཚོ་ལས་ཀ་ནི་དཀའ་ལས་མོ་བས་སི་ལས་དཀའ་ལས་ཡོད་པས། ད་ཡང་དཀའ་ལས་ཁྲོད་ནས་རེ་རེ་ཆོབ་ཚ་ལས་ག་ཅི་མོ་བས། དཀའ་ལས་ཁྲོད་ལ་ཆོབ་ཚ་འདི་ལ། ཨོ། དེ་ཡང་མི། སྐད་ཆ་དེ་འདྲ་རྙོག་དྲ་མ་པ། པོ། ཨོ་ཨོ། དེ་ངས་པོ་ར་རབ་གསལ་ཅིག་གི་སྐོར་བཤད་མ་ཆོག་ཨ་ལས་ཨོ་ཨོ་དྲན་དྲན་དྲན། ཨོ་ཁོ་ཨོ་ལོ་ལ་ཅིག་ཁྲ་དེ། ད་ཅི་ལ་ལ། ཨོ་ཨོ་ཨོ་ལ། ཨ་ཙི་ད་བྱས་ན་དགའ་ལ་ལ་ཐུགས་རྗེ་པ་ལ་ཨོ་ཐུགས་རྗེ་ཐུགས་རྗེ། ཨ་ལ་འོ་ན་ནི་ཟིན་མ་ཨ། ལ་སི་ལ་སི་ལ་སི། ལྷན་རྒྱས་ཚོ་གཟིགས་ཅིག་ད་རབ་གསལ་ནི་རབ་གསལ་རང་པ། ད་ཚོ་ལ་རྙོག་དྲ་ཅིག་བཤད་ན་ནི་ཨོ་ད་ངུ་མ་ཤོག་དགོད་མ་ཤོག་གུ་འདྲ་བཟོ་གི་པས་དོ་ལ། འབྲས་བུ་དེ་འདྲས། ཨ་ཙི། ད་ག་བ་འབྲས་བུ་སྲིད་པ། སོ་སོས་སོ་སོའི་ངོ་ཤེས་ལམ། ཨ་ཙི། ག་འདྲ་རབ་ད། ཨོ་པ་ཝེ། དབྱངས་སྐྱིད་མང་པ་འོང་། ཨ་ཙི། དབྱངས་སྐྱིད། ལགས་རྒན་ལགས། ཨེ་ལ་ནིར་ཤོད་དེ་ནིར་བཤད་དོ། ལགས། བྱའོ་བ། ཧོ་ལ། ཆང་མ་ནི་དབྱངས་སྐྱིད་ཟེར་དུས་ཆང་ཁང་ནང་རུ་བའི་སོ་སོ་ཡང་ཞབས་ཕྱི་ཞིག་ནས་རྩེ་གྲའི་འབྲེལ་ལུགས་རེད་དོ། ད་རྒན་ལགས། ད་ཅི་དབྱངས་སྐྱིད་མེད་རྒན་ལགས་རེད་མི་ནོར་གནང་སོང་། ཨ་ཙི་ད་དབྱངས་སྐྱིད་ནི་དགོད་བྲོ་ལ། ལག་པ་ལ་ཆང་མ་བ་ཁུ་འདི་ང་རྒྱུག་འདུག་འདུག་པ། དེ་ལས་ཝེ། ལྷ་ས་ལྕགས་ཁྲི་ང་ཚོ་ཁུ་ཤོད་དེ་སོང་ཡོད་ཡོད་བས། ད་རྒན་ལགས། གང་དེ་གཟིགས་དེ་ནི་ཨར་ཀ་མེན་པས་ཏོ། འོ་ན། ཁ་ལྟོས་དེ་ཐོག་ག་ན་ནོར་གྲུ་པོ་དེ་འདྲས་རྒན་ལགས་ཅིག་དགོད་བྲོ། འོ་ར། ཐོག་རང་མི་ནུ། ད་ཐོག་གི་སུས་ཁུ་མི་དེ་ཚོ་ཞེ་དྲག་ཉོ་ལོ་ད་དེ། ཨ་མ། ད་ང་གླིང་གའི་ནང་ལོག་མ་འབའ་བོ། ཨ་ཅག་ཨ་ཅག་ཨ་ཅག་ལོ། ནུར་བཤད་དེ་གལ་ཆེ་བྱེད་དགོས་མིན་པས། གལ་ཆེ་བྱེད་དགོས་མིན་པས། ལ། ང་ནང་ལ་སྐྱོད། ང་ནང་ལ་སྐྱོད། ད་སྙིང་རྗེ་རྒན་ལགས་ནི་ར་དྲ་པོ་ཟེར་ཡོད། ད་འོ་ན་ད་ཅི་མོ་ཊ་སྒུག་རོགས་བྱ་དགོས་ཕེབས་ཤོག་ཨ་ཙི་མ་ན་མོ་ཊ་ཡོད་ཕེབས་ཤོག་ཕེབས་ཤོག་ཨ་ཙི་ཧ་ཤི་ཤི་ད་ཧ་ཤི་ཤི། མོ་ཊ་གང་། མི་ང་བྱའོ་བ། ཧོ། ཆང་ཁས་བཏུང་ནི་རྩིས་རིག་པ་བྱའོ་བ། ཧ་ཤུ་ཧ་ཤུ། ནི་ང་ས་མོ་ཊ་ཅིག་དེ་ང་རེ་བཀག་ཐུབ་ཀྱི། མོ་ཊ་བཀག་མི་འདུག་གང་ཤོག་ཧོ་ཨོ་ལོ་ད། དེ་ངའི་དོན་འབྲས་ཟེར་བ་ཟེར་གྱི་བས་ཏོ། དེ་དེ་ཁ་ ཁ་མིའི་དོལ་སང་སྤྱི་ཚོགས་ཀྱི་རྣམ་པ་དེ་དགའ་རུ་དགའ་རུ་ཕྱིན། དེ་ལ། མིའི་མི་དེ་ཚོ་གང་དེ་དྲེད་པོ་ནུ་ད། ལགས་སི། ད་དོལ་སང་འོ་ད་ཆང་རག་བཏུང་ནི་རྙོག་དྲ་ཞུ་ཉེ་དེ་ད་ཅི་བཏང་སི་མི་ནུ། ལགས་སི། ད་ཡང་འོ་ལོ། སྡུག་པ་ཁ་ཅིག་ནི་ལྟོས་ཏེ་འོ་ལོ། ཧོ་ལ། ཕྱི་ནས་བལྟས་ན་འདྲ་ཆགས་པོ་ཅི་མི་ནོ། འོ་ད་སྤྱོད་པ་ལྟ་སོ་བདེ་སོ་མི་ནུ་འོ་ལོ་ལ་ལ་ང་ནི། ཡ་ད། སྣ་ཁུག་གུ་སུས་སང་པ་བྱས་སོང་ནི། རྒན་ལགས། ཤོག་གུ་ནི་རུ་གཡུག་ནི་གང་ཅིག་རྒྱག་པ་ད། ཤོག་གུ་ནི་རུ་མ་གཡུག་ང་ནང་ནི་ཁུ་ལུ་སུ་ལ་སྤྲོད་མ་དེ་ནི། ཤོག་གུ་ནི་འབྲུག་ལས་རྒན་ལགས་ཧ་ཀི་ནོན་ཏེ་ཡ་ཧ་ཚུ་རུ་ལུ་ཆི། རྣ་བ་མི་འགྲོ་སྐད་ཆ། མི་ཚང་མས་གད་སྙིགས་ཤོག་སྒམ་བུ་བླུག་ན་ཨ་ཅག་ར་གང་རྒྱག་རྒྱ། ཆག་ཤད་མིན་ན་ལས་ཀ་དེ་ཤོར་ཡོད། ཨ་པ་ད་གས་ཆག་ཤད་མིན་ན་ད་ག་ཤོད་མ་པ་ཧ་པ་ད། ཨ་ཙི་ཨ་ཅག་ངས་སྐད་ཆ་བཤད་གོ་ལ་ཉོན་ཅིག་ངས་ད་གད་སྙིགས་གཡུག་པ། ལྟོས་ཏེ། ཨ་ཅག་རང་ལ་ངོ་སོ་རྩེ་གྲ་ཅིག་སྤྲད་ཡག་ད་འོ་ན། འོ་ཚེ་གད་སྙིགས་གཡུག་ཨ་ཅག་ཁྱེད་ཚོས་བཅག་ལྟོས་ཏེ། གསེར་བྱ་ངང་པ་ལྟ་བུའི་བརྩེ་དུང་ག་འདྲ་ཡིན་ནོ། ཡིབ་སང་ཚང་མ་ཨ་ཅག་ཁྱེད་ཚོར་ཡོད་བོ་ན། འོ་ཚེ་གད་སྙིགས་གཡུག་པ། ཨ་ཅག་བཅག་པ། དེ་ཨ་ཅག་དངུལ་བླངས་པ། ལྟོས་ཏེ། ང་ག་ཅིག་གད་སྙིགས་ག་ཚོད་གཡུག་ནས་དངུལ་ཕིང་ཅེས་སྤྲོད་ང་མོབ་ད་ད། ཨ་པ་ད་རྒན་ལགས་ནི་སྐད་ཆ་ཟེར་སྟངས་ཉེའུ་ལ། ཁེ་བཟང་འོ་ཚོ་ལ་ཡོད་པས་དངུལ་འོ་ཚོ་ལ་ཡོད་པས་ཟེར་ན་སྐད་ཆ་དེ་ག་ཟེར་གྱི་པ་ད། ད་ཨ་ལ། མི་ཡིས་བཤད་ཀྱོག་སྐད་ཆ་དྲང་འདི་ནོ་ཨོ་ལོ། འོ་ད་དེ་འདྲས་ཟེར་གྱི་པས་ཏོ་སྡུག་པ་ལ་ཡ་ད། བས་བས། དངོས་གནས་མི་དེ་ཚོ་དེ་འདྲའི་སྤྱོད་པ་ངན་པ་ལ་ད་གཟིག་པགས་གོན་པའི་བོང་བུ་དང་ཁྱད་གང་ཡོད་པ་ལ། བས་བས་ཨོ་ལོ། ད་ལྟོས་ད། ད་ཚོ་པཱ་ལགས་ནི་ནི་ད་ཅི་གད་རྒྱག་ལ་ཕྱིན་པོ། དེ་ལ། ད་ཅི་ལས་སེམས་ཁྲལ་མང་ཆེ་ཞིག་གི་སྙིང་རྗེ་རུ་པོ་ཁྲུ་ནི། ཨ་མ་སེམས་ཁྲལ་ཡོད་དགོས་བྱུང་། ཨ་མ་ར་བའི་ནམ་ལ་གད་ཕྱིས་བྱེད་དུས་ཙམ་པ་མོ་ཊ་ཁ་ཅིག་ཝེ། དུང་ག་བྱ་བ་ན། ང་ནང་རུ་སེམས་བུ་ལ་དོ་ངན་བར་སེམས་རྒྱ་ཆེན་འགྲོ་དགོས་དོ་དེ་ནི། བས་བས་བས་ཨ་མ་ལགས། ནམ་རྒྱུན་ནས་ཕྱག་ལས་གནང་དུས་ཙམ་ནས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་ཅིག་ད་བུ་མོའི་སེམས་པའི་སྦུག་གི་སྡུག་བསྔལ་དེ་ཨ་མ་ལགས་རང་ལ་ནུ་ཐོག་ལ་ཙི། ཨ་ལ་ད་སྐྱོན་ཡིན་ར་ང་ལ་སེམས་ཁྲལ་བྱེད་མ་དགོས་ཨ་ཙི། ཨོ་ལེ་ཨ་ད་ང་ལ་གང་བྱས། ཨ་མ། ཨ་མ་སུ་བོས་ཡ། ཨ་མ་ལགས། ད་ཅི་ཡིན་འོ་ན། ངའི་དཔལ་ཡང་བས། ཨ་མ་ལགས། ཨོ་ལོ་དཔལ་ཡང་ལོ་ནི། བུ་བགྲེས་པོ་ནི་ཡིན་ན་ཨ་མ་ལ་ཡོང་གི་སི་ཁ་པར་ཅིག་རྒྱག་ངེས་མི་ནུ་ཨ་མ། ག་དུས་ལབ་ཡ་ཨ་མ། ཨ་མ་ལགས། ང་ད་གིན་ནས་ལབ་ཡིན་ད་ལ། ཡ་ཡ། ད་ནང་ལ་ཤ་རྒྱག་མ་ལོ་ནི་ཡ་ཁས་རྒྱག་ས་པ་གང་ཞིག་ལ་ཡོང་གི་ཨ་མ། ཧ་ཙི་ཨ་མ་ལགས། ཁྱེད་རང་དེ་འདྲའི་ཆོབ་ཚ་ལ། ནང་། པཱ་ལགས་དང་ཨ་མ་ལགས་ཁ་པར་ཞུ་ཡོད་ནི་དེ་ད་ཅི་ནང་དང་ཁྱད་གང་ཡོད་པ། ཡ་ཡ། མ་གཞི་ནས་པཱ་ལགས། ཡོད་ཡོད་ཨོ་ལོ། ཨ་མ་ལགས། ཨོ་ཨོ་ཨ་མ། ཨ་ཙུ་ལོ་གསར་གྱི་29འི་དགོང་མོའི་དགུ་ཐུག་དེ་ཆ་ལ་མ་བཏུང་ནི་ད་ལོ་མང་སེ་ཕྱིན་མ་སོང་ལགས། བས་བས་ཨོ་ལོ་ཆོག་བས་བས། ཨོ་ལོ་རེད་ཟེར་བཤད་དེ་རང་བས། ད་ཨ་མའི་ལས་ཀ་ནི་དང་བྱས། ལོ་གསར་29འི་དགུ་ཐུག་དེ་མ་བཏུང་ལས་ལོ་དྲེ་པོ་ཕྱིན་པས། ད་འོ་ན་ལྟོས་ཏེ། ཨ་ཙུ་པཱ་ལགས་ཡི་ལོ་ཨེ་ཐོན་དེ་བྱས། ད་ལོ་རྟག་པར་རེ་ཞིག་ཨ་མ་ལ་གད་ཕྱིས་རྒྱག་རོགས་ཡོང་དགོས་དུས་གང་དྲག་ལོ་གསར་སྐྱིད་ཉི་མ་བཅས་གཏོང་ལོང་བྱུང་མ་སོང་པོ་དྲི་བ་ལ་སྙིང་རྗེ་ད། ཨ་ཙི། ཨོ་ལོ། ཆང་མ་ནི་ང་ལ་ཚུར་སྤྲོད་དེ། སློབ་ཆེན་ཐོན་པའི་སློབ་མ་ཅིག་གིས་ཆང་མ་ལག་པ་ཁུར་མི་ཚོ་མཐོང་ན། ངོ་ཚ་གི་མ་པ་དེ་ནི། ཨ་ཙི་པཱ་ལགས། ཨའོ། ཆང་མ་ལག་པ་ཁུར་ངོ་ཚ་ཤེས་གང་ཡོད་པ། ལོ་དེ་གའི་རིང་ལ་ཨ་མ་ལགས་ཀྱིས་ཆང་མ་འདི་ལག་པ་ཁུར་བྱས་པཱ་ལགས་ཁྱེད་གཉིས་མཉམ་དུ་ཁྱིམ་ཚང་སྐྱོང་བ་མ་ཟད་ཞོགས་སྔ་ལངས་དང་དགོང་ཕྱི་ཉལ་གྱིས་བདག་གསོ་སྐྱོང་གནང་ཞིང་དཀའ་ངལ་ཁྲོད་བུ་མོ་སློབ་གྲྭ་ལ་བཏང་བས། དེས་མ་ཚད་པཱ་ལགས་དང་ཨ་མ་ལགས་ཀྱི་སློབ་ཕྲུག་གཞན་དག་ཡོད་པ་ཚང་མ་བདག་གཅེས་གནང་བྱུང་ན། དེ་ནས་ཨ་མ་ལགས་ཆ་རོགས་ཞུན་གལ་ཆེ་ད་ལྟ་རྒྱག་རོགས་ཆོག་ངོ་ཚ་ཤེས་གང་བ། ད་ཅི་ངོས་ནས་བཤད་ན་ཨ་མ་ལགས་ཀྱི་ཕྱག་ལས་དེ་དོན་སྙིང་ལྡན་པའི་ཕྱག་ལས་ཤིག་ཡིན་ལ་ཨ་མ་ལགས་ནི་རླབས་ཆེན་གྱི་ཨ་མ་ཞིག་ཡིན། ཨ་ལ་བུ་མོ་གྲོད་པོ་ནི་ལས་མཁས་འོ་ཙི་ང་ནི་གང་དྲག་བེ་བེ་བེ། གཉིས་ནུ་བུ་ནི་བཤད་འོ་དེ་ར་དེ་དོ། ཨ་མ་འོ་ཡི། ཨའོ་ཨའོ་བུ། བཟའ་ཚང་གཅིག་ངོས་ནས་ཆ་བཞག་འོ་བོ། ཨའོ་བུ། ཨ་མ་ར་ཡིག་ཚད་100%ལོན་པའི་བཟའ་ཟླ་ཅིག་བས་དོ། ད་དེ་རིང་ལྟོས་ཏེ། དེ་རིང་ཁོར་ཡུག་དེའི་བུ་ལ་དེ་ནས་འོ་ན། ཨ་མ་རང་ལས་ལྷག་འོ་མི་ཅི་ཡང་ངོ་བོ། བས་བས་པཱ་ལགས། བུ་གྲོད་པོ་ནི་ཡིན་ན། ད་དེ་རིང་ང་རང་ཚོ་ལོ་གསར་གྱི་མཉམ་འཛོམས་དེ་ནི་29འི་ལམ་ཁ་ལ་བྱུང་སོང་ཨ་མ། ད་ང་ནི། ག་ནི་ངུ་ཤུ་ཏྲོ་ཤུ་ཏྲོ་བྱེད་ཀྱི། ད་མིའི་ལོ་གསར་ལ་ངུས་ན་ནི་ངོ་ཡི་ཚ་མི་གཏོང་ན། ངུ་ར་ཚ་ལོ་གསར་ལ་ངུས། པོ། ད་པོ་ར་ཨོ་ལོ་ཁྲིད་ལས་ནང་ལོག་ཅིག་ངས་གལ་ཆེ་ནི་རྒྱ་རྒྱ་ནི་མགྱོགས་པོ་ཡོང་དགོས་ཨ། ཐུགས་ཆེ་ནི་བྱུང་མ་སོང་དོ། ཐུགས་ཆེ་ནི་བྱུང་མ་སོང་དོ། ངས་པོ། ཝེ། ད་དེ་རིང་ཨ་མའི་ངོས་ནས་ཆ་བཞག་བོ། གྲོང་ཁྱེར་འདི་ཁྲོམ་གཞུང་འདི་ནི་ཨ་མ་རའི་ནང་དང་ཁྱད་མོ་བོ། བས་བས་པོ། དེ་ང་གཉིས་ངོས་ནས་ཆ་བཞག་བ། ཨ་མ་ཡོད་སའི་ས་ཆ་དེ་ནི་ང་གཉིས་ནང་དང་ཁྱད་མོ་བོ་ན་དེ་ནི། ཡ་ཡ། ད་འོ་ན་ཁྱོད་གཉིས་རང་ཧ་ཙོ་སྐད་ཆ་ངས་ནི་སྐད་ཆ་དེ་ནི་ཨ་ཙུ་ཆ་ཚ་ན་ནང་ལོག་ཐུ་ཨ། ཨོ་ད་དེ་ར་ཡིན་དོ། ཡ། ཨོ་ཧྲི་པོ་གི་ང་ནི་གང་དྲག་ཨ་ཙི། ད་ལན་རྒྱས་སྐུ་ལས་ཁག་སྐུ་ལས་ཁག་སོང་བ། ཨ་ཅོ། སྲིད་སྲིད་ད། ད་མི་དེ་རིང་ཨ་མ་ལྷ་མོ་ལགས་ཀྱི་ནང་མི་ཆ་ཚང་ལོག་གལ་ཆེ་ཆེ་ག་ཕེབས་ནི་ད། ད་ཅི་གྲོང་པ་ཁྱིམ་མཚེས་ཅིག་ངོས་ནས་བལྟས་ན། ཧོ་པ་ནུ་དེ་ནི་འདོད་ལོས་ག་ལ་སུས་ཀྱི་པ། ཧོ་ཆེ་བའི་ཨ་ཅག་ལོ་ལོ། དངོས་གནས་ཁྱེད་རང་ཚོ་དཀའ་ལས་ཁག་སོང་བ། ད་དེ་རིང་ལོ་གསར་29འི་དགོང་མོ་དེ་ཁྱེད་རང་ཚོ་གཙང་ཆས་ལས་སོགས་རྣམས་སྐུ་ལས་ཁག་ཤོས་ཅིག་རེད། དེའི་སྐབས་ལ་གནམ་གཤིས་གྲང་ང་ཅིག་པས། ཨ་ཅི། ཨ་ལ་ན་སོ་ཆ་ཚ་པོ་ཅིག་དགོས་ཡོད་པས་དེ་མཆོད་གནང་རོགས། ཨ་ལེ། ད་ལྟ་རྒན་ལགས་ཨ་ལ་ནི་ན་གལ་ཆེ་རྒྱག་ཤེས་དྲ་པོ་ཡོད། ད་སོ་ཆ་དེ་ད་ཞུས་ད་ཆ་ཡིན་རྒན་ལགས་ནང་ལ་སྣོམ་ད་ཀུ་ཅི་ཀུ་ཅི་ཀུ་ཅི། ཨ་ཙི་ཨ་མ་ལགས། ལ་ལེ། ད་གལ་ཆེ་རྒྱག་ཤེས་ཐོག་ལ་ཨ་མ་ལགས་ར་སེམས་ཁྲལ་ཁྱོན་ནས་མ་གནང་ཟེར། ལ་སི་ལོ་ཨ། སི་ད། གཞོན་ནུ་དང་བླངས་མ་མང་ལོས་ཕེབས་ནོ་ཙི། ཨ་ལེ། ཨ་ཕ་འོ་ར། དེ་ལས་སོ་ཆ་ཆེར་ཕེབས། ཨ་ལེ་ལ་སི་ལོ། ཨ་ལ་སོ་ཆ་ཆེར་ཕེབས། ལ་ལི་ལ་ལ་ལ། ཝེ། ནག་ཨ་མ། ནག་གི་ཨ་མ། ཨོ་ཨོ་ཙི། ཙི་མགྱོགས་པོ་བསྡད་ཤོག་ད་བསྡད་ཤོག་ད། ཨོ་ད་ཅི་སོ། ལྟོས་ད། ཨོ། ད་རེས་བུས་དེ་ཤ་མོག་མོག་ཆ་ཚང་བསད་སོང་ཨ། སྙིང་རྗེ་ཞིམ་པོ་བྱུང་བ་རེད་ཉག་ལ། ད་དུང་སྤོ་ལགས་དགོང་དག་ང་ཉོ་བ་ཡིན་ན་ཟོས་ཨ་ས། ཨོ། ད་ངས་དེ་ཅ་ལག་ཆ་ཚང་ཉོས་བཞག་ཡོད། ཨོ། བཟོ་ཡག་དེ་ཨ་མ་རང་གིས་བཟོས་ཤོག་ཨ། སྣང་དག་མོ་འོ་པ་ལ། ཡ། སྙིང་རྗེ། བུ་ཉོ་བ་ཟེར་ནི་འདོད་པིན་པ་རེད། ཨོ། སྙིང་རྗེ་ངའི་བུ་དེ། ཡ་ཨ་མ། ཨོ། ད་ང་ཇ་ཚ་པོ་གང་འདི་ད། ཡ་ཡ། ཨོ་ཡ། ཡོ་ཡོ། ཡ། ཨ་དེ་སྐབས་ཡ། འོ་ཙི་མི། དེ་ནང་ལ་བསྡད་འདུག་འོ་ཙི་ག་རེ་གསུངས་པ་རེད་ད་ག་ར། ཨོ་སྐལ་བཟང་གི་ནི་ཞིབ་ཅི་འགྲོ། མི་ནང་ལ་མ་བསྡད་ན་ཆུ་ལོག་བསྡད་རེད་ནི། ཨ་ཙི་ཆོ་པ་ལ་ད། ཁུ་ནི་ཁུ་ནི། ཨོ། ང་རང་ཚོ་སློབ་གྲོགས་རྙིང་པ་འཛོམས་ཡ་དུས་ཚོད་དེ་རིང་ཟེར་འདུག་ཨ། འོ་ཙི་མི། ཐོབ་རྒྱག་ཡ་དེ་འདྲས། བྱས་ཙང་། སྤོ་འགྲམ་དུས་སེ་ནི་རྒྱ་ནག་འགྲོ་ནས་རེད་ས་བྱས་ཙང་དེ་རིང་ཟེར་ཤག་འོ་ཙི། ད་དེ་རིང་བྱས་པ་ཡིན་ན་སྤོ་ནི་ཁག་བྱས་མོད་ཡང་དེ་ཆུང་ཆུང་དེ་ལྟ་དགོས་རེད་པ། བྱས་ཙང་། དེ་འདྲས་མ་ལབ་འོང་གོ། དེ། ཁ་སང་ང་སྐྱེས་སྐར་བཏང་དུས་ཁྱེད་རང་ནི་སླེབས་ཡོད་མ་རེད་པ། ང་ཚོ་ཞིག་ད་ཐེངས་ཁ་ཤས་ཤིག་འཛོམས་ཚར་བ་རེད། ཡིན་ནའི་ཁྱེད་རང་ནི་ཐེངས་གཅིག་ཡང་ཡོང་མྱོང་ཡོད་མ་རེད། དེ་རིང་དེ་སྤོ་བཀྲ་ཤིས་དྲན་གྱི་འདུག་གས་ཨ། སྤོ་བཀྲ་ཤིས། ཨ་ཙི་སྤོ་བཀྲ་ཤིས། སྤོ་སྔོན་མ་མིང་འདོགས་ག་རེ་ཟ། ཏག་ཏག་སྤྲེལ་མ། སྤྲེལ་མ་ཨེ། ཨོ། ཨོ། དྲན་གྱི་འདུག་གས་དྲན་གྱི་འདུག་གས། ཨོ། སྤོ་བཀྲ་ཤིས་ད་དེ་རིང་ཡོང་ནས་རེད་ཤག་འོ་ཙི་མི་སྤོ་སྐལ་བཟང་། ཨོ། སྤོ་བཀྲ་ཤིས་སྒྲོབ་བཅོས་བདེ་པོ་མེད་པ་དེ་འདྲ་ཡོང་ཨ་ཡོང་ངོ་། བྱས་ཙང་། ཡོང་ནས་རེད་ཤག་ཨོ། ཨ་ཙི་ལོ་མང་པོ་ཐུག་ཡོད་མ་རེད་པ། དེ་རིང་ཡོང་བྱས་གདོང་དུ་སུ་ཐུག་སྐྱིད་ཤག་བྱས་བསྡད་ཡིན་ས། སྙིང་རྗེ། སྤོ་ཁྱེད་གཉིས་གཉིས་ད་ནི་ཆུང་ཆུང་ནས་བྱས་གྲོགས་པོ་བློ་ཐུབ་མ་རེད་པས། རེད་པ་ཨ་མ། སྙིང་རྗེ་ད། ལྟོས་ད། ཨོ། ང་ད་སྤོ་བཀྲ་ཤིས་མ་ཐུག་པ། ལོ་25འགྲོ་འགྲོ་ཅིག་འདུག་ཨ། དངོས་གནས་ཐུག་ནི་ཞིབ་ཅིག་ལྟོས་ཆོག་ང་ཡི་ཁོ་ཚོ་རྒྱུན་རིང་པོ་ཐུག་མ་བྱུང་། ཨ་ཙི་པཱ་ལགས། ད་བྱས་པ་ཡིན་ན་ང་གཉིས་བུ་ག་འདྲ་བྱེད་ག་ བྱས་ཙང་ང་འདི་བསམ་བློ་བཏང་བྱས་བསྡད་ཡོད། ད་དགའ་རབ་པོ། ང་ནི་ཁྱེད་རང་གཉིས་ལ་ཡང་སྙིང་རེ་རྗེ་གི། ཨོ། སྤུ་གུའི་འོག་ནས་མགོ་འཁོར་རྒྱག་ཡ་མི་འདུག་ད་དེ་རིང་འདི་དེ་སྤུ་གུ་ཡང་ཡང་མ་རང་རྩིས་སྤྲོད། ཧ་ཙི། དཔེ་ཆ་བཞག་ན་ང་ཞིག་ལྟོས་དང་། ང་ནི་སྤུ་གུ་ཁོར་ལྟ་གི་མེད། ང་རང་སོ་སོའི་སྤུ་གུ་དེ་ནི་ཤ་ཐག་ཐག་གསོས་བཞག་ཡོད། སྤུ་གུའི་སྤུ་གུ་ལྟ་རྒྱུ་ཨེ། སྐྱིད་ཐག་ཆོད་པ་ད། འུ་ཙི། འོ་ཏག་ཏག་དེང་སང་སྐད་ཆ་སྙན་པོ་ཤོར་གོ་མྱོང་ཡོད་པས་ཨ། ཨོ། སྔོན་མ་རྒན་གོག་རྒྱབ་ལ། དཔའ་མོ་རེ་རེ་ཁྲིད་ཡ་ཡོད་རེད། ད་དེང་སང་རྒན་གོག་རྒྱབ་ལ་སྤུ་གུ་རེ་རེ་ཁྲིད་ཡ་ཡོད་རེད། དེ་མིང་ག་རེ་ཟ། ཨོ་ག་རེ་ཟ། དཔའ་མོ། འོ་ཙི། ཙི་མི། འོ་ཡ། ང་ནི་གྲ་སྒྲིག་བྱེད་ག་འགྲོ་གི་ཡིན། ཁྱེད་རང་གཉིས་ལ་གྲ་སྒྲིག་བྱེད་ཤོག་ལ་ཝེ། ཙི། དཔའ་མོ་ན་ཅི། མོ་དེ་ཡིན་ན། ཨ་མ་མ་སྡོད་དང་མ་སྡོད་དང་། མོ་སྐྱེ་ས་ས་དེ་ནི་ག་འདྲས་འདུག་ཨ། སྐད་ཆ་དེ་ཚོ་སྙན་པོ་ཞིག་རེད་ཤག་རེད་ཤག་བཟོ་དེ་ཚོ་བདེན་མདོག་ཁ་ཞིག་འདུག་གི། འདུག་འདུག་གདོང་དེ་སྙིང་ཨ་མ་རང་བྱས་འདུག་ཨ། བྲིས་བྲིས། ཙི་པཱ་ལགས། ཨོ། ང་གཉིས་ཕྱིན་པ་ཡིན་ན་བུ་མོ་ག་འདྲས་ལབ་པ་ཨ། འོ་ཙི་མི། ད་ད་རེས་ཐབས་ཤེས་ག་ཚོད་བཏང་དགོས་མ་བྱུང་ནའི་ལས་འགྲོ་ཐག་ཆོད་ཡིན་ད། ཨོ། དེ་མིན་མོ་སྐལ་བཟང་གིས་གཟིགས་མི་འདུག་གས། ཨོ། མཚམས་མཚམས་ལ་སྤུ་གུ་གཡང་གཡང་མོ་རང་རྩིས་སྤྲོད་ཡོད། ད་ཡང་མོ་རང་གཅིག་པོ་གི་ཡོང་གི་རེད་པས་ཨེ་ནི། ཨ་མ་དེ་ནི་སྤུ་གུ་སྐྱག་ནང་བཏང་མཁན་ཨ་མ་རང་རེད། ཨོ་མི། རྗེས་མ་ང་རང་གཉིས་གཅིག་བྱེད་ཁ་བྱས་པ་ཡིན་ན། གཡང་གཡང་འཚོ་བ་སྐྱེལ་མཁན་རེད་མ་རེད། ཡིན་ཡ་ད་འདུག་སེ་རེད་དེ་ལས། ད་པཱ་ལགས་སྐུ་མཁྱེན་གོ། གནོང་ཅིག་བསྟན་པ་རེད་བ། ང་ནི་ཉི་མ་ཉལ་གང་མ་སྐྱིད་པ་བཟོ་གི། ངའི་ཨ་མ་དེ་ནི་ང་གཉིས་ཕ་མ་རེད་ད། སྤུ་གུས་འདི་འདྲ་སློང་བསྡད་ན་ཞེ་ཞེ་བ་ནི། ཙི་ད་པཱ་ལགས། མ་གཞི་ད་ཨ་མ། ཁ་སང་ཡང་རླུང་དྲག་མ་བསྟན་བྱུང་བ། བྱས་ཙང་བསྟན་བྱུང་ང་ནི། ཕུ་ལུ་ཏི་མ་ཡོ་སྤུ་གུ་ཚ་བ་སྐྱེ་རེད། སྤུ་གུ་ཏི་མ་ཏི་སྤུ་གུ་ན་གི་རེད། ཡིན་པ། ཨོ། ད་ཡིན་ན་ད་རེས་སེམས་ཐག་བཅད་བྱས། ཨོ། སྤུ་གུ་མོ་རང་རྩིས་སྤྲད་ཤོག་བཤད་མ་གཏོགས་ང་གཉིས་སྤུ་གུ་ཉར་དུས་དཀའ་ལས་ག་ཚོད་ཡོད་མེད་དེ་མོ་རང་གིས་ཧ་གོ་གི་མ་རེད། རེད་རེད། པཱ་ལགས་རང་བཤད་པ་དེ་དངོས་གནས་རྒྱུ་མཚན་འདུག་ད་བྱས་ན་འགྲོ་ཡ་དེ་གཏན་འཁེལ་རེད་པ་ནི། དེ་མིན། འགྲོ་རྒྱུ་གཏན་འཁེལ་རེད་པ་ནི། ད་ཡིན་ནའི་དོན་དུ་བུ་མོའི་མདུན་ལ། ཨོ། ངའི་རྣམ་འགྱུར་ལྟ་གི་ལྟ་གི་བྱས་འཁྲབ་ཤོག་ཨ། བཤད་མ་གཏོགས་འགྲོ་ཐུབ་ཀྱི་མ་རེད་ད་ཨ་མ། ཡ་ཡ་སྣང་དག་མ་འོ་པཱ་ལགས། ཨ་མ་ལགས། ཨོ་ཙི་བུ་མོ། ཨ་ལས། པཱ་ལགས་ཡང་ལོག་ཕེབས་འདུག་ཨོ་ཡོ་ཡོ་ལགས་སོ། ཨོ་ལེ་ཡ་ཁ་ལག་དེ་ཚར་པས། ཨོ་དེ་ཚར་སོང་། ཨ་ལས་ག་རེ་དེ་པ། ཨོ་ཤ་མོག་མོག་ག་རེ། ཤ་མོག་མོག་ཨེ། ཨོ། ཨ་ཙི། ཨ་ནི་ཤ་མོག་མོག་དེ་འདྲ་ཟེར་ན་མཁྲིས་པ་རྒྱག་མ་རེད་པས། དེ་ཨ་མ་ཡ། མ་རེད། དེ། བུ་དེ་རང་ཤུགས་ཀྱིས་སློབ་གྲྭ་སྐྱེལ་ག་འགྲོ་ཙམ་པ། རྨོ་ལགས་དེ་རིང་ཉིན་གུང་སྤོ་ལགས་ལ་ཡ་ཤ་མོག་མོག་བཟོས་བྱས་བསྐུར་ཤོག་ཨ་ཟེར་གི་ཨ་མས། ཨ་ལས། ཏག་ཏག་རེད། ཨོ། དེ། ངས་ཁྱེད་རང་གཉིས་ལ་ཡ། གདོང་ཁ་ལ་སྦྱར་ཡག་རེ་རེ་ཉོས་ཡོད། ཙི་མི། ཙི་པཱ་ལགས། ཨོ། ཁྱེད་རང་འདི་སྦྱར་བ་ཡིན་ན། ཨོ། གདོང་ཁ་གི་སྙེ་མོ་དེ་ཚོའི་ཉུང་རུ་འགྲོ་གི་རེད་ད། ད་དེ་འདྲ་ཡིན་ཨ་མ་ལགས། ཨོ། ཁྱེད་རང་འདི་སྦྱར་བ་ཡིན་ན། གདོང་ཤ་ནི་དཀར་དོན་དམར་དོན་ར་ཆགས་ད། ཨོ་ཨོ། ད་དེ་འདྲ། ནོར་བུ། ཨོ། ད། པ་ཕ་དང་ཨ་མ་འདི་སྦྱར་བྱས་མི་ཕྱི་ལོགས་ལ་སླེབས་ཀྱི་མི་འདུག་བྱས་ཙང་། རེད་པ་ཨ་མ། རེད་རེད། དེ་ལས་བུ་མོ་རང་འཇོག་ངོ་། ཨ་ལས་རེད་རེད་རང་འཇོག་ཨ་མས་ངོ་། ཁྱེད་རང་གཉིས་ཕྱི་ལོགས་ལ་ཡང་སླེབས་མི་འདུག་གས། ཨོ། ཁྱེད་རང་གཉིས་ཕྱི་ལོགས་ལ་སྤུ་གུ་བསུ་ག་སླེབས་མི་འདུག་གས། ཨོ་དེ་སླེབས་འདུག་ག་ཨོ། བྱས་ཙང་ག་དེང་སང་སློབ་གྲྭའི་དགོང་དག་སྤུ་གུ་བསུ་མཁན་མང་ཆེ། སྤོ་དང་རྨོ་རེད་འདུག་ཨ། ཨོ་རེད་ཤག་རེད་ཤག་ཁྱེད་གཉིས་གདོང་ཁ་ལ་འདི་སྦྱར་བ་ཡིན་ན། ཨོ། ཁོ་ཚོའི་དཀྱིལ་ནས་ཐོན་ཡ་ཆེ་འདི་མ་རེད་པས། ག་རེ། སྐབས་དེ་དུས་ཡ་བུས་ཁྱེད་རང་གཉིས་ལ་ཡ་སྤོ་ལགས་རྨོ་ལགས་ཟེར་མ་རེད་ད། ཙི། ཨ་ནི་ག་ཟེར་རེད། ག་ཟེར་རེད་བུ་མོ། དེ་དེ་ཉེ་ཉེ་ཟེར་རེད། ཨོ་ཙི་ད་ནི་ཨ། ག་རེ་ཟེར་འགྲོ་ཡིན་ན། ད་ལྟོས་དང་ནོར་བུ། ཨ། རང་གི་གདོང་ཁ་སྦྱར་ཡག་ཕྱོགས་གཏོགས་ཤིག་ཉོ་གི། ད་གང་ལྟར་མ་ལྟར་ཨ་མས་གང་པོ་ཧྲ་ཏག་ཏག་བྱེད་གི། རེད་རེད། ད་ཡིན་ནའི་ཨ་མའི་གཟབ་གཟབ་ཅིག་ལྟོས་ཤིག་ཨོ། གར་ཏོ། གར་ཏོ། དེ་ནས་གྲོང་པའི་རྨོ་སྐལ་བཟང་གདོང་ལ་ཅིག་ལྟོས་དང་། ཨོ། ཁོ་གཉིས་ཀྱི་གདོང་ཁྱད་པར་དེ་ག་རེ་ཟེར་ན། ཨོ། ང་ཚོའི་ལག་པ་དང་གཅིག་པ་རེད། ཨོ། ལག་པ་མདུན་དང་ལག་པ་རྒྱབ། ག་འདྲ་ཟེར། རྨོ་སྐལ་བཟང་གི་གདོང་། ཨོ། ང་ཚོའི་ཨ་མའི་གདོང་། ཨོ་ཡ། པཱ་ལགས། རེད་མ་རེད་ཨ་མ་ད། ཨ་ལས། རེད་རེད་པཱ་ལགས། དེ་འདྲས་ང་དང་རྨོ་སྐལ་བཟང་ག་པར་བསྡུར་ཡག་ཡོད་རེད། ཨོ། མི་ཚོ་རྨོ་སྐལ་བཟང་ནི་དངོས་གནས་སྐྱིད་ཤང་རེད་ཤག་སྤུ་གུ་ལ་ནི་ཁྱོན་ནས་ལྟ་དགོས་མི་འདུག་རེད་ཤག་སྤུ་གུ་ལྟ་དགོས་མི་འདུག་དེ། རྨོ་སྐལ་བཟང་བུ་མོ་ཡོད་རེད་པ། ཨོ། ཉ་ལ་སྙིང་རྗེ་ཨ། ཞོགས་ཀས་སྤུ་གུ་ཡར་ཅིག་སྐྱེལ་དགོས་ཀྱི། ཨོ། དགོང་དག་མར་ཅིག་བསུ་དགོས་ཀྱི། ད་སྤུ་གུ་ཁྲིད་གཞུང་ལས་ཁང་ནང་ཁྲིད་མི། ཁ་ལག་དེ་གཞུང་ལས་ཁང་ནང་སྟེར། ཨོ་ཙི། རང་སྦྱོང་དེ་གཞུང་ལས་ཁང་ནང་ཁྲིད་བཅུག་ཉར་ན་ལས་ཐག་བཅད་ནི་མ་གཞི་ལོག་ཡག་མི་འདུག་ག་ད་མི་ཚོའི་སྤུ་གུ་འདི་འདྲས་རེད་ད་ཨ་མ། བྱས་ཙང་བྱས། ཨོ་ཙི། བུ་མོ་འདི་ནི། སྙིང་རྗེ་ར་ཞིག་འདུག་འདུག་ཨ་ཡ། མོ་སྐྱེ་ས་མ་ར་གཟུགས་པོ་འདི་ཐང་པོ་རེད་ཤག་སྤུ་གུ་ལ་ལྟ་རྟོག་བྱེད་པ་ག་རེ་རེད། ང་ནི་ཡ་མོ་དེ་དགའ་པོ་འཁོར་མེད། ཨ་ཙི་མི། བུ་མོ། ལྟོས་དང་པ་པས། གནས་ཚུལ་འདིའི་ཐོག་ནས་ཨ་ནི་སོ་སོ་སྐྱིད་པོ་ཡིན་མིན་དེ་ཧ་གོ་བ་བྱ་འོར་ད། བྱས་ཙང་། ང་སྐྱིད་པོ་ཨེ། འོ་ཙི། ངའི་གྲོགས་མོ་ཕན་ཐོགས་ཤིག་ད་ནི་ང་ལས་སྐྱིད་པོ་འདུག་ཨ། ཙི་མི་ག་འདྲས། མི་ཚོ་མི་སྤུ་གུ་སྡུག་སྐྱེས་པ་དང་། བུ་དང་བུ་མོའི་ཧ་མ་གོ་ཁོ་ནས་ཕ་མ་ཡ་སྡུག་རྩིས་བྱས། འོ་ཡ། ཉིན་མོ་དེ་རིང་ནས་བཟུང་སྤུ་གུ་ཁྱེད་རང་གཉིས་ལ་ཡ་རྩིས་བྱས་ཡོད་དོ། སྤུ་གུ་ད་ད་ལྟ་ལོ་རིམ་གསུམ་པ་སླེབས་ཀྱི། པང་ཁྲོ་ན་གཏོང་ཡ་མཐོང་མྱོང་མེད་ཟེར་འདུག་ཨ། འོ་ཙི། ད་དུང་དེ་ག་པར་ཟེར་རེད། མ་རང་གིས་ད་ནི་སྤུ་གུ་གཉིས་པ། གསུམ་པ་ན་སྐྱེ་གི་རེད། ད་དེ་འདྲས་ད་སྐྱེས་ན་རྒན་གོག་ལ་སྙིང་རྗེ་མ་རེད་ནི། རྒན་གོག་སྡུག་རང་རེད་པ་དེ་འདྲས། མ་རང་ད་བྱས་ན་ངས་མཚམས་མཚམས་ལྟ་རོགས་བྱེད་ཀྱི་འདུག་ཨ། ཨོ་རེད་ཤག་པ་པས་རེད་ཤག་རེད་ཤག་འོ་ཡ། ད་ང་ཁྱེད་གཉིས་དང་བཤད་མེད། ང་འགྲོ་རན། འོ་ཙི། འོ་ཙི་ག་པར། དེ་རིང་ངའི་གྲོགས་མོ་སྒྲོལ་དཀར་གྱི་སྐྱེས་སྐར་རེད། ང་མ་ཕྱིན་ན་ཡོང་ཡག་ཁོ་རང་ཡོད་མ་རེད་ད། འོ་ཡ། འདི་བཟོ་ས་ད། འོ་ཙི། ཏག་ཏག་རེད་བུ་མོ། ཨོ་རེད་རེད། བུ་མོ་བུ་མོ་བུ་མོ་ལྟོས་དང་པ་པའི་ནོར་བུ་ཨ་ལས་ལྟོས་པས་མ་ཁྱི་ད། རེད་རེད། ཨ་ལས་བྲོ་བ་མ་བྱས་མེད། འདི་བསྡད་ཤག་ག་བྱས་སོང་། ཨ་ཙི། བསྡད་ཤོག་ད་བསྡད་ཤོག་ད། ལྟོས་དང་། ཨོ་པ་པས་རང་ལ་སྐད་ཆ་བཤད་ཡ་ཡོད། ཨོ། ཏག་ཏག་དེ་ཤག་ཨ་མ་བདེ་པོ་རང་མི་འདུག་ཨ། ང་ལ། ཨོ། ལྟོས་དང་ལྟོས་དང་པ་པས་བསྡད་ཤོག་ད་བསྡད་ཤོག་ད། ཨོ། ཏག་ཏག་རེད། ཨ་མ་མཚམས་མཚམས་ནང་གཅིག་པོ་བསྡད་དུས་ཙམ་པ། བླ་འཁྱེར་བྱས་བསྡད་ཀྱི། ལ། ཨོ། དེ་བླ་འཁྱེར་ཚར་སོང་ཨ། ཙི་བུ་མོ་བསྡད་ཤོག་ད་བསྡད་ཤོག་ད་དེའི་ཚེ་གི་མ་རེད། ད་དུང་མཚམས་མཚམས་ལ་ཨ་མས། ཨོ་ཏག་ཏག་མི་མེད་དུས་སོ་སོ་སོ་གཅིག་ལབ་རྒྱབ་བྱས་བསྡད་ཀྱི་ནང་ལ། ཨོ། དེ། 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 ངས་གསར་པ་བསྡད་ཤོག་ད་བསྡད་ཤོག་བྱས་ཙང་པཱ་ལགས་ཀྱིས་ཨ་མ་སྨན་ཁང་ལ་ཁྲིད་དགོས་བསམ་བྱུང་ཨ། ག་རེ། དེ་རིང་སྨན་ཁང་ལ་ཨེ། འོ་པ་པས། ཨ་ནི་བུ་སུས་བསུ་ག་འགྲོ་གི་རེད། དེ་མི། བུའི་ཚོད་དེ་བུ་མོ་རང་རྒྱུ་དག་ངོ་དེ་རེད། དེ་ང་སྐྱེས་སྐར་འགྲོ་དགོས་རེད་པ། དེ་མི་ད་སྐྱེས་སྐར་ཞིག་ད་གཡུག་ཤོག་པ་པས། ཡོང་ང་ཡོང་ང་། བུ་ངས་བསུ་ག་ཕྱིན་གོ་ཨ་མ་ལགས་ཁྱེད་རང་གཉིས་ཐད། ཡ་ཨ་ལས་པ་པས། ཡོ་ཡོ་ཨ་མས་ཡ། ཨོ་ཡ། ཡ་ད་པཱ་ལགས་གཉིས་འགྲོ་འགྲོ། ཡོ། ཕ་གིར་སྤུ་གུ་ལ་ཡག་གཅེས་སྲུང་ཁང་དེ་ཕ་གིར་ཡོད་ད། ཨོ་ད་འགྲོ་འགྲོ། ཨོ་ཡ། འགྲོ་ད་ཚུར་ད། འགྲོ་འགྲོ་འགྲོ་འགྲོ། ཨ་མ་ཨོ་ཙི། ཨོ་ཙི་ཙི་མོ་དེ། ཝེ། ཁྲིད་ཁྲིད་ཚར་སོང་ངས། ཨོ་ཚར་སོང་ཨ། བྱས་སོང་བྱས་སོང་། ཡ་ད་འགྲོ་འགྲོ། ཝེ། ཁྱེད་གཉིས་འདི་འདྲའི་གོན་ཆས་འགྲོ་ཉན་ཡིན་པས། ཙི་མི། ཡ། ག་ཅེར་སོང་རེད། ཁ་དང་མིག་གང་གི་ཀྱོག་ཀྱོག་བཟོས། རྒྱུས་མེད། དེ་རིང་སློབ་གྲོགས་རྙིང་པ་ཆ་ཚང་འཛོམས་ཀྱི་རེད་ད། སློབ་གྲོགས་རྙིང་པ། ཨོ་ཙི། བུ་མོ་གཡང་གཡང་ལགས་ནང་ལ་བསྡད་འདུག་གོ་གཡང་གཡང་། དེ་རིང་ང་ཚོ་སློབ་གྲོགས་རྙིང་པ་ཆ་ཚང་འཛོམས་ཀྱི་རེད། པཱ་ལགས་དང་། ཡ། ཁྱེད་གཉིས་ག་ཅི། པཱ་ལགས། ལོ། ཨ་མ་ལགས། ཨོ་ཨ་མས། ཁྱེད་རང་གཉིས་ཡང་ནི་སྨན་ཁང་ལ་ཐད་ཉན་རེད། ཡང་མིན་ན་སློབ་གྲོགས་རྙིང་པའི་ཆེད་ལ་ཐད་ཉན་རེད། ཨོ་པ་པས་སྔོན་ལ་སྨན་ཁང་ཕྱིན། རེད་རེད། དེ་ནས་ཕ་གིར་ཁྱུག་རེད། དེ་ག་ཨ་ཙི། ཝེ། ཁྱེད་གཉིས་སྤུ་གུ་ལབ་མེད་པས། ག་རེ་ཟེར་དོ། ཅི་ད་ངུ་ཡིན་ཞིག་ང་ནི། ཨ་ཙི། ཡ་ཡ་ལ། ཙི། འོ་རེད། ཁོ་ཚོ་ཨ་ཡེ་སྒུག་བསྡད་ཡོད་རེད། ཨ་ཡེ་སྔོན་ལ་ཅིག་འགྲོ་གི་ཡིན་ད་ངོ་། ཝེ། ཁྱེད་གཉིས་ཤོག་ཨ། པཱ་ལགས་ཨ་མ་ལགས། ཨོ། ཁྱེད་རང་གཉིས་དེ་འདྲ་ནི་ཆགས་པ་ཨ་ཡོད། སྤུ་གུ་ལྟ་མ་ཐུབ་ན་ཁ་ཐུག་སོང་ན་ད་ག་རེད་པ། དེ་འདྲ་ནི་ཆགས་པ་ཨ་ཡོད། མ་རེད་པ་པས། ང་ང་རའི་བཟའ་ཚང་ཆེད་ལ་ཡོད་ན། སྤུ་གུ་ང་རས་ཤ་ཏག་ཏག་ལྟ་གི་རེད། ཁྱེད་རང་གཉིས་ལ་ཡང་རིག་མ་རེད། མ་གཞི་ནས་ཚང་མ་སོང་ནས་ཨ་མ་ལགས་ཁྱེད་རང་ཡིན། ང་རང་གཅིག་པོ་སྐྱིད་ཤང་བྱས་བསྡད་དུས་སྤུ་གུ་ན་སྐྱེས་ང་ཚོས་ལྟ་རོགས་བྱེད་དགོས། དེ་འདྲ་ལྟ་མ་ཐུབ་ན་ང་དེ་དུས་ནས་སྐྱེས་སུ་ལབ་རྒྱུ་བཞག་རེད། འོ་ཙི་ཡང་ཡང་། རང་ཕ་མ་སྐད་ཆ་འདི་འདྲ་བཤད་ཉན་ཨ་ཡོད་ཨ། རང་རང་གི་ཨ་མ་སྙིང་མ་རྗེ་ནས་ང་ང་རའི་བཟའ་ཚང་ལ་སྙིང་རྗེ་གི་འདུག་ཨ། སྔོན་མ་ང་དང་ཨ་མ་འཆམ་པོ་ག་ཚོད་མེད། ད་ད་ལྟ་བུའི་དོན་དག་ལ་ང་གཉིས་རྩེ་ག་ཚོད་ཤོར་གི་འདུག་ཨ། ད་ཨ་ལས་དེ་ཚོ་གཡུག་ཤོག་ཁ་སང་ཨ་མ་ན་བྱས་འཆམ་པོ་བརྒྱབ་དུས་དེ། བུ་ལ་དགོས་ཀྱི་རེད་བསམ། བུ་དགོང་དག་ཉལ་ཚར་དུས། གཞི་ནས་ཕྱི་ལོགས་ལ་སྨན་ཁང་འགྲོ་དགོས་རེད། ད་ད་ལྟ་རང་ཨ་མའི་རྐང་པ་གཅིག་ལྟོས་དང་། སྐྲངས་བྱས་བྱེད་ཉན་ཡོད་མ་རེད། ཁ་སང་བུ་སྐྱེལ་ག་ཕྱིན། ཚུར་ཤོག་ལོག་ཡོང་དུས་སྦག་སྦག་གིས་འབུད་རྒྱག་བརྒྱབ་ཤག་ངས་དེ་ཚོ་ཚང་མ་རང་ལ་ལབ་དགོས་རེད་ལབ་ཙང་ཨ་མས་སྤུ་གུ་སེམས་ཁྲལ་མ་བཟོས་ལབ་དགོས་མ་རེད་ཟེར་གི། ཡང་ཡང་། རང་གིས་དེ་ཚོ་ཚང་མ་ཧ་གོ་གི་ཡོད་པས་ཨ། ཡང་ཡང་། ཨ་མ་ལགས་ཁྱེད་རང་ང་མ་གསུངས་པ་བྱས། པཱ་ལགས། ཨ་མ་ལགས། དགོངས་པ་མ་ཚོམ། དངོས་གནས་ཡིན། ང་རང་སོ་སོ་རང་ཤི་ཚ་ཐག་ཆོད་ཤག་མ་གཞི་བྱས་ན། ཁྱེད་རང་འདི་ད་ལྟ་སྤྲོ་པོ་བྱས་བཞུགས་ཡག་དུས་ཚོད་རེད། ད་ཡིན་ནའི་ཁྱེད་རང་ནི་ཡང་ང་དང་ངའི་བུའི་ཆེད་དུ་སྐུ་ལས་ད་ག་རང་བསྐྱོན། ངས་ད་དུང་འདི་འགྲིག་མི་འདུག་དེ་གི་བྱུང་མི་འདུག་ངས་ཁྱེད་རང་གཉིས་ལ་བསམ་ཤེས་ཅིག་བྱེད་ཐུབ་མི་འདུག་ཨ་མ་ལགས། པཱ་ལགས། ང་ཡ། ཕ་མ་ཁྱེད་རང་གཉིས་དེ་འདྲ་དགོས་པ་གི། དངོས་གནས་ཡིན། ང་རང་བསོད་ནམས་རེད་ཤག་བསམ་གི། ཉིན་མོ་དེ་རིང་ནས་བཟུང་ངས་ང་རའི་ཁྱིམ་ཚང་འདིའི་ཆེད་དུ་ཧུར་ཐག་འབད་ཐག་བྱས་ཆོག་བྲིས་ཤག་ནོར་བུ། བྲིས་ཤག་ནོར་བུ། ལྟོས་དང་པ་ཕས། རང་གིས་ང་གཉིས་གཉིས་ལ་བསམ་ཤེས་འདི་འདྲ་བྱས་པ་ཡིན་ན། དངོས་གནས་ང་གཉིས་སེམས་ནང་གི་ནོར་བུ་རང་ཡིན། རེད་རེད་ཨ་མས། རང་གིས་སྐད་བཤད་སྟངས་དེ་འདྲ་བཤད་པ་ཡིན་ན། ང་གཉིས་ཕ་མ་གཉིས་དཀའ་ལས་བརྒྱབ་ནའི་ལས་དངོས་གནས་རྒྱབ་རིན་འདུག་ཨ་མས། ད་ག་རེད། ཏག་ཏག་རེད། ཨོ་དེ། བུ་མོ། དེ། དོན་དུ་དྲུག་དང་ཕྱེད་ཀ་ཡ་ཐུག་ལེན་ཡ་བྱེད་ཡོང་བ། ཨ་ཙི་པ་ཕ་དེ་ཡིན། པཱ་ལགས་ནི། པཱ་ལགས་ཏག་ཏག་མི་འོ། ཡ་ཆུ་ཡ་ཆུ། ཏག་ཏག་རེད་ཨ་མ་ལགས། ཚེ། ཚེ་མི། ཅི་ཨ་མས། གར་ཕྱིན་ཉན་པ། ཨ་ཧི་ཀེ། ཨ་མ་རང་ལ་གཟབ་སྤྲོས་ཡོང་ཉེར་འདུག་ཨ། ད་དེ་འདྲས་གོན་ན་ཨ་མས་ཡོང་ཨ་ཡོང་། ལེ། ཚེ་མི། ཨ་མ་ལགས། ཨོ་ཨ་མ། ཁྱེད་རང་དེ་རིང་འདི་མཆོད་རྗེས་སློབ་གྲོགས་རྙིང་པ་དང་མཉམ་དུ་སྤྲོ་པོ་བྱས་བཞུགས་ན། ཡོ་ཡོ་ཨ་མ། ང་ཡང་བུ་བསུ་བ་འགྲོ་ཡིན། བྱས་ན་ང་རང་ཚོ་མཉམ་དུ་ཐད་དུ། ཡོ་ཡོ། རེད་རེད། ཨ་མ། ལེས། ཡ་ད་མིག་ཆུ་ཕར་ཕྱིས་ཤིག་ལྟོས་དང་། བུ་དགོང་དག་ཉོ་བ་ནས་ཟ་གི་ཟ་གི་འདི་དྲན་འོང་ཨ་མས་ངོ་། ཨ་མ་ལགས་སེམས་ཁྲལ་མ་གནང་། རྟག་པར་གསུམ་པ་བྱས། གསུམ་པ་བཞི་པ་ལྔ་པ། རྟག་པ་དྲུག་པ། ཨ་ཙི། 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 ཨོ་ཙི། ཨ་ཙི། ཨ་ཙི་དགོངས་པ་ཚོམས། ཨ་ཙི། ཁྱེད་བཏང་མི་འདུག་ཨ་ཙི། དགོངས་དག་དགོངས་དག་ཨ་ལས་ཡར་བཞག་གནང་དང་ཁྱེད་རང་། ཞིབ་ཅིག་བཏང་། ཨ་ཙི། ཁྱེད་གནང་མ་སོང་ཨ་ལ། ཨ་ཙི། ཁྱེད་བྱས་མ་སོང་། ཨ་ཙི། དགོངས་དག་དགོངས། ཁྱེད་བཏང་མི་འདུག་ད་ཁྱེད་རང་གི་དེབ་དེ་ག་ཁྱེད་རང་གི་དེབ་ཞིབ་ཅིག་གཟིགས་འདུག་ཨ་ལ། ཉོས་མེད། རྙིང་པ་རེད། གཡུག་ཡག་ཡིན། ལ། གཡུག་ཡག་ཡིན་ལ། ཨོ། ཨོ་ཙི། དེབ་དེ་ག་གཡུག་པ་ཡིན་ན་ཙི། ཕངས་ཡག་རེད་འདུག་སྤུ་གུ་ཕན་ཐོགས་ད། ཨོ་ཙི་ཨ་ཅག་ད་སྤུ་གུ་སློབ་གྲྭ་ཐོན་རྗེས་ལས་ཀ་རག་ཚར་སོང་ཨ། ཉི་མ་ཡིན་ན་དེབ་མ་ཉོ་རང་ཉོ་རེད། སྤུ་གུ་ཡིག་ཚད་ལོན་མ་ཡོང་བསམ་བྱས། ད་ད་ལྟ་ལས་ཀ་རག་ཚར་སོང་དགོས་ཡག་མི་འདུག་ལ། དེབ་ཟེར་ཚེ་མི་ཚེ་གཅིག་ལ་ཕན་ཐོགས་ད། གཟིགས་དང་དེབ་འདི་ལྟ་ཡག་པོ་ཅོག་རེད། ལྗོན་པའི་དོ། བ་ང་བང་། ལྗོན་པའི་བང་པོའི་རྩ་བ། ལྗོན་པའི་དབང་པོ་ས། རེད་བ་ནི། ལྗོན་པ་ས། ཤིང་བཏབ་ཡག་འདི་མ་རེད་པས། འདི་ངའི་བུ་ལ་ཡང་ཕན་ཐོགས་མ་སོང་། འདི་ཤིང་བཏབ་ཡག་སྐོར་ཅིག་མ་རེད། འོ་ན། ལེགས་བཤད་ལྗོན་པའི་དབང་པོ་ས་དེ་རེད། འོ་ད་ག་རེ་ཡིན་ནའི་ཡིན། ང་ལ་ནི་ཕན་ཐོགས་མ་སོང་། ཨ་ཙི། ད་ངས་བྱས་ན་ཨ་ལེ་ཁྱེད་རང་དེབ་དེ་ག་གཡུག་མ་གནང་། ཕངས་ཡག་རེད་འདུག་གཟིགས་དང་། ལུའུ་ཞུན་གྱི་དེབ། ད་དུང་དེ། ལའོ་ཧྲི། ཨོ་མི་དགོས། ཨ་ཙི། ད་འོ་ན་ཁྱེད་རང་དེབ་དེ་གཟིགས་ན་ད། 红与黑。 红与黑。དམར་དང་ནག་པོ། འདི་རི་མོ་བྲིས་ཡག་སྐོར་མ་རེད་པས། དེ་ངའི་བུ་ལ་ཕན་ཐོགས་མ་སོང་། གཡུག་ཞོག་འདི་ཕ་རན་སི་གི་གྲགས་ཅན་རྩོམ་པ་པོ་ཅིག་རེད། དེབ་འདི་སྙན་པོ་ཅིག་ཡོད་རེད། ཁྱེད་རང་གཟིགས་གནང་དང་། འོ་ཙི། ད་དེང་སང་མི་གང་ལོག་手机ནང་ལ་དེ། 抖音直播ལྟད་མོ་ཆེན་པོ་འདྲ་བཞག་བྱས་རྩོམ་འདི་སྙན་པོ་ག་ཚོད་ཡོད་ནའི་ལྟ་མཁན་ཡོད་མ་རེད་ལགས། ངས་ཁྱེད་རང་ལ་ཞུ་དགོས། ད་ལྟ་སློབ་སྦྱོང་ལ་དང་ཞེན་བྱེད་པའི་སྤྱི་ཚོགས་རེད་ད། སྤུ་གུ་མ་ཟད་ང་རང་ཚོའི་དེབ་གཟིགས་གཟིགས་གནང་ན་ཡག་པོ་ཡོད་རེད། ཨ་ལས། ད་བྱས་ན། ངས་དེབ་དེ་ཞིག་ལྟ་ག་བྱེད་དགོས། མི་ལ་རས་པའི་རྣམ་ཐར། མི་ལ་རས་པའི་རྣམ་ཐར། ག་སོ་རེད་ལ། ཨ་ད། འདི་མི་ལ་རས་པའི་རྣམ་ཐར་ས། འདི་ད་བོད་ཀྱི་སྐད་གྲགས་ཡོད་པའི་དེབ་རེད་ད། ཨ་ལས། མོ་གཡུག་ཞོག་ད་འོ་ན་ཁྱེད་རང་གཟིགས་ག་པཱ་ལགས་ཀྱིས་དེབ་གཟིགས་མ་རེད་པས། པཱ་ལགས་ཨེ། ནང་གི་པ་ཕ་ཡང་手机ནང་མགོ་སྒུར་བྱས་བསྡད་རེད། འོ་ཏག་ཏག་རེད། ཉི་མ་གཅིག་ཡང་དེབ་ཞིབ་ཅིག་ལྟ་ག་བྱས་སོང་ཨ། ཞུས་ཙང་ག། དེབ་ནང་ལ་ཨ་འདྲ་བྲིས་འདུག་ཨ། ཆང་རག་འཐུང་ན་ཁྲག་ཤེད་འཕར་གི་བྲིས་འདུག་ཨ། འོ་ད་ཡིན་ན་ཞེ་ཐག་ཆོད་བྱས་དམ་བཅའ་བཞག་པ་རེད། ཆང་རག་བཅད་ཀྱི་ཡིན་ཟེར་ལ། དེ་ལྟ་གི་མེད་ཟེར་དམ་བཅའ་བཞག་པ་ད། ད་བྱས་ན་ཁྱེད་རང་གཟིགས་ག་དེབ་དེ་གའི་དངོས་གནས་དགོས་ཡ་མེད་པ་འདྲ། དགོས་ཡ་མི་འདུག་བྱས་ན་འདུག་སེ་གནང་ན་དེབ་དེ་གའི་ང་བཙོང་གནང་དང་། བཙོང་དང་ལ། འོ་ཙི་ཁྱེད་རང་ནི་ནམ་དེ། བྱས་ན་ཐུགས་རྗེ་གནང་གོ། འོ་ཙི་འདི་གསུང་གི་མ་རེད། ལགས་སེ། ཐག་པ་དེ་བསྡམས་དང་། ལགས་སེ་ལགས་སེ། འོ་ཐུགས་རྗེ། དེབ་དེ་གའི་ཡང་མེ་ཁ་གསོ་ཡ་ཡག་པོ་འབྱོར་ད་ཅག་ཙི་རེ་བ་རེ་བ། དེབ་ཡག་པོ་དེ་འདྲས་མེ་ཁ་གསོ་ཡ་བྱས་ན་ད་ང་ནི་ཕངས་ངས་ཕངས་ཨ། འོ་ཙི། ཁྱེད་རང་ལ་ཞུས་ན། ག་རེ་གནང་ཉན་པ། ང་བུ་མོ་ཅིག་ཡོད་པ། བུ་མོ་དེ་དེབ་ལྟ་ཡ་དགའ་པོ་ཞེ་པོ་ཅིག་བྱེད་ཀྱི་རེད། འོ་ཙི་ལ་ཁོང་། སྤུ་གུའི་སྐོར་བཤད་དགོས་བྱུང་ན། ང་ཡ་བུ་གསོ་དུས་རྩེ་གྲ་ཅིག་ཡོད། ཨ་ལས། བུ་དེའི་ཆེད་དུ་ཁང་པ་དང་མཛེས་བཟོ་བཟོ་དུས་སྣང་མེད་བྱས་ཡོད་ད། འོ་རེད་དེ། ཁོང་། ཨ་ཅག་དེ་ཕེབས་ད། དེ་གཟིགས་ད། དེ་ང་ཚོའི་ནང་ཁང་པ་ད། ག་འདྲ་བྱུང་འདུག་ལ། ཡག་པོ་བྱུང་ཤག་དེ། ཨ་ཙི། དེ། ཚ་འདི། ཨོ་ཨོ། ཁ་ཐིང་། འོ་ཙི། ཁྱེད་རང་དེ་བང་སྒྲིག་ཡག་པོ་བཟོས་གནང་འདུག་བཟོས་ཡོད། བང་སྒྲིག་བཟོས་དེ་དེ་ཡང་ཙེ་ཏེར་སུ་བཟོས་ད་ལ། ཨ་ནི་དེབ་དེ་གའི་བང་སྒྲིག་དེ་གང་བཞག་ན་ཡག་པོ་ག་ཚད། ལ། བང་སྒྲིག་སྒང་ལ་ཡ་དེབ་ཞོག་ལ། འོ་ན། འོ་ཙི་དེ། ང་ཡང་ང་ཚོའི་ནང་བང་སྒྲིག་དེ་སྒང་ལ་ཡ། ཟངས་ཆས་དངུལ་ཆས་གཙང་པོ་འདུག་སེ་བཞག་པ་ཡིན་ན་རྫིག་པོ་ག་ཚད་ཡོད་མ་རེད་ལ། ཁྱེད་རང་གིས་བྱས་ན་ཁང་པ་འདི་ག་འདྲ་བྱུང་འདུག་ལ། ཡག་པོ་བྱུང་ཤག་ཡག་པོ་ཞེ་པོ་བྱུང་འདུག་ཨ། དངུལ་མང་པོ་བཏང་ཡོད་རྒྱུ་རེད། འོ་ཙི་ལ། ཁྱེད་རང་གིས་བྱས་ན་ག་ཚོད་བཏང་འདུག་ལ། ཨ་ཙི། ད་དེ། ངས་ཚོད་དཔག་ཐིག་མ་སོང་། ཨེ་ཁོང་། 30ལྷག་ཙམ། ཁྲི་30ལྷག་ཨོ། ཨ་མོ། བྱས་ན་ཁྱེད་རང་གིས་གྲངས་མ་བཏང་བ་རེད་ད། འོ་ཙི་ལ། མ་བཏང་རང་བཏང་རེད། ཁྱེད་རང་ལ་དྲང་པོ་ཞུས་ན། ད་ལོ་ལོ་གསར་ལ་ཡ། ང་བུའི་དགའ་རོགས་ཀྱི་པཱ་ལགས་ཨ་མ་ལགས་ནང་ལ་ཡ་ཕེབས་ཞུ་དགོས་བསམ་བྱུང་ཨ། ཨོ་ལ། ཨ་ནི་ཁང་པ་མཛེས་བཟོ་ནག་པོ་ཞིག་མ་བྱས་ན་མི་མཐོང་ཆུང་བྱེད་ཀྱི་རེད། འོ་ཙི། ད་དེ་འདྲའི་ཟེར་ཡ་ཡོད་མ་རེད་ད། ཨ་ཡིན་ནའི། ང་སེམས་ཁྲལ་ཞིག་འདུག་ཕ་ཆུང་བ་བུ་མོའི་ནང་ལ་ཡ་སྤུ་གུ་བུ་མོ་གཅིག་མ་ཤོར་མེད་བྱས། ང་རའི་ནང་ལ་བུ་གཅིག་མ་ཤོར་མེད་བྱས། ང་རའི་བསམ་ཡག་དེ་བུ་མོ་ཚོའི་མནའ་མ་སྟེར་རོགས་བྱས་ན་བསམ་གི། ཨོ། ད་ཡིན་ནའི། བུ་མོའི་ནང་ནས་བུ་ཕ་མག་པ་སྟེར་དང་ཟེར་ན། ང་ག་འདྲས་ཆོག་རེད་ལ། ཨ་ཙི། ཁྱེད་རང་ནི་སེམས་ཁྲལ་གནང་མ་རེད། རང་གིས་བྱས་ན། ང་ཚོའི་ནང་ཁང་པ་དེ་བལྟས་ན་ང་ཐབས་སྡུག་གས་ལ། ཨ་ཙི། ཁྱེད་རང་བཀའ་མོལ་གསུང་སྟངས་ལ་ཨ། ཨ་ཙི། ད་དེ། ད་ག་འདྲ་ཞུ་རེད། ང་རའི་ངོས་ནས་བཤད་ན་གཙོ་བོ་མི་ལ་ལྟ་རྒྱུ་རེད། འོ་ཙི། ཁྱེད་རང་ནི་དེང་སང་སྤྱི་ཚོགས་ལ་སུས་མི་གཙོ་བོར་ལྟ་གི་རེད། འོ་ན། དེང་སང་ཡང་ཕྱོགས་ཕྱོགས་གསུམ་ལ་ལྟ་གི་རེད་ད། ཕྱོགས་ཕྱོགས་གསུམ། ཨོ། ཕྱོགས་ཕྱོགས་གསུམ་ཟེར་ན། འོ་ཙི་ལ་དེ། ཁང་པ་བསྡད་ཆོག་ཆོག་མོ་ཊ་བཏང་ཆོག་ཆོག་སྤུ་གུ་རྒན་གོག་པང་པར་འདུག་སེ་གཡུག་ཆོག་ཆོག་འོ་དེ་ཕྱོགས་ཕྱོགས་གསུམ་ཟེར། ཨ་ཙི། ད་དེང་སང་སྤྱི་ཚོགས་སྒང་ལ་ནི་སྐད་ཆ་སྙན་པོ་དེ་འདྲས་འདུག་ཞུས་ཙང་ག་བྱས། ངས་ཁྱེད་རང་ལ་ཕྱོགས་ཕྱོགས་གསུམ་ཅིག་ཞུ། སློབ་གྲྭ་ཐོན་སོང་ན། སློབ་ཐོན་ལག་འཁྱེར་སྟོན་ཆོག་ཆོག་ལས་ཁུངས་ནས་ལས་ཀ་ག་འདྲས་ཤིག་སྤྲད་ནའི་ལས་འགན་སྒྲུབ་ཆོག་ཆོག་ སྤུ་གུས་སྦྱོང་ཚན་སྐད་ཆ་དྲིས་དུས། ལབ་ཆོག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 ་གསུམ། འོ་ཙི། ཁྱེད་རང་ལས་ཆོག་ཆོག་གསུམ་ཞེ་པོ་ཅིག་བཤད་ཡག་འདུག་ཨ། ད་ཡིན་ནའི། ང་ཡང་སློབ་གྲྭ་ཐོན་པའི་ལག་འཁྱེར་མ་རག་ནས་ངོ་ཆེ་ཚ་མི་འདུག་ད་ཁང་པ་སྟེར་སོ་ད་མོ་ཊ་རྫིག་པོ་ལྟ་ཡ་མེད་ན་ཨ་ནི་ང་ངོ་ཞེ་པོ་ཅིག་ཚ་གི་ལ། ད་ངས་ཧ་གོ་སོང་། ཁྱེད་རང་གཟིམ་ཁང་གི་མཛེས་བཟོ་གནང་སྟངས་དེ་བལྟས་པ་ཡིན་ན་དེབ་དེ་གས་དངོས་གནས་འཁྱེར་ནི་རེད་ཤག་རེད་ཤག་ད་བྱས་ན་ང་དངོས་གནས་འཁྱེར་གྱི་ཡིན་ད། ཁྱེད་རང་དངོས་གནས་བསྣམས་ཉན་པས། དངོས་གནས་ཡིན། འོ་ཙི་ལ། ད་བྱས་ན་ངའི་ནང་ད་དུང་ཏོག་ཙམ་ཡོད། སྒུག་གནང་ཨ། ངས་ལེན་ག་ཕྱིན། ལགས་སེ་ལགས་སེ། སྒུག་གནང་ཨ། ལགས་ལགས། འོ་ཙི། ལྷན་རྒྱས་གཟིགས་དང་ད། མི་གྲབས་ཆག་འདི་གས་གད་སྙིགས་དང་གོ་ཟིག་གི་དཔེ་སྲིད་སྟོན་མེད། ཨ་ཙི་ད། མེ་ཏོག་སྙིང་རྗེ་མོ་ག་ཚད་ཡོད་ནའི། བོང་གུའི་མིག་ནང་ལ་རྩམ་ཞིག་མཐོང་གི་ཡོད་མ་རེད་པ། ཁྲི་30་སྤྲད་བྱས། མཛེས་བཟོ་བྱས་པའི་ཁང་པ་གཅིག་ནང་ལ་དེབ་ཅིག་བཞག་ས་མི་འདུག་ད་དེ་འདྲའི་སྐྱོ་པོ་མ་རེད་པས་ལགས། ད་ཡིན་ནའི། ང་རའི་བུ་མོ་དེ་མི་ཚང་དེ་འདྲའི་ནང་ལ་ཡ་མནའ་མ་འགྲོ་དགོས་མ་ཁེབས་དེ་སྟབས་ཡག་ཤག་ཤི་མ་གཏོགས་ཨར་བསྟན་ས་མ་རེད། ཙི། ཨ་མ་བདེ་སྐྱིད་ལགས་མ་རེད་པས། ཨ་མ་བདེ་སྐྱིད་ལགས། བུ་གྲགས་པ། གྲགས་པ། ཨ་ཙི། བུ། ལགས། ངལ་གསོ་བཞག་ཚར་སོང་བས། ངལ་གསོ་བཞག་ཚར་སོང་ལགས། ཡོ་ཡོ་ཡོ། ཨ་ཙི། བུ་རང་ནི། དབང་མོ་ལོག་སླེབས་ཨ་ཡོད། དབང་མོ། དབང་མོ་ག་དུས་ལོག་སླེབས་མ་སླེབས། བུ་རང་ང་ལས་མང་ཧ་གོ་མ་རེད་པས། ད་དུང་ང་སྐད་ཆ་རེ་དྲི་ག་བྱས། ཨ་ཙི། ད་གིན་ཁ་པར་བརྒྱབ་པ་ཡིན་པ་ལགས། ཨོ། སང་ཉིན་ལོག་ཡོང་གི་ཡིན་ས། ཨོ་ས་ས། སང་ཉིན་སླེབས་ཀྱི་ཡོད་ས། ཨོ་ལགས། ཨ་མ་ལགས་ཁྱེད་རང་དོ་བ་ག་རེ་གནང་གི་ཡིན་ན། ཙི། ཁ་སང་བུ་མོས་བུ་རང་ནང་དེ་པར་ཅིག་བསྡད་ཡོད་ཟེར་བ། རེད་རེད། བྱས་ཙང་ངས་ལོ་གསར་གོང་ལ་པཱ་ལགས་ཨ་མ་ལགས་ཅིག་ཐུག་ཙམ་བྱེད་དགོས་བསམ་བྱུང་། ལགས། དེ་ངས་ལག་རྟགས་ཅིག་འཁྱེར་ཡོད། ད་དེ་འདྲ་འཁྱེར་གནང་མ་རེད་པ་ལགས། ཨ་ཙི། ལག་རྟགས་ཆུང་ཆུང་ཡིན། ལགས་སེ་ལགས་སེ། ད་གཞན་ནམ་ཕ་སི་ད་ག་རེད། ཨ་ལས་ཕེབས་གནང་གི་རེད། ཨ་ལས། ཨོ། ཨ་ལས་སྒུག་དང་བུ། ལྟོས་དང་། ད་གིན་ཨ་ཅག་ལགས་ཅིག་གིས་དེབ་དེ་གའི་མི་དགོས་གཡུག་གི་ཡིན་ས། ཨོ། ད་བུ་རང་ལྟོས་དང་། དེབ་ནི་ཡག་རྐྱང་རྐྱང་རེད་ཤག་བྱས་ཙང་ང་ནི་ཞེ་པོ་ཅིག་ཕངས་བྱུང་ཨ། ཨོ། ཨ་ཅག་ལགས་དེ་ང་ལྟོས་དང་ཟེར་ལབ། བྱས་ཙང་ཁོ་རང་ལྷག་མ་དེ་གའི་ལེན་ག་ཕྱིན་སོང་། ལགས་སེ་ལགས་སེ། དེབ་ནི་མང་ང་། བུ་རང་གིས་ཧ་གོ་གི་རེད་པ། ཨོ། དབང་མོ་དེབ་ལྟ་ཡག་དགའ་པོ་རེད། དེའི་སྒང་ལ་ཡ་ངས་ད་ལོ་དཔེ་ཁང་ནང་དེ་དེབ་བཞག་ས་ཆེ་ཐག་ཆོད་ཞིག་བཟོས་བཞག་ཡོད། དེབ་དེ་གའི་ཡི་གེ་སྒང་དེར་བཞག་པ་ཡིན་ན་ཡག་པོ་བྱས་པ། རེད། ཡག་པོ་ཞེ་པོ་བྱུང་བ་རེད། ཨོ། དབང་མོ་དེབ་ལྟ་དགའ་པོ་སོང་ཙང་ང་ཡང་དེབ་ལྟ་དགའ་པོ་ཆགས་སོང་། རེད་པས། ཨོ་ལགས། དེབ་ལྟ་དགོས་རེད་ད། འོ་ཙི། ཨ་མ་ལགས་ཡིན་གྱི་མ་རེད། དེབ་འདི་ངའི་དེབ་འདྲ་པོ་རེད་འདུག་ཨ། བུ་རང་གི་ཨེ། ཨོ། ཨ་ད། དེ། འདི་ད་ངའི་དེབ་རེད་ཨ་ནི། ཨ་ཙི། ཨ་ད། དབང་མོས་ང་སྤྲད་མགྱོགས་རེད། དབང་མོའི་མིང་ས་བྲིས་ཡོད་རེད། རེད་རང་རེད་ཤག་ཨ་ཙི། ཨ་ནི། ད་ད་གིན་ཨ་ཅག་ལགས་དེ། ཨ་ཅག་དེ་དེབ་ལྷག་མ་སླེབས་བྱས་ངས་སློང་གསོ་བྱས་ཁྱེར་ཡོད། འོ་ཐུགས་རྗེ། འོ་ཙི། བུ། ག་དུས་ལོག་ཡོང་པ། ཨ་མ་ཁ་པར་ཞིག་རྒྱག་དགོས་རེད་པ། ཨ་མ་ལགས་ཁྱེད་རང་གིས་ངའི་དེབ་དེ་ག་གཡུག་རྩིས་གནང་གི་ཡོད་པས། ཧ། རང་གིས་ཧ་གོ་རུ། ད་ལོ་ང་ཚོ་ནང་ཁང་པ་གསར་པ་བརྒྱབ་པ་རེད་པ། ཨོ། དོ་ས་བའི་གད་སྙིགས་རེད་ཤག་དེ། ཨ་ཅག་དེ་དགོས་ས། ངས་སྟེར་འོང་ལབ་ད། ག་རེ་ཨ་ཅག་ལགས། ཨ་མ་ལགས་ཁྱེད་རང་གིས་ཁོང་སུ་ཡིན་མིན་མཁྱེན་གྱི་ཡོད་པས། ཨོ། ཁོང་དབང་མོའི་ཨ་མ་ལགས་རེད་ད། ག་རེ། དབང་མོའི་ཨ་མ་ལགས་ཨེ། ཨོ། དེ་རིང་དེ་ཕྱི་ང་ཨ་མ་ལགས་ཁྱེད་རང་ཐུག་ག་ཕེབས་ཤག་ཕྱག་རྟགས་ཤིག་ད་བསྣམས་འདུག་ཨ། འོ་ཙི་ལ། དེ་འདྲའི་སྐབས་འཁྱེར་རྒྱུ་ལ་ཨ། ཨ་ཙི། ཨ་ཅག་ཨོ། མ་རེད། ཨ་མ་ལགས། ད་ད་གིན་དེ་ནས་ངས་ཁྱད་མཚར་བྱས་སོང་། ཁྱེད་ནང་མ་རེད། འོ་ཙི། ཞག་མ་བཞུགས། ང་ཚོ་ནང་ཐད་དོ། ཨ་ལེ་མེད་མེད་མེད། ད་ད་རེས་ཨ་ལེ་དགོངས་པ་ཞུ་གི་ཡིན་ལ། ཁྱེད་རང་གཟིམ་ཁང་ལ་ཐུགས་ཁྲལ་མང་པོ་སོང་ཙང་། ཨ་ལེ་ཡོད་མ་རེད་བྱས། ཕར་ཐད་དོ་བྱས། ངས་ཇ་བཟོས་པའི་སྙག་པ་བཟོས། ང་ན་གཉིས་མར་བཞུགས་བྱས་སྤུ་གུ་གཉིས་དོན་དག་རེ་བྱས་ན་རེད་པ། ཨ་ཙི། ཨ་ལེ་སྒུག་གནང་ད། ངས་བྱས་ན། སྤུ་གུ་གཉིས་ཀྱི་དོན་དག་དེ་ང་རང་ཚོ་རྗེས་མ་བཀའ་མོལ་ག་ལེ་གནང་ཆོག་རེད། བུ། ལགས་ཨ་མ་ལགས། དེ་ཤོག་ད། དེ་ད། ཨོ། དེབ་དེ་གས་ཨ་ལེ་བུ་རང་གིས་ཡག་པོ་བྱས་ཉར། རེད་ཟེར། ད་གལ་སྲིད་ཨ་མ་ལགས་ཀྱིས་ཡིན་གཅིག་མིན་གཅིག་གཡུག་གི་ཡོད་གསུང་གི་འདུག་ན། ཨ་ནི་ང་ཚོའི་ནང་ལ་འཁྱེར་ཤོག་ལགས་ཟེར་ཨ་མ་ལགས། ང་འགྲོ་གི་ད། ལགས། འོ་ཙི། ཨ་མ་བདེ་སྐྱིད་ལགས། ཨ་ཙི་བུ། ཨ་མ་བདེ་སྐྱིད་ལགས། བུ། ག་ཅི་རེད། ཨ་མ་ལགས་ཁྱེད་རང་གིས་ཁོང་ལ་ག་རེ་གསུངས་པ། ངས་ཁྱེད་ལབ་མེད་ནི། ངས་ང་ཚོའི་ནང་ཁང་པ་རྒྱབ་སྐྱོར་བརྒྱབ་རེད་ལབ། ཨ་ནི། མཛེས་བཟོ་བྱས་པ་ཡིན་ལབ་པས་ནི། འོ་དེབ་དེ་གའི་གད་སྙིགས་རེད་ལབ། ཁོ་རང་ལ་དགོས་ས། ངས་ད་དུང་ཡག་ཡག་བྱས་སྟེར་ཡོང་གི་ལབ་ཡིན་ནི། ད་ངས་ཧ་གོ་སོང་། ཨ་མ་ལགས་ཁྱེད་རང་གིས་ངའི་གདོང་རྦད་དེ་ཆུ་ལ་གཡུགས་བཞག་ནི། ག་རེ། གདོང་རྦད་ཆུ་ལ་གཡུགས་བཞག་ཟེར། ཨོ། དབང་མོའི་ཨ་མ་ལགས་ནི་ཤེས་ཡོན་ཅན་ཅིག་རེད། ཨ་མ་ལགས་ཁྱེད་རང་གིས་ཁོང་མདུན་དེབ་དེ་ཚོ་གད་སྙིགས་རེད་གསུངས་པ་ཡིན་ན་ཨ་འདི། རང་ནི་རྒན་ཅིག་འདུག་ལ། དྲན་ན་གོ་ཧ་རེ་འོ་ཙི། ཨ་མ་ལགས་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཁོང་རྣམ་ཚོ་ཁང་པའི་ནང་ལ་མཛེས་བཟོ་གནང་དུས་དཔེ་ཁང་ཐོག་ཏུ་བཟོས། དཔེ་ཁང་ནང་ལ་དེབ་ཅིག་དང་ཡག་རིང་ཡག་ཚད་བྲིས་ཀྱི་རེད། ཡིན་ནའི་ཨ་མ་ལགས་ཁྱེད་རང་ལྟོས་དང་། ཁང་པ་རྫིག་པོ་འདི་འདྲས་བཟོས་བྱས་ངའི་དེབ་ཆུང་ཆུང་དེ་བཞག་ས་མི་འདུག་གསུང་གི་ཡོད་རེད། ཕ་མ་ནི་གཅིག་པ་རེད་དེ་ལས། དབྱེ་བ་ཆེན་པོ་འདི་འདྲས་ག་འདྲས་ཡིན། ཨ་ཙི། ཨ་མ་ལགས། ཨ་མ་ལགས། ཨ་ཙི། ཨ་མ་ལགས། ངས་ཧ་གོ་གི་ཡོད། ཨ་མ་ལགས་ཁྱེད་རང་གིས་ཁང་པ་དེ་རྫིག་པོ་བཟོས། མོ་ཊ་དེ་ཡག་པོ་ཉོས་བྱས་ཚང་མ་ངའི་ཆེད་དུ་རེད། བྱས་ན་ངས་ནོར་འདུག་གས་ནི། ནོར་ཡོད་མ་རེད། ད་ཡིན་ནའི་དུས་རབས་གསར་པ་ཤར་བ་རེད་ད། མོ་ཊ་དང་ཁང་པ་ངོམ་སོ་རྒྱབ་ཡག་དུས་སྐབས་དེ་ཡོལ་ཚར་བ་རེད། མ་འོངས་པའི་དུས་ཀྱི་ནང་ལ་སྤྱི་ཚོགས་འཕེལ་རྒྱས་ཕྱིན་པ་དང་ཆབས་ཅིག་ཤེས་བྱ་ཡོན་ཏན་དགོས་པ་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ངོམ་སོ་བྱས་ན་ཤེས་བྱ་ཡོན་ཏན་ངོམ་སོ་བྱེད་དགོས་རེད། འགྲན་བསྡུར་བྱས་ནས་ཤེས་བྱ་ཡོན་ཏན་འགྲན་བསྡུར་བྱེད་དགོས་རེད། མི་ཚོ་འཛམ་གླིང་ཐོག་སྔོན་ཐོན་མི་རིགས་དེ་ཚོ་ཚང་མས་ཁང་པ་བཟོས་ན་ཨ་ལས་ཨང་དང་པོ་དཔེ་ཁང་ཡག་པོ་བཟོ་གི་རེད། ཁང་པའི་ནང་ལ་བསྒྲིགས་ནས་ཨང་དང་པོ་དཔེ་དེབ་སྒྲིག་གི་རེད། ཡིན་ནའི་ང་རང་ཚོའི་ནང་ལ་ལྟོས་དང་། ཁང་པ་རྫིག་པོ་འདི་འདྲས་བཟོས་བྱས་ངའི་དེབ་ཆུང་ཆུང་འོ་ད་བྲིས་བྲིས་བྲིས། སྲས་སྐུ་ཞབས། འོ་ཙི་ལ་ད། གདོང་མཐོང་ལོང་མེད་པ་མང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 ་། ད་ག་ར་བའི་སུན་པ་ལ། འགྲོ། ལོག་འགྲོ། ཁོ་ར་མི་འདུག་ད་འདིར་ལྟ། ཨ་ཙི་ད་སྐུ་མཁྱེན། ང་རས་དཀའ་ལས་བརྒྱབ་བྱས་མར་དབོར་བའི་གད་སྙིགས་དེ་གས་ཡང་ཡར་འཁྱེར་ཡོང་རྩིས་བྱེད་ཀྱི། ཨ་ཙི་བུ། ག་རེ་བ། ཨ་མ་ལགས་ཁྱེད་རང་གིས་ངའི་དེབ་དེ་གས་ད་དུང་གད་སྙིགས་ལ་ངོས་འཛིན་གནང་བ་ཡིན་ན། ང་ཁོང་ཚོའི་ནང་ཕར་འགྲོ་གི། མར་ཕར་ཕྱིན་པ་ཡིན་ན་ང་ཤོར་རོ། ཨ་ཙི་བུ། ཨ་ལས་ཨ་མ་སྒུག་དང་། མར་ཕར་འགྲོ་ཡ་ཡོད་མ་རེད། སྐུ་མཁྱེན་སྐུ་མཁྱེན་བུ། ཨ་ལས་ཨ་མ་སྒུག་དང་། མཛའ་དང་ལྡན་པའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་དེ་ཡིན་ན་ང་དང་ངའི་འཁྲབ་གྲོགས་ཀྱི། ཡ་ས། ད་ཡང་ག་པར་ཕྱིན་མིན་ན། ཝེ། ཨ་ལས། ཝེ་ཝེ་ཝེ། ཡོང་གི་ཡོད་ད། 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 ཀ་པ་ལ་ནས་སྤུ་གཅིག་བཏོག་ཁ་ཡི་ཟུར་དུ་བཙུགས་པ་ན། ག་ནས་བལྟས་ཀྱང་གྲི་འདྲ་བ། ང་ལ་གནོད་པ་མ་བྱེད་ཨ། ད་ཁྱེད་རང་ག་རེ་གསུངས་གནང་གི་ཡོད། ལོ་གསར་ལ་མི་ལ་དམའ་འབེབས་དེ་འདྲས་བཏང་གནང་གི་ཡོད་རེད་པས། སྐུ་རྩེད་ཞུ། སྐུ་རྩེད་ཞུ། ངས་ཁྱེད་རང་ལ་དམའ་འབེབས་བཏང་གི་མེད་ད། འོ་ན། ད་ཞག་ང་ཀ་བཤད་གྲས་ལ་དབྱིངས་ཞེ་པོ་ཅིག་ཚུད་བཞག་ནས། ཀ་བཤད་ལ། འོ། ད་དུང་མི་ཚོས་ད་ངའི་མིང་སྙན་པོ་ཞེ་པོ་བཏགས་ཡོད་རེད་ད། མིང་ག་རེ། དུས་རབས་21་གི་སྐྱེས་གཟུགས་ལགས། ཨའི་ཀྱེ། ད་བྱས་ན་ཁྱེད་རང་གིས་ཀ་བཤད་དེ་ལ་ཞིབ་འཇུག་ཞེ་པོ་གནང་མེད་འགྲོ། ཞིབ་འཇུག་བྱས་པ་ཡིན་ལ། ཨོ། ལས་སྣ་ཉི་མ་གཉིས་ཏག་ཏག་བྱས་པ་ཡིན་ད། ཉི་མ་གཉིས་ལ་ཞིབ་འཇུག་ག་རེ་ཟེར་གི་རེད་པས་ནི། དེ་ཞིབ་འཇུག་རེད་དམ་མིན། ཨོ། ད་དུང་ངས་ང་ཚོའི་གྲོང་ཚོའི་འཕེལ་རྒྱས་ཀྱི་རྣམ་པ་མཚོན་པའི་ཀ་བཤད་ཅིག་བྲིས་དགོས་བསམ་བསྡད་ཡོད། ཨའི་ཀྱེ། དེ་ཡག་པོ་ཡོད་རེད་ད། ད་ཡིན་ནའི་ལས་བསམ་གཏན་ལགས་ཁྱེད་རང་གིས་མཁྱེན་གསལ་རེད། ཨོ། ང་ཚོའི་གྲོང་ཚོ་འགྱུར་ལྡོག་ཆེ་ཐག་ཆོད། རེད་པ་མིན། འགོ་ག་ནས་བཙུགས་དགོས་ཀྱི་ཡོད་མེད་ཧ་གོ་རུ་གོ་གི་མི་འདུག་ད། ངས་ཁྱེད་རང་ལ་ཐབས་ཤེས་ཅིག་སྟོན་གོ། ཐབས་ཤེས་ག་རེ། ཁྱེད་རང་གསུངས་གནང་དང་། ང་ཚོའི་གྲོང་ཚོའི་ནང་གི་འགྱུར་ལྡོག་ཆེ་ཤོས་སུ་རེད་པས། འགྱུར་ལྡོག་ཨོ། ཨ་ཅག་སྒྲོལ་མ་རེད། དེ་ག་འདྲས། སྔོན་མ་ཨ་ཅག་སྒྲོལ་མ་འདི་ག་ཙི་དང་འདི་ག་ཙི་ལ་ཡོད་མ་རེད། ཨོ། དེང་སང་ཡང་འདི་ག་ཙི་ཆགས་འདི་ག་ཙི་ཆགས་བསྡད་ཡོད་རེད་ད། ཟེར་མེད། ཟེར་མེད། ཨ་ཅག་སྒྲོལ་མ་ཨ་ལེ་པད་ཀོ་མ་རེད། ཆེན་པོ་ཆགས་དགོས་བྱུང་བས་ནི། ད་བྱས་ན་ཤང་ཀྲང་བཀྲ་ཤིས་ལགས་རེད། དེ་ག་འདྲས། སྔོན་མ་ཤང་ཀྲང་བཀྲ་ཤིས་ལགས་དབུ་སྐྲ་ནག་པོ་བྱས། ཨ། རྫོབ་རྫོབ་བྱས། རྫིག་པོ་ཞེ་པོ་ཅིག་ཡོད་རེད། རེད་པ་མིན། དེང་སང་རྦད་ཀླད་མ་རེད་ད་ཡང་། ག་རེ་བྱས་པ་རེད། ཨ་ནི་ཁོང་མང་ཚོགས་ཆེད་དུ་སྐུ་ལས་སྐྱོན་ཡ་མང་དྲགས། ཨ། དབུ་སྐྲ་རྦད་དེ་བུད་བཞག་ད། ད་གས་མ་རེད། ད་བྱས་ན་སུ་རེད། ཅོག་པ་སངས། ཨོ། ཅོག་པ་སངས་ཡ། སྔོན་མ་གྲོང་ཚོའི་ནང་གི་སྐྱོ་ཤོས་ཅོག་པ་སངས་རེད། དེང་སང་གྲོང་ཚོའི་ནང་གི་ཕྱུག་ཤོས་ཅོག་པ་སངས་རེད། བྱས་ཙང་ཁྱེད་རང་གིས་ཅོག་པ་སངས་ཀྱི་འགྱུར་ལྡོག་བྲིས་དང་ང་ཚོའི་གྲོང་ཚོའི་འགྱུར་ལྡོག་བྲིས་པ་དང་གཅིག་པ་མ་རེད་པས་དེ། དེ་ཡང་ཁྱེད་རང་གིས་དངོས་གནས་དྲན་གསོ་ཡག་པོ་ཞེ་པོ་གནང་བྱུང་ང་། ད་བྱས་ན་འགོ་ཚུགས་ཀྱི་ཡིན་ད། ཨ་ལེ་སྒུག་གནང་དང་། ཁྱེད་རང་ད་ལྟ་ཀ་བཤད་བརྩམས་གནང་གི་ཡིན་གསུངས་པ། འོ་ལགས། བྱས་ཙང་ངས་འདི་ཅ་ལག་ཅིག་གྲ་སྒྲིག་བྱས་བཞག་ཡོད། ཅ་ལག་ག་རེ། ཀ་མད་30། ཧེ་ཀེ། དེ་ཡང་གྲ་སྒྲིག་ཡག་པོ་ཞེ་པོ་གནང་འདུག་ག། ཡིན་དགོས་བྱུང་། ད་བྱས་ན་འདུག་སེ་ན། ཨོ། ཁྱེད་རང་ནས་འདི་ནས་ཡི་གེ་རེ་རེ་བརྐྱངས་ཡོང་དུས། ཨོ། ངས་ཚིག་རྐང་རེ་རེ་བརྩམས་ཡོང་། ཨ་ཙི། དེ་འདྲས་ལས་སླ་ཐག་ཆོད་པ་རེད། བྱས་ན་ག་འདྲ་གནང་ག། ང་ཚོའི་ཀ་མད་30་དེ་སྡེ་པ་བདུན་དང་ཕྱེད་ཀ་དབྱེ་བཞག་ཡོད་རེད་པ། ད་ག་རང་རེད། བྱས་ཙང་ཁྱེད་རང་གིས་སྡེ་པ་རེ་རེ་ག་ཡིན་ན་འགྱུར་ལྡོག་གི་རྣམ་པ་མི་འདྲ་མཚོན་པའི་ཀ་བཤད་ཤོ་ལོ་ཀ་རེ་རེ་བརྩམས་ན་ག་འདྲ་འདུག། ཨོ་ཡོང་ང་། ད་བྱས་ན་ད་ག་རང་ཡིན་ད། ཡིན་ད་ཡིན་ད་ཡིན་ད་ཡིན་ད། ད་བྱས་ན་ཀ། ཀ། ཀ་བ་མེད་པའི་ཁང་པ་ནག་ཁུང་གཅིག་ཁ། ཁ་གདན་གོབ་ཏོ་སྤུ་མེར་ཀོབ་ཐེར་གཅིག་ད་བྱས་ན་ག། ག། ག། ག་ས་ག་ལ་གད་སྙིགས་ལུང་པ་ག། ང་། ང་རྒྱལ་མེད་པའི་སྦྱིན་བདག་དབུལ་པོ་གཅིག་ཁ་ཚིག་སྙེ་མ་ཅོག་པ་སངས་དང་གཅིག་པ་གཅིག་རྐྱང་རེད་འདུག་བ། ལ། ཨ་ལ་མ་རེད་མ་རེད། ངས་ཟེར་ན་ཁྱེད་རང་གིས་དེ་འདྲ་ཅིག་བརྩམས་གནང་དུས་ཙམ་པ་སྙེ་མ་ཅོག་པ་སངས་གདོང་དེ་མཐོང་ཡོང་དགོས་ས་རེད་ཅེས་བྱེད་ཀྱི་ཟེར་གྱི་ཡོད་ད། བྱས་ཙང་སྐྱོ་པོ་ག་ཚོད་མི་འདུག་ཨ། རེད་ཤག་རེད་ཤག་ད་ཡིན་ནའི་ཁྱེད་རང་འགྱུར་ལྡོག་བྲིས་གནང་མཁན་རེད་བ། སྙེ་མ་རྐྱང་རྐྱང་མ་གསུངས་པ་བྱས། དེང་སང་གི་རྣམ་པ་ཅིག་གསུངས་ན་ག་འདྲ་འདུག་ཨ་ལས་ཡོང་ང་ཡོང་ང་ཡོང་ང་། ད་བྱས་ནི་ཡིན་ད། ཅ། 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 ཅ་ག་བྱས་པའི་དངུལ་འཛིན་ལྟོ་ཕད་གང་། དེང་སང་ཚང་མ་ག་རེ་དང་། ག་ཟེར་ན་དངུལ་འཛིན་རེད་པ་ནི། ཨོ་རེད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 ། ད་བྱས་ན་ཆ། ཆ། ཆ་རྐྱེན་འཛོམས་པའི་སྡོད་ཁང་གསར་རྐྱང་གཅིག་གཅིག་གི་གོ་བ་ཚིག་རེད་ནི། གཉིས་གསུམ་བཞི་འོར་ད། རེད་རེད་རེད། ད་བྱས་ན་བྱ། བྱ། ཇ་ཆང་འདོད་དགུ་འཛོམས་པའི་འཚོ་བ་སྐྱིད། ད་དེང་སང་འཚོ་བ་སྐྱིད་པོ་བྱས་ཇ་དང་ཆང་ག་རེ་བཏུང་འདུག་རེད། ཡང་ཅོག་པ་སངས་པར་སྐྱིད་ཀྱིས་ཆོས་གོས་རྐྱང་རྐྱང་བཏུང་བྱས་བསྡད་ག་བྱེད་ཀྱི་འདུག་ཨ། དེ་ཁྱེད་རང་གིས་མཁྱེན་གྱི་མི་འདུག་ཨ། དེང་སང་ཁོ་ན་ཚོ་ཆོས་གོས་མཆོད་ཡ་དེ་ཡང་མང་ཚོགས་སྤྱི་ཡོངས་ཀྱི་བདེ་ཐང་འདུ་ཤེས་མཐོ་རུ་ཕྱིན་པ་མཚོན་གྱི་ཡོད་རེད་ད། ཨ་ལས་བདེ་ཐང་གི་འདུ་ཤེས་མཐོ་རུ་ཕྱིན་པ་ཡིན་པ་རེད། ད་ག་རང་ཅིག་ཡིན་ད་ཡིན་ད། ད་བྱས་ན་ཉ། ཉ་ཨེ། ངོ་། ཉ། ཉ། ཉ་མོ་ཆུ་ནང་ཉ། ཉ་སྐྱེས་ཟླ་བ་འདྲ་བའི་ཨ་ཅེ་ཅིག་ཉ་སྐྱེས་ཟླ་བ་འདྲ་བའི་ཨ་ཅེ་ཅིག་ཟེར་ན། འོ་མེ། ཅོག་པ་སངས་ནང་གི་ཨ་ཅེ་གདོང་ཡང་ཚེས་པ་15འི་ཟླ་བ་ནང་བཞིན་དཀར་པོ་བྱས། སྒོར་སྒོར་བྱས། དངོས་གནས་ཡིན་ཡིད་འཕྲོག་ལྷ་མོ་ཕག་ཚང་ནང་ཟ་བའི་བཟོ་འདྲ་ཅིག་ཡོད་ད། ད་ཡང་ཡིད་འཕྲོག་ལྷ་མོ་ཕག་ཚང་ནང་ག་འདྲས་ཟ་བ་རེད། ཨ་ནི་ཕག་པ་ནང་བཞིན་དཀར་པོ་བྱས། རྒྱགས་པ་བྱས། སྙིང་རྗེ་ལ་ནི་ཅི་ཙི་རང་ཡོད་མ་རེད་ཙི་ད། ངས་འདུག་སེ་ལྟ་དུས་ཁྱེད་རང་ཕག་པ་སེམས་པ་ཤོར་མེད་འགྲོ་ཟེར་གྱི་འདུག་ཨ་ལ་མ་རེད་མ་རེད། ངས་ཟེར་ན་ཁྱེད་རང་ཁོང་གི་ཨ་ཅེ་སེམས་པ་ཤོར་བ་མེད་འགྲོ་ཅེས། ཁྱེད་རང་གང་བྱུང་མང་བྱུང་མིའི་ཨ་ཅེ་ལ་དགའ་པོ་བྱས་སོང་ན་འདོད་མེད་གོ་མེད་ཉོབ་ཅི་ཟེར་གྱི་རེད་ད། དེ་ཁྱེད་རང་གིས་ནོར་སོང་ང་། ང་ཚོ་སྙན་ངག་པ་ཟེར་མཁན་དེ་སྤྱིར་བཏང་མི་དང་རྩ་བ་ནས་འདྲ་གི་མ་རེད་ད། དེ་ག་འདྲས། ང་ཚོས་བུ་མོ་མཛེས་མ་ཞིག་མཐོང་པ་ཡིན་ན་དེ་སྙིང་རྗེ་པོ་འདུག་ཟེར་བསྟོད་བསྔགས་བཏང་པ་རེད་མ་གཏོགས་དགའ་པོ་ཡོད་ཟེར་གྱི་ཡོད་མ་རེད་ད་ཡ། ཨ་ལས་དེ་འདྲ་ཡིན་པ་རེད། ད་ག་རང་རེད། ད་བྱས་ན་ཡིན་ད། ཡིན་ད། ད་བྱས་ན་མུ་མཐུད་བྱས་ཡིན་ད། ད་ད་གིན་གོང་ཆ་ཚང་ཀློག་པ་ངས་བཏོན་སོང་ང་། གཤམ་ལ་ཡིན་ན་གཟིགས་མོ་ཁོ་ན་ཚོ་དཀྱིལ་ནས་གཅིག་གིས་བཏོན་ན་ག་འདྲས་འདུག་ག་རེ་ཁོ་ན་ཚོ་ཨེ། ཨོ། ཝེ། དེ་ང་གཉིས་ད་གིན་ནས་གྲོས་བསྡུར་བྱས་མེད་ད། ཙི། དེ་འདྲས་བྱས་སོང་ན་གཞི་ནས་དུས་རོགས་ཉིན་གཅིག་སྐྱིད་སྲུང་ལགས་ཀྱི་ཆུ་ཚད་མངོན་ཐུབ་ཀྱི་མ་རེད་པས། ཨོ་རེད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 ། བྱས་ན་ཡིན་ད། ལྷན་རྒྱས་ཚོ་ཡིན་ད། སུ་ཡིན་པ་ལ། གཤམ་ལ་གཟིགས་མོ་གཅིག་གིས་བདེ་པོ་ཅིག་གསུང་གནང་རོགས་གནང་། པ། པ། དེ་པ་གསུང་གི། ད་བྱས་ན་གཤམ་ལ་པ་དེ་ཡིན་ད། པ་ལ། ཨོ། དངོས་གནས་པ་རེད་པས། ཁྱེད་རང་དགོངས་པ་ཡག་པོ་བཞེས་པས། མ་གཞི་ནས་སུས་པ་རེད་ཟེར་འདུག་ཁྱེད་རང་རྩ་མ་འདུག་ན་མ་འདུག་མ་རེད། ཁོང་ལ་ཀུན་སློང་གནང་ཡ་ག་རེ་འདུག་ཨ་ནི། རྩེད་མོ་རྩེ། ཨ་ཅག་དགོངས་དག་སྐུ་མཁྱེན་ཞུ། ད་བྱས་ན་ཡིན་ད། པ་ལས་སླ་པོ་རེད་ཨ་ནི། པ་དང་རྟགས་ཅན་རླངས་འཁོར་གསར་རྐྱང་གཅིག་རླངས་འཁོར་གཅིག་གི་གོ་བ་ཚད་གི་རེད། ཨོ་ཅི་ཀྲོང་ཙེ་སི་ཏ་ཨར་ཅི་ད་ཡོད་ད། ཨོ་རེད་རེད་རེད། ད་བྱས་ན་ཕ། ཕ། ཨོ། ཕར་ཚུར་ཞོན་ཡག་གློག་སྒུལ་སྦག་སྦག་ཅིག་ཡང་ཕར་ཚུར་འགྲོ་བ་གློག་སྒུལ་སྦག་སྦག་དེ་ལ་གོ་ཆོད་པ་ཅིག་མི་འདུག་ག་གློག་སྒུལ་སྦག་སྦག་གོ་ཆོད་པོ་ད་ཡོད་རེད་དེ། བདེ་འཇགས་ཞྭ་མོ་མ་གོན་ན་ཉེན་ཁ་ཚ་སེ་ཡོད་རེད་ད། ཨོ་རེད་ཤག་རེད་ཤག་རེད་ཤག་ད་བྱས་ན་བ། བ། ཨོ། བ་མོ་རྒྱུད་བཟང་ཁྲ་ཁྲ་རྩེ་གྲ་ཅིག་ད་ག་རང་རེད་ད། ཨོ། གོ་ཐོས་བྱས་ན་བ་དེ་ཉིན་མོ་གཅིག་ལ་སྒོ་ང་20བཏང་གི་ཟེར་གྱི་འདུག་ཨ་ནི། ད་བ་ཕྱུགས་ཀྱིས་སྒོ་ང་ག་འདྲས་བཏང་དགོས་རེད། ཨ་ལས་མ་རེད་མ་རེད་མ་རེད། ངས་ཟེར་ན་བ་དེ་ཉིན་མོ་གཅིག་ལ་འོ་མ་རྒྱ་མ་20སྟེར་གི་ཟེར་གྱི་ཡོད་ད། ཧ་ལས་དེ་འདྲས་རེད་འདུག་ད་བྱས་ན་མ། མ། ཨོ། མ་མོ་རྒྱགས་པ་ལུ་གུ་ཁྲིད་རྒྱུ་ཅིག་མ་མོ་གཅིག་གི་གོ་བ་ཚད་རེད། ཨོ། ལུག་ཚང་ཏག་ཏག་གང་ཡོད་ད་ནི། ཨོ་རེད་རེད་རེད། ད་བྱས་ན་མུ་མཐུད་བྱས་ཡིན་ད། ཨོ་ད་ལྟ་ཁྱེད་རང་གིས་གསུང་ཡ་དེ་ཡིན་ན་དེང་སང་གི་གོ་རེ་རྣམ་པ་རེད་པ། ད་ག་རང་རེད། གཤམ་ལ་སྔས་མ་གི་གོ་རེ་ཅིག་གསུང་ན་ག་འདྲས་འདུག་སྔས་མ་གོ་རེ་ལ། ལགས་སོ་ལགས་སོ་ལགས་སོ། ཡིན་ད་ཡིན་ད་ཡིན་ད། རྟ། སྔས་མ་གོ་རེ་ནང་ལ། ཨོ་རྟ། རྟ། འོ་རེད། རྟ་ཕོ་རྒས་ཞོར་ཁ་ནང་སོ་མེད་ཅིག་ཐ། ཐལ་ལ་མཚོ་དཔེར་བཞག་པའི་ཐེར་ཆུང་ཅིག་ཐ། ད་དུང་གླང་རྒན་རྨོས་མ་མ་བསྟན་ཅིག་ན། ན། ན་སོ་རྒས་པའི་བ་ཕྱུགས་མྱང་ཤོར་ཅིག་ཁྱེད་རང་གིས་དེ་འདྲས་ཅིག་བརྩམས་གནང་དུས་ཙམ་པ་སྔོན་མ་ཅོག་པ་སངས་གོ་རེ་ན་ག་རེ་ཡོད་མེད་ཆ་ཚང་མཐོང་ཡོང་དགོས་བཟོ་འདྲ་བྱེད་ཀྱི་འདུག་ག་ནས། བྱས་ཙང་། ད་བྱས་ན་གཤམ་ལ་མུ་མཐུད་བྱས་གཟིགས་མོ་ཅིག་ཡར་བཞག་གནང་བྱས་བདེ་པོ་ཅིག་སྟོན་རོགས་གནང་ལ། ཡང་ལས་ཁོ་ན་ཚོ་ཨེ། ཨོ། གཞན་མ་གཏོགས་དུས་རོགས་ཉིན་གཅིག་སྐྱིད་སྲུང་ལགས་ཀྱི་ཆུ་ཚད། འོ་རེད་འོ་རེད། ལྷན་རྒྱས་ཚོ་མུ་མཐུད་ཡིན་ད་ལ། ཡིན་ད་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 ལ། གཅིག་གསུངས་གནང་དང་། བདེ་པོ་ཅིག་འདེམས་གནང་རོགས་གནང་ལ། རྩ་ལ། རྩ་ལ། ཨོ་དེ། ཁོང་གིས་རྩ་གསུང་གི། ཨོ་ད་རྩ་དེ་ཡིན་ད། རྩ། འོ་རེད། ད་ཅོག་པ་སངས་འགྱུར་ལྡོག་ད་ག་རང་འགྲོ་ཡ་ལ་རྒྱུ་མཚན་མང་པོ་ཡོད་རེད། ཨོ་རེད་རེད། དེ་ནས་གཙོ་བོ་དེ་ཡ་སྔས་མ་དང་དེང་སང་གི་འཚོ་རྟེན་མ་འདྲ་ཙང་བྱས་པ་རེད་ད། ཡོང་ང་ཡོང་ང་། བྱས་ཙང་གཤམ་ལ་ངས་སྔས་མ་གི་འཚོ་རྟེན་བཤད་ཀྱི་ད། ཨོ་ཡིན་ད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 ། ཡིན་ད། རྩྭ། རྩྭ། རྩྭ་ངན་སྐྱེས་པའི་ཞིང་ཆུང་མཐའ་འཁོབ་ཅིག་ཚྭ། ཚྭ་ལ་དགའ་བའི་ལུ་གུ་ལྟོགས་སྐྱིར་ཅིག་ཛ། ཛ། ཨོ། ཛ། རྫ་བཙོང་བཟོ་མཁན་བྱ་མོ་བྱ་བོ་ཅིག་བྱ་མོ་བྱ་བོ་ཅིག་ཟེར་ན། འོ་མེ། ཨ་ནི་ཅོག་པ་སངས་ནང་གི་བྱ་མོ་དེ་སྒོ་ང་ཅིག་བཏང་འགྲོ་བྱེད་ཀྱི་ཡོད་མ་རེད། བྱ་བོ་དང་ཁྱད་ག་རེ་ཡོད་རེད་ད། ཨ་ལས་དེ་འདྲ་ཡིན་པ་རེད། ཨོ། ད་བྱས་ན་བ། བ་ཨེ། ཨོ། བ། བ། འོ། བ་མོ་འདྲ་བའི་ཕག་པ་སྐམ་སྐྱིར་ཅིག་ད་ཡང་བ་མོ་དང་ཕག་པ་འདྲ་པོ་ག་ཚད་བཞག་པ་རེད། འོ་མེ། མི་ཚོ་གཞན་དག་ཕག་པ་ཡིན་ན་དེ། ཧོ། རྒྱགས་པ་བྱེད། རེད་པ། སྟོབས་ཆེན་པོ་བྱེད། ཨོ་ཨོ། འགྲོ་དུས་ཙམ་པ་ཅིག་ད། ཉམས་དལ་པོ་ག་ཚོད་མི་འདུག་རེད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 ། ཡིན་ནའི་ཅོག་པ་སངས་ནང་གི་ཕག་པ་དེ་སྐམ་པའི་སྒང་དེ་ཆུང་ང་ཅིག་ཡོད་རེད། ཨོ། བྱས་ཙང་བ་མོ་འདྲ་བའི་ཕག་པ་སྐམ་སྐྱིར་ཅིག་ལབ་ཤག་ཨ་ལས་དེ་འདྲ་ཡིན་པ་རེད། ཨོ། ད་བྱས་ན་མུ་མཐུད་བྱས་ཡིན་ད། ཡོང་ང་། ད་བྱས་ན་ངས་དེང་སང་གི་འཚོ་རྟེན་བཤད་ཀྱིན་ད། ཨོ་ཡིན་ད་ཡིན་ད་ཡིན་ད། ཞྭ། ཞྭ། ཞྭ་མོ་ལ་སོགས་བཟོ་སའི་ཚེམ་ཁང་ཅིག་ཟ། ཟ། ཟ་ཁང་ཆུང་ཆུང་ཡོང་འབབ་ཡག་པོ་ཅིག་ཨ། ཨ། ཨོ། ཨ། དེ། ཨ་ཅག་མི་རིགས་གྱོན་ཆས་ཚོང་ཁང་ཅིག་ཡ། ཡ་ཨེ། ཨོ། ཡ། ཡ། སྔོ་ཚལ་སྣ་ཚོགས་བཏབ་སའི་དྲོད་ཁང་ཅིག་ཐེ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 ། ནོར་སོང་ཨ། ཨོ། ཡི་གེ་ཡ་རེད་ད་ཡིན་ན་སྔོ་ཚལ་སུ་སྔོ་ལེགས་མི་འདུག་གས། ཨ་ནི་སྔོ་ཚལ་བཏབ་སའི་དྲོད་ཁང་དེ་ས་ཆ་ག་པར་འདུག་ཅོག་པ་སངས་ཁང་པའི་ཡ་སྟེ། བྱས་ཙང་ཡ་ཐོན་མ་སོང་ཨ་ནི། དེ་འདྲའི་གོ་བ་ཡོད་རེད། ཨོ། ཡི་གེ་ཡ་ཡིན་གཅིག་མིན་གཅིག་གོ་རེད་ད་ཡིན་ནི། ཡིན་གཅིག་ཡ་གོ་རེད་པས། ཨོ། གཞན་མ་གཏོགས་དུད་འགྲོ་ཉིན་གཅིག་སྐྱེ་ཟུར་ལག་གི་ཆུ་ཚད། ཧ་གོ་གི་ཡོད་ཡ། ཨོ་ཡིན་ད་ཡིན་ད། ཡ་དེ་ཨ། ཡ། ཡ། འོ་རེད། ཡ་མཚན་ངོ་མཚར་ཆེ་བའི་གློག་ཀླད་ཅིག་གློག་ཀླད་འཚོ་རྟེན་ག་འདྲས་བཞག་པ་རེད། ཨ་ནི་ཅོག་པ་སངས་ཀྱིས་ང་ཚོའི་གྲོང་ཚོའི་ཡུལ་ཟོག་ཐོན་རྫས་དེ་གའི་གློག་ཀླད་དྲ་བ་བརྒྱུད་བྱས་ས་ཆ་ག་ས་ག་ལ་བཙོང་བ་རེད་པ། རེད་རེད། དེ་འཚོ་རྟེན་མིན་ན་ག་རེ་ཨ། འོ་རེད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 ། ད་བྱས་ན་ཡིན་ད། ཡོང་ང་། ད་བྱས་ན་ངས་ཅོག་པ་སངས་སྒོ་ར་ནས་མར་ཐོན། ཨ་ནི། མདུན་གྱི་ལམ་ཁ་དེ་རྣམ་པ་བཤད་ཀྱིན་ད། ཨ་ཡོང་ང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 ་། ལགས་སོ་ལགས་སོ་ལགས་སོ། ད་བྱས་ན་སྔོན་ལ་སྔས་མ་ལམ་ཁ་ཡིན་ད། ཡོང་ང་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 ། ར། ར། ར་ལུག་རིལ་མ་ཁེངས་པའི་ལམ་ཆུང་ཅིག་ར་ལུག་རིལ་མ་གི་གོ་བ་ཚད་གི་རེད་ནི། ཁྱི་སྐྱག་ཕ་སྐྱག་བ་ཕྱུགས་ཅོག་གིས་ཁེངས་བསྡད་པ་རེད། ཚོར་པོ་ག་ཚོད་མི་འདུག་ད་བྱས་ན་ལ། ལ་ལ་འབུར་འབུར་ལ་ལ་ཀོང་ཀོང་མ། ཤ། ཤ། ཤ་འོད་ཐོན་དུས་གཙང་ཆེན་རྒྱུག་པ་འདྲ། ས། ས། ས་དང་འདམ་བག་པུས་མོ་ཙམ་དུ་སླེབས། ད་ག་རང་རེད་ད། འོ་ད་དབྱར་ཁ་ཕྱི་ལོགས་འགྲོ་བ་ཧང་གོག་གཏིང་ཙོག་ཅིག་ད་གོན་ཡ་འཁོར་ཡོད་མ་རེད། གཏིང་ཙོག་གོན་ཡ་མེད་པ་ག་རེ་བྱས་པ་རེད་ནི། ཨ་ནི་འདག་པ་དཀྱིལ་ལ་གཏིང་གི་བསྟིམ་བྱས་གོམ་པ་ཁོ་རང་སྤོ་ཐུབ་ཀྱི་ཡོད་མ་རེད། ད་དེ། ཨོ། ཡི་གེ་གཉིས་ལས་བསྡད་མི་འདུག་ཨ། ཨོ་ལ། བྱས་ཙང་ཁྱེད་རང་གིས་དེང་སང་གི་ལམ་ཁ་ཅིག་གསུངས་དང་ད། ཨ་ལས་ཡོང་ང་ཡོང་ང་ཡོང་ང་། ཨོ་ཡིན་ད་ཡིན་ད་ཡིན་ད། ཧ། ཧ། ཧ་ཅང་བདེ་བའི་སྣུམ་ནག་གཞུང་ལམ་ཅིག་ཡང་བསྐྱར་ཧ་ལ་ཅིག་ཡང་བསྐྱར་ཧ་ལ་ཅིག་ཨོ། ཧ། ཧ་ཅང་གསལ་བའི་ལམ་སྒྲོན་མང་ཐག་ཆོད། ད་ག་རང་རེད་ད། ད་བྱས་ན། ཨ། ཨ། ཨོ། ཨ། ཨ་ཅག་སྒྲོལ་མས་གད་ཕྱིས་གཙང་མ་བརྒྱབ། ད་ག་རང་རེད་ད། ཨོ། ཨ་ཅག་སྒྲོལ་མས་ལམ་ཁར་གད་ཕྱིས་བརྒྱབ་དང་མ་བརྒྱབ་བརྒྱབ། ལམ་ཁ་དང་གཟིམ་ཆུང་གཙང་རིས་གཅིག་པ་རེད་འདུག་ཨ་ནི། བྱས་ཙང་། ཡང་བསྐྱར་ཨ་ལ་ཅིག་ཡང་བསྐྱར་ཨ་ལ་ཅིག་ཨོ། ཡང་བསྐྱར་ཨ་ལ་ཅིག་ཨ། ཨ་ཅེས་ཁྲ་འབྲུག་རྒྱག་གར་ལོག་ཟེར་གི་འགྲོ་གི་ཡིན་དོ། དེ་ནི་སྐྱིད་སོང་ལ་ཚིག་རྫོགས་པ་འདྲ། ཨོའི། ཨོ། ཨོ་ཨོ་ཨོ། མ་རྩ་50000མ་གཏོགས་ཏག་ཏག་ཚང་སོང་། འོ་བྱས་པས་དེ་རིང་བུ་ལོན་30000ཅིག་ལེན་ག་འགྲོ་གི་ཡོད། དེའི་སྒང་དེ་ང་རས་20000ཅིག་ཐབས་ཤེས་བྱེད་ཐུབ་ཅེས། ཡོ་ཡོ་ཡོ། ཨོ་ཨོ་ཨོ། ཡོ་ཡོ། ཨ་འདག་ཡིན་དོ། ཨ་ལས་དེ། ཨོ་ཨོ་ཨོ། ཨ་ལས་ལྷན་རྒྱས་ཚོ། ད་དེང་སང་སྤྱི་ཚོགས་འདི་སྒང་ལ་ཡ་ལས་ཀ་དཀའ་ལས་ཁག་ཤོས་འདི་གང་ཡིན་མིན་མཁྱེན་གྱི་ཡོད་པས་ལགས། གསུངས་གནང་དང་། གསུངས་གནང་དང་བྱས། གསུངས་གནང་དང་། དེ་ཁོང་ག་གསུང་ཡ་དེ་ཐིག་སོང་། བུ་ལོན་དེ་ཡས་དེ་བ་ད། ད་གཟིགས་དང་དང་ཐོག་བུ་ལོན་གཡར་དུས་ནི། ལྕེ་ལེ་ཉག་ཨེ་པོ་ཉག་ཅིག་པ། བ་ད་གཞུག་གུ་དེ་བུ་ལོན་སྤྲོད་ཡག་དུས་ཚོད་ཟིན་སོང་ཡང་ང་ཚོས་ཕར་ལྕེ་ལེ་ཉག་ཨེ་པོ་ཉག་ཅིག་པ་ལ། ད་ཁྱེད་རང་ཚོ་དྲང་པོ་བཤད་པ་ན་ངས་ལོ་4འི་གོང་ལ་ང་ཚོའི་ཤང་གི་ཏོའུ་ཙུང་ལ་ཡ་བུ་ལོན་30000གཡར་དང་པ་ད། ད་དེ་དུས་གཡར་བ་ས་ན་ལས་ཁྲོ་བའི་སུ་ར་བྱས་སོང་། ཡིན་ན་ལས་གཅིག་ནས་ལུང་པ་གཅིག་བྱས། གཉིས་ནས་ཨ་ནི་ཆུང་ཆུང་ནས་རོགས་པ་ག་ཨ་ནི་རྒྱས་བཤད་ཤེས་མ་བྱུང་། ད་ལས་ན་ལོ་4ཙམ་འགྲོ་གི་ཝེ། ཨ་མོ་བྲོས་ཤི་ཏོང་ཏོང་སྤྲུལ་སི་སྐོར་མི་འདུག་གོ། བྱས་ཙང་ང་རས་ད་རེས་ནང་ཨ་མ་འདི་ཁྲིད་བྱས་བུ་ལོན་འདི་ལེན་ག་ཕྱིན་མ་འདུག་ཝེ། བདེ་སྐྱིད། བདེ་སྐྱིད་ཅན་མགྱོགས་པོ་ཤོག་ད། ཨ་ཙི། ཡོ་ཡོ་བྱས་ཡོ་ཡོ་བྱས་པ་ད། ད་བུ་ལོན་ལེན་པ་སུ་ཕྱིན་ད་པ་ད་ང་མཉམ་པོ་འགྲོ་དགོས་གང་ཡོད་ར་ཡི། ཙི་ད་སྐུ་མཁྱེན། བ་ད་བུ་ལོན་སི་དེ་ལེན་མ་ལེན་ཤི་བ་ལས་དཀའ་ལས་ཁག་པ་ང་ནི། ཧོ་ཙི་མི། ད་ཅན་དར་སུ་སེ་ང་ཤེལ་ཁྲིད་ཉེ་མེད། ཨ་ཙི། དེ་འདྲ་མ་ཤོད་ད། ཨ་ལས། ཨོ་སོ་སོའི་དངུལ་ལོས་ལྟོ་བས་ཁྱེར་ད་བ། ལྟོ་བས་ཨ། ཁྱེར་ད་དེ། ཨ་མོ་ཝེ། བུ་ལོན་30000་བ་མང་དོ་30000་ལུས་ཡ་མ་བ་གོ་ཝེ། ཧོ་ཙི། ཨ་ལས་ཁ་བཏགས་ཁྱེར་ད་འོ། ཁ་བཏགས་ཨ། ཁ་བཏགས་ཡི་ཁྱེར་ད། དེ། ཨ་ལས་འོང་འོང་། ད་མ་ཤོ་ནས་དེ་བུ་ལོན་ལེན་པ་ཁ་བཏགས་ཁྱེར་ནས་གང་བྱེད་པས། ཨ་ཙི། ལྟོས་དང་མོ། གལ་སྲིད་ཏོག་ཙམ་ག་ང་ཡང་བུ་ལོན་དེ་སྤྲད་སོང་ཨ་ནི་ཐུགས་རྗེ་གནང་ཟེར་བྱས་མཇལ་དར་དེ་སྒྲོན་ཡས་པོ། ཨ་ལས། ངའི་ས་ལ། ཏོག་ཙམ་ག་བུ་ལོན་མེད་སྤྲད་ནས། ཏོག་ཙམ་ཁ་བཏགས་དེ་ག་བཏང་བྱས་ཏེ་ལྟོ་བས་ན་དེ་ལོ་ཡ་ཡིན་ས། ཨེ་ཀ་ཅུ་མ་ཅུ་མ་ཤོད་ཝེ། ཨ་ལས་ལྟོས་དང་ད་དང་ཏོག་ཙམ་ནང་སླེབས་སོང་ནི། ཨ་ཡོ་སྐྱོ་པོ་ཞེ་པོ་ཅིག་ཡིན་པའི་ཁུལ་བྱས་འདུག་སྐྱོ་པོ་ཞེ་པོ་ཅིག་ཡིན་པའི་ཁུལ། ཨོ། ཨ་ལས་ཨོ། ཨོ་སྔོན་མ་སྐྱོ་པོ་དེ་འདྲས། ཨོ། ཀ་སྐྱོ་སྐྱོ་ཞིག་དང་ཨ་ཏོག་ཙམ་ང་ཡུ་སྙིང་རྗེ་སྐྱེ་ཐག་ཆོད་བྱས་བུ་ལོན་དེ་སྤྲོད་ཉིན་ངོ་། ཨ་ལས་ཡོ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 ། ཨ་ཙི་པོ། ཨེ་སྐྱོ་པོ་ཁུ་སུ་བྱེད་དགོས་ནོ་ཨེ། བྱས་ཙང་ཞིག་སྐྱོ་པོ་ཁུ་སུ་བྱེད་དགོས་ནོ། ཨ་ལས་སང་ཞིག་གཏོང་དང་། ཨ་ལས་ཡོ་ཡོ། ལྟོས་ཤིག་སྐྱོ་པོ་དེ། ལྟོས་ཤིག་སྐྱོ་པོ་དེ། སྐྱོ་པོ་ཁུ་སུ་བྱེད་པ་དང་། ཨོ་པ་ལས། སྐྱོ་པོ་དེ་ལྟོས་ཤིག་ཆི་ཆི། ལྟོས་ཤིག་དེ། ཨ་མ་ཝེ། སྤུ་གུ་ག་དུས་གོ་བ་ད། སྤུ་གུའི་པ་ཕ་སུ་བ་གི་ཨ། ཨ་ཙི། སྤུ་གུའི་པ་ཕ་སུ་བ་གི་ཡིན་ན་ཅི་ངས་དེ། ལྟོ་བས་ལུས་བཞག་ཡོད། ཨ་ནི་སྤུ་གུ་མེ་རི་མེ་སེན་ག་འདྲ་འདུག་ཨ། ཨོ་པ་ཝེ། ལྷན་རྒྱས་ཚོ་གཟིགས་དང་། ཨ་ཞེ་དེ་ཅང་ང་ལན་སྤྱང་ཀིའི་བཟོ་འདྲ་ཞིག་མི་འདུག་ན་ལ། ཨ་ཞེ་འདི་འདྲའི་མིའི་ཨ་ཞེ་ཡིན་ན་ཕ་ང་ལ་ཝེ། ཨ་ཙི། ད་ཆོ་མེད་མ་ཤོད། ད་དེ་ལས་ཡིན་འགྲོ། ཡོ་ཡོ་ཡོ་ཡོ། འགྲོ་འགྲོ་འགྲོ། ཡོ་ཡོ། ཨ་ལས་སྡོད་ད། ཨ་ཙི། ད་ཟ་འདྲེ་མ་རྒྱག་དེ་ངའི་དཀྲུག་ད་ཤུ་རོགས་ཅིག་ཡིན། སོ་སོ་སྤུ་གུ་ཡོད་གཅིག་པོ་ག་འགྲིག་མ་སོང་ཞེས། ཨ། ད་བྱས་ན་སོ་སོ་ལས་ཨོ་དཀྲུག་རྒྱག་ཡོད་རོགས་ཅིག་སོན། ཨོ་པ། ང་ལས་དཀྲུག་ཅིག་སོན། ཨ་ཙི། ད་དུས་མ་ཤོད་ད། ཨོ་ཁ་བཏགས་དེ་ཐོན་ན། ཁ་བཏགས། ཨོ། ཡོ་ཡོ། ཡ། ཨ་ཧའི། ཡ། འདུག་སེ་འདག་མེད་ན་ཨ། ཏོག་ཙམ་ངའི་ལག་པ་ཆག་སོང་། རྒྱ་ནག་ལ་སྨན་ཁང་འགྲོ་གི་ཡོད། སྨན་རིན་འདང་གི་མི་འདུག་ཟེར་འདང་མ་འབའ་ནོ་ཨེ་ནི། ཨ་ཙི། ངའི་སྤུ་གུ་དེ་ཡིན་ཅེ་པ་ཕ་ལ་ཅག་ཞིག་ཨོ་ད་འགྲིག་ད་ད་འདོད་ད། ཏོག་ཙམ་ལ་ནང་ལས་སུ་ནི། ངའི་རྣམ་འགྱུར་ལྟ་གི་ལྟ་གི་ཅི་ཤོག་གལ་སྲིད་མོ་སུ་སྐད་ཤོད་དང་ནོ་སོང་ངས་ཨ་ཧ་སི་ས་ཁ་ར་དོ། ཡོ་ཡོ། ཨོ་ཡོ་ཡོ། ཤོག་ཤོག་ཤོག་ཨ་ལས་བ་ཅེ་བས་ད་ད་རེས་ང་ཉོ། གང་སྐྱོ་སྐྱོ་ཡིན་དོ། ཡོ་ཡོ། བུ་ལོན་དེ་རག་རོགས་བྱས་ན་ངུ་བཅུག་ནས་ངུ་ཡས་པ། ཡོ་ཡོ་ངས་ད་ངུ་གི། ད་ཤོག་ཤོག་ཤོག་འགྲོ། ད་རེས་ཤུགས་རྒྱོབ་ཤོག་ཡོ་ད་རེས་ཤུགས་རྒྱོབ་འགྲོ། ཡིན་དོ། 30000 30000 30000། ཤུགས་རྒྱོབ་ཤུགས་རྒྱོབ་ཤུགས་རྒྱོབ། 30000 30000 30000། ཤུགས་རྒྱོབ་ཤུགས་རྒྱོབ་ཤུགས་རྒྱོབ། ཨ་ཙི། པ་སངས་ད་བདེ་སྐྱིད་རེད་དོ་བ། ཡིན་ལེ། ཁྱེད་རང་གཉིས། ང་གཉིས་ཏོག་ཙམ་ཁྱེད་ཚེ་ལ་ཉོ་བ་ཡིན། ཨོ་ལེ། ཡག་ཤོས་དང་ཡག་ཤོས་དང་། ལགས་ལགས། ང་ནི་མི་སུ་ར་ཅིག་ཡིན་ན་བསམ་བྱུང་། ཧོན་ཏྲ་ཏུ་བ་ཅིག་ནས་མི་གསུམ་གསུམ་ཡིན་ན་ཅིག་ཤུགས་རྒྱོབ་ཡིན་ན་ཅིག་ཨ་ཡོང་ག 30000 30000། 30000 ཨ། དགོང་དྲོ་མེད་ཁྱི་གསུམ་འདུག་གོ་ང་གཉིས་ཀས། ཁྱི་གསུམ་ཁྱི་གསུམ་ཁྱི་གསུམ། ཕ་རྒྱུག་ཕ་རྒྱུག་ཕ་རྒྱུག་ཟེར། ནམ་རྒྱུན་ཁྱི་ཡོད་མ་རེད་མི། མ་སྡོད་ད་མ་སྡོད་ད། ལགས་སེ་ལགས་སེ་ལགས་སེ། ཡ་ཅག་ག་ཐུང་ད་ཨ་ལེ། ལགས་སེ་ལགས་སེ། ལགས་སེ། འོ་ཙི། པ་སངས་རང་གི་ལག་པ་ག་རེ་བྱས་སོང་ངས། ལག་པ་ཆག་ག་དུས། ལྟ་གི་ཡིན། ཨ་ཧ། གང་གི་ལྟ་གི་ཡིན། ཁ་སང་ཨབ་རྒྱག་ག་ཕྱིན་བྱས་ཆག་སོང་། འོ་ཙི་ལ། བདེ་འཇགས་ལ་གཟབ་གཟབ་མ་བྱས་བྱས། བྱས་ཙང་བྱས། ད་ལྟར་ཁྱེད་རང་གཉིས་ཐོབ་རྒྱག་དགོས་ཀྱང་ཉིན་ནང་ཉོ་ཡ་ལྷག་པ་རིན་པ་ག་ཚོད་ག་བསྡད་ཙང་། རིན་པ་30000་དེ་གས། ད་གིན་དགོང་དྲོ་མིན་ནས་ཁྱི་གསུམ་ག་བདེ་འགྲོ་བྱས་བྱུང་། ད་ད་རེས་ཁྱེད་རང་གཉིས་ཉིན་ནང་གི་སྐུ་མགྲོན་ཡིན་ད། ལགས་ལགས་ཏོག་ཙམ། ལྷོད་ལྷོད་བྱས་སྡོད་ལ། ལགས་ཏོག་ཙམ་ལགས་ཏོག་ཙམ། ཨ་ཙི་ཏོག་ཙམ་ཏོག་ཙམ་མ་ལབ་ད། ང་ཚོ་རོགས་དགོས་པ་ལ་རྡོ་རྗེ་ལོ་ན་ད་ག་རེད་པ་ཨ་ནི། ཤི་ས་ཆེ། ཨ་ལས་ཏོག་ཙམ་ཁྱེད་འདི་ཤ་བྲེའུ་ཞིབ་པོ་ཙམ་མེད་འགྲོ་ལ། བྱས་ཙང་ལེ། བྲེའུ་ཨོ་ཙི་ར་ཅིག་འདི། གན་རྒྱ་འདི་དངུལ་གྲངས་ནོར་འདུག་ག། འོ་འདི་བཟོ་བཅོས་ར་ཅིག་རྒྱོབ་བྱས་བསྡད་ཡོད། ཁྲི་3་འདི་ནོར་བསྡད་ན་ལ། ཨ་ཙི། ཁྲི་ཁ་ཤས་ནོར་མེད་འགྲོ་ལ། ཁྲི་ཁ་ཤས་ག་ག་པར་ཚད་ཀྱི་རེད། ཁྲི་བཅུ་གྲངས་ཅིག་ནོར་འདུག་ག། ཨ་མོ་སྤྲོད་ཟེར་ནས་ཁྲི་བཅུ་གྲངས་ཤིག་ཡོད་འདྲ། ང་ཁྲི་བཅུ་གྲངས་ཤིག་ཡོད་ནི་ངའི་སྤུ་གུ་དེ་འདྲ་ཞིག་དང་ངོ་རུ་སྐྱེས་པ། ཨོ་ཙི་ལ། དེ་ཅིར་སྤུ་གུ་སྐྱེ་རྒྱུ་འདུག་ག་ཨ་ནི། སྤུ་གུ་ཡོད་པ། ཁ་སང་ང་གཉིས་འཕྲད་དུས་སྤུ་གུ་མི་འདུག་བསམ་བྱུང་། དེ་དུས་ཐུབ་པ་མེད་པ། མ་པ། ངས་ཟེར་ན། སྤུ་གུ་དེ་སྐྱེས་དང་ཉིན་ལག་པའི་སྨན་བཅོས་དེ་རྒྱ་ནག་ཅིག་གོང་འགྲོ་སོང་། བྱས་ཙང་སྨན་རིན་ཐུབ་པའི་ཁ་ཟིག་དགོས་ཀྱི་ཟེར། མང་པོ་དེ་འདྲ་དགོས་ཡ་ག་རེ་ཡོད་རེད་ད། ད་དུང་དེ་ཤ་ཨ་ནི་སྨན་བཅོས་འགན་ལེན་ཡོད་རེད་པ། ཨ་ཙི་ལྟོ་སོང་ལ། ངའི་སྤུ་གུ་དེ་སྨན་བཅོས་འགན་བཅོལ་བསྟེན་བྱས་མ་སྐྱེས་མེད་ཟེར་གི་ལེ། གལ་སྲིད་སྨན་རིན་ཁྲི་3་བཏང་ནས་ཨ་ནི་མ་སྡོད་ཡོད་ཟེར་གི། དེ་འདྲ་མ་གཏོང་ད། ག་ལེ་ཅིག་ག་ལེ་ཅིག་མ་སྡོད་ད། མ་སྡོད། ཨ་ལེ་མ་སྡོད་ད། མ་སྡོད། ལགས་ལགས། ལྟོ་སོང་། ངའི་ལག་པ་དེ་རྒྱ་ནག་སྨན་བཅོས་བྱེད་གར་འགྲོ་ག་བསམ་བྱུང་། བྱས་ཙང་སྨན་རིན་ཁྲི་3་ཙམ་ཞིག་མེད་ན་དྲག་པ་མི་འདུག། ད་དེ་རིང་ཁྱེད་རང་གཉིས་ག་རེ་ཨ། ཁྲི་3་ཁྲི་3་ར་ཟེར། མ་གཞི་ནས་པ་སངས་རང་གི་ལག་པ་ག་འདྲས་བྱས་ཆག་པ་རེད་ཨ། ལག་པ་དེ་ལ། ཨ་ལས་འདུག་སེ་ཆག་པ། ཁ་སང་ང་ཨབ་རྒྱག་ག་ཕྱིན་གོང་། ངས་ལི་ཀྲི་ཁང་ཡར་འཛེགས། འོག་ལོགས་ནས་ས་ཕག་ཡར་བཏང་ཡོང་གོང་། ངས་ས་ཕག་ནི་འདུག་སེ་ནི་ཡས་ཙི། འདུག་སེ་ནི་ཡས་ཙི། ང་ལི་ཀྲི་ཁང་ནས་འགྱེལ་ཐག་ཤོར་མར་ཟག་བྱས་ལག་ཆག་པ། པོ། ཁ་བཏགས་བྱས་ཁ་བཏགས། ཨ་ཙི་མོ་དེ་ལག་ཆག་རོགས་ལ་ཁ་བཏགས་ཡོད་ཡ་གང་བ་འདའ། ཨ་ཙི་འདི་ཡིན་ནི་འདི་ཞིག་ད། འོ་འདུག་སེ་ཆག་པ། ད་ལག་པ་ཆག་ཀྱོག་དེ་མ་རེད། ཨ་ལས་ནོར་འཁྲུལ་བྱས་ལག་འདི་པ། ཨ་ལས་ད་ངས་གཞི་ནས་ཧ་གོ་སོང་། ཁྱེད་རང་གཉིས་དེ་རིང་འདི་བུ་ལོན་ལེན་ག་ཡོང་རེད་རེད་པ། ད་ཡིན་ཡིན་རེད་མ་རེད། ཡིན་པས་སུ་ར་ཅི། མིན་པས་སུ་ར་ཅི། ཡིན་ལ་མ་ཡིན་སུ་ར་ཅི་པ། ངས་པ་སངས་རྩ་ནས་ལོ་4འི་གོང་ལ་གཡར་བའི་བུ་ལོན་ཁྲི་3་འདི་ལེན་ག་ཡོང་རེད་རེད་པ། ཡིན་ཡིན་ཡིན། ད་བུ་ལོན་དེ་ལྟོས་ཨ། ངུས་ངུས། ངུས། གང་བྱས་སུ་ངུ་བ་རེད། བུ་ལོན་སྤྲོད་སོང་ངུས། ཨ་ཡོ་ཡོ། ཏོ་ཚོ་ལ། ཁྱེད་འདྲའི་བྱམས་དང་སྙིང་རྗེ་སྲིད་ཅེས་ང་ཡིན་བུ་ལོན་ཁྲི་3་དེ་སྤྲད་གནང་དང་ཅེས། ཁྲི་3་དེ་སྤྲད་མ་ན་ངའི་སྤུ་གུ་མ་སྐྱེས་མེད། མ་ཟ་བ་ག་ལི་ཅི་ད། ཁྲི་3་མ་ལ་སྤུ་གུ་ཟ་ནས་ཟ། ད་ཡིན་ན་སྤུ་གུ་ངུ་ནས་ཟ་སོང་། ཏོ་ཚོ་ལ་ངའི་སྤུ་གུ། ཡ། སྤུ་གུ་ཕ་ཞིག་པ། སྤུ་གུ་པ་ཕའི་རྩར་ཡོད། སྤུ་གུ་པ་ཕ་ར་ཞིག་དེ། སྤུ་གུ་དེ་སྐད་དེ་ལ་ལ། ཨ་ཙི། ཏོ་སུ་ལ་སྤུ་གུ་དེ། ཨ་ཙི་མོ། གང་སྤུ་གུ། རྫུན་གོ་དོས། རྫུན་གོ་དོས་ཟེར། ཨོ། ཨ་ལེ། འོ་མེ། ད་ཁྱེད་རང་གཉིས་ག་རེ་བྱེད་ཡོད་པ་ཨ། གཅིག་གིས་ལག་པ་ཆག་ཁུལ་བྱས། གཅིག་གིས་སྤུ་གུ་ཡོད་ཁུལ་བྱས། ཏོ་ཚོ། ད་གཙོ་བོ་ར་དེ་བུ་ལོན་ཁྲི་3་དེ་ལེན་ཆེད་དུ་རང་ཡིན། བུ་ལོན་དགོས་ན་ཤར་རྒྱག་ལབ་ན་ད་ག་རབ་ཨ་ནི། ཡིན་ན་ལས་དེང་སང་བུ་ལོན་སྤྲོད་ཡས་ལས་བུ་ལོན་གཡར་ཡས་དབང་བྱེད་པ་ག་དེ་ཐབས་ཤེས་མ་སྟོན་ཀ་མེད་བྱུང་། དེང་སང་སྤྱི་ཚོགས་སྒང་དངོས་གནས་གནས་ཚུལ་དེ་འདྲ་མང་པོ་ཡོད་རེད། ད་ཡིན་ནའི་ངས་ཁྱེད་རང་གཉིས་ཀྱི་བུ་ལོན་སྤྲད་ཀྱི་མེད་ཟེར་བཤད་མེད་པ་ཨ་ནི། ཨ་ཙི་བྱས་ཙང་ལས། དངོས་གནས་བྱས་ན་ང་དངུལ་དེ་གཡར་དགོས་ཡས་ཁོར་མེད། ལ། གཡར་དགོས་ཡ་མེད་ལ། འོ། དེ་དུས་དེ། པ་སངས་རང་མ་ཅང་ཀྱོ་ཆང་རག་འཐུང་བྱེད་ཀྱི་ཡོད་པ། དེ་དུས་ཁྱེད་རང་གཉིས་ལ་བྱུང་པའི་ཁ་གསབ་རོགས་དངུལ་ཁྲི་3་དེ་ཁྱུག་ཙམ་ཅིག་གཏུག་གི་རེད་བསམ་བྱས་ངས་ཁྱེད་རང་གཉིས་ཀྱི་དངུལ་དེ་གཡར་བྱས་ངའི་ཚོང་གི་མ་རྩའི་ནང་བཏང་ཡིན་ད། མ་རྩའི་ནང་བཏང་ཡིན་ལ། ངས་ལས་ཁྱེད་རང་གཉིས་ལ་དངུལ་དེ་དགོས་མཁོ་ཆེ་དུས་ཅིག་ལེན་ག་ཡོང་གི་རེད་བསམ་བྱུང་། ད་དེ་རིང་ཁྱེད་རང་གཉིས་ལ་བུ་ལོན་ཁྲི་3་དེ་སྤྲོད་རྒྱུ་ཡིན་པས་མ་ཟད། ལོ་4འི་ནང་ལ་ཁྲི་3་གིས་བསགས་པའི་ཁེ་བཟང་ཁྲི་2་དེ་མཉམ་དུ་སྤྲོད་ཀྱི་ཡིན་ད། ཨོ་ཙི། ཁེ་བཟང་ཁྲི་2། ཁྲི་3་ཀར་ཁྲི་2་བསྡོམས་ནི་ཁྲི་4། ཨ་ཙི་མོ། ཁྲི་3་ཀར་ཁྲི་2་བསྡོམས་ན། ཨོ་ཨོ་ཨོ། ཁྲི་ད་འགྲིག་འགྲིག་འགྲིག། ཁྱེད་རང་གཉིས་ཀྱི་ཨང་རྩིས་སློབ་ཚན་དེ་ཕར་ནང་སླེབས་སོང་ཚོ་ཨ། ལགས་ལགས། ཁྱེད་རང་གཉིས་སྔོན་ལ་བསྡད་ཤིག་ད། ལགས་ལགས་ལགས། དེ་རིང་ངས་ཁྱེད་རང་གཉིས་ལ་འདི་དངུལ་སྨར་ཁྲི་5་ཆག་སེ་སྤྲོད་ཀྱི་ཡིན་ད། ཨོ་ཙི་ལ། ཁྲི་5་ཡག་མོ་ཡོང་ཐུབ་པའི་ནང་ལོགས་ཤིག། ཡོ་ཡོ་ཡོ། འོ་དེ་མི། ང་རང་སྤུ་གུ་གང་ཞིག་དེ་དེ་དངུལ་སྤུ་གུ་སྐྱེས་སོང་། པོ། དེ་ཤི། དེ་ཤི། ཨ་ཡོ་དངུལ་དེ། མུ་མཐུད་བྱས་ཏོག་ཙམ་ལ་ཡར་བཏང་། ཨ་ཙི་མོ། ད་ད་ནི་དེ་ད་ང་ཉོ་དངུལ་དེ་ག་ཚོང་རྒྱག་བྱས་ང་ཉོ་དངུལ་སྤུ་གུ་སྐྱེས་བྱེད་པོ། ཨ་ལེ། ཡོ་ཡོ་ཡོ་པོ། ད་གའི་འདྲ་པོ་འདུག་ཤོག་ཤོག་ཤོག་ཏོག་ཙམ་ཨ་ད་ཁྱེད་རང་ཐུགས་རྗེ་ཆེ་ཞུ་ཡིན་ད་ལེ། ཨོ་ཙི་རེད་བ་རེད་བ། ད་ད་ལྟ་རང་ཡང་མི་རྩེ་གྲས་ཆགས་ཡོད་རེད་ད། ད་དུང་ཚོང་རྒྱག་གི་མ་རྩ་འཛུགས་བཞིན་པའི་སྒང་རེད། བྱས་ཙང་50000་དེ་ག་རང་ལ་ཕན་ཆེན་པོ་ཐོགས་པ་རེད་ད། ཕན་ཐོགས་པ་ཨམ་སྤྲུལ་བྱས་ནས་ཕན་ཆེན་པོ་ཐོགས་ཡོད་པ་གོ་ལ། བཀའ་དྲིན་ཆེ་ཏོག་ཙམ་ལགས། ཁྱེད་འདྲ་ནམ་རྒྱུན་ནས་ང་ཚོ་ཡུལ་མི་གང་ག་ཆ་རོགས་གནང་ཡས་ནོར་ལ་ངས་ཡུལ་མི་གང་གའི་ཚབ་ཞུས་བྱས་ཁྱེད་འདྲ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨོ་ཙི་ལགས། ང་ཚོ་ཕ་ཡུལ་གཅིག་པའི་མི་རེད་ལ་བློ་མཐུན་པའི་གྲོགས་པོ་ཡང་རེད། ཕན་ཚུན་གཅིག་ཕན་གཅིག་རོགས་མ་བྱས་ན་ག་པར་ཡོང་གི་རེད། བྱས་ཙང་ཟེར། ལྷན་རྒྱས་ཚོ་འོ་ད་གྲོགས་པོ་ཡག་པོ་ཟེར་ན་འདི་འདྲ་ཞིག་དགོས་པ་གོ་ལ། ཨོ་ཐུགས་རྗེ་གནང་། ཨོ་ཙི་ལགས་རེད་བ་རེད་བ་རེད་བ། ཡིད་སེམས་མཐུན་པའི་གྲོགས་པོ། གསེར་སྲང་བརྒྱ་ལས་ལྷག་པ། ཝེ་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 ཝེ། མོ་ཊ་གང་བྱུང་མ་བྱུང་བཞག་མ་གནང་ཞིག་ཅོ། མོ་ཊ་བཞག་ས་དེ་མ་རེད། མོ་ཊ་བཞག་ས་ཕ་གིར་ཡོད་རེད། ཕ་གིར་བཞག་གནང་ཞིག་མཁྱེན་སོང་ངས། ཡ། ད་ཡ་མོ་ཊ་དེ་སུའི་རེད། མོ་ཊ་དེ་སུའི་རེད་ཝེ། མོ་ཊ་དེ་བདག་པོ་འདུག་གས། ད། ལྷན་རྒྱས་གཟིགས་གནང་དང་། མོ་ཊ་གང་བྱུང་མ་བྱུང་མ་བཞག་ཟེར་ན་བཞག་གི་རེད། ད་དེ་འགྲིམ་འགྲུལ་ཉེས་ཆད་ཅིག་བཏང་སོང་ན་ཨ་ནི་ཡང་སེམས་མ་སྐྱིད་བྱས་དཔལ་འབྱོར་གྱོང་གུན་རེད་མ་རེད་ལྷན་རྒྱས་ཚོ། ད་མོ་ཊ་གང་བྱུང་མ་བྱུང་བཞག་རོགས། ཉེས་ཆད་མ་བཏང་རང་བཏང་རེད་ད། ཨ་ཙི། དེ། ཡང་ལས་པ་སེ་བཅག་ཚར་འདུག་ཨ། ལས་ན་སྒོར་མོ་200་དང་200། ད་ད་རེས་ཟླ་བ་འདི་ན་ཐེངས་མ་བཞི། ཐེངས་མ་བཞི་ཏག་ཏག་ཡིན། མ་གཞི་ནས་ཅའོ་ཅན་འདི་ཚོ་ནི་གནམ་ནས་མར་བབས་ཀྱི་ཡིན་ན་སའི་ནང་ནས་ཡར་ཐོན་གྱི་ཡིན་ན་ཧ་གོ་ཡག་ཁོ་རང་མི་འདུག་ཁོ་ཚོའི་ལས་ཀ་འདི་མ་གཏོགས་གཞན་དག་གང་ཡང་མེད་པ་འདྲ། ཁྱེད་རང་ཚོས་པ་སེ་བཅག་མཁན་དེ་གཟིགས་བྱུང་ངས། གཟིགས་བྱུང་ངས། གལ་སྲིད་ང་ཐུག་ག་ཞིག་ད་ངས་ག་རེ་བྱེད་ཉན་པས་ད། ཨ་ལས། ངོ་ཤེས་བཏང་དགོས་བསམ་བྱུང་། ག་རེ་ཟ་ད། ཨ་ཅག་མོ་ཊ་དེ་ཨ་ཅག་རང་རེད་པས། རེད། མོ་ཊ་ཕ་གིར་བཞག་ཆོག་མེད་པ་ཧ་གོ་མེད་པས། ཧ་གོ་གི་ཡོད། ཧ་གོ་གི་ཡོད་ན་ཕ་གིར་བཞག་བྱས་ག་རེ་བྱེད་ཉན་པས། ཨ་ཙི་རྒན་ལགས། ངས་ཕ་གིར་སྐར་མ་5་རང་ལས་བཞག་མེད་ད། ད་སྐུ་མཁྱེན་ཨ་ཅག་ང་དེར་སླེབས་བྱས་དུས་ཚོད་ཨོ་ཕྱིན་སོང་། ཁྲིད་དེ་ཕ་གིའི་ཟ་ཁང་ནང་ལོགས་མི་ལ་སྐད་ཆ་དྲིས་པས། ཨ་ཅག་རང་མཐོང་ཡག་ཁོ་རང་མི་འདུག་ག་ཨ་ནི། དྲང་པོ་བཤད་ན་ང་ཕ་གིའི་ཚོང་ཁང་ནང་དེ་གཅིན་པ་ཞིག་ཉོ་ག་ཕྱིན་པ་ཡིན། ཨ་ལས་མ་རེད། ང་ཕ་ས་དེ་གཅིན་པ་ཞིག་བཏང་ག་ཕྱིན་པ་ཡིན། ད་དེའི་ཁྲིད་དེ་ཕར་གསང་སྤྱོད་ཁོ་རང་ཡོད་མ་རེད་ད་ཨོ། དྲང་པོ་བཤད་ན་ཇ་ཁང་ནང་ཇ་བཏུང་བྱས་བསྡད་པ་ཡིན། ད་ཨ་ཅག་རང་ཇ་ཁང་ནང་ལོགས་ཇ་བཏུང་ག་ཕྱིན་ན་ཕྱིན་པ་རེད། མོ་ཊ་ཡག་པོ་བྱས་བཞག་ཐུབ་མི་འདུག་གས། ཨ་ཙི་རྒན་ལགས། སྐུ་མཁྱེན་ད་རེས་གོ་སྐབས་སྤྲད་ན་ད། ཡོད་མ་རེད་ཡོད་མ་རེད། སྐུ་མཁྱེན་བྱས། ཡོད་མ་རེད་བྱས། སྐུ་མཁྱེན་བྱས། ཡོད་མ་རེད་བྱས། ཨ་ནི་ངས་རེད་ཤག་རེད་ཤག་ག་ད་གློག་ཀླད་ནང་ལ་བླུགས་ཚར་བ་རེད། ཧ་གོ་སོང་ངས། ཨ་ཙི། ཨ་ཙི་རྒན་ལགས་སྐུ་མཁྱེན་ཡོང་གོ། ཡོད་མ་རེད་བྱས། ཨ་ཙི། སྐུ་མཁྱེན། ཡོད་མ་རེད་བྱས། ཨ་ཙི་རྒན་ལགས། ཨ་མ། ག་རེ། སོ་སོས་ཚུར་རྡུང་བཅུག་བྱས། དེ་རྡུང་མཁན་ཙོག་རང་མ་རེད་པས་ཨ་ནི། སོ་སོས་ཚུར་རྡུང་བཅུག་བྱས་ད། ཙོག་དེ་གདོང་པ་རེད་འདུག་འོ་ད་བྲིས་སོང་བྲིས་སོང་བྲིས་སོང་། ཙི་རྒན་ལགས། ཨ་ཅག་འདི་སྦག་སྦག་ལམ་ཁ་འགྲོ་གི་འགྲོ་གི་ཐོབ་རྒྱག་ཁོ་རྒྱག་ཁ་གཅུས་བྱས་ངའི་སྣ་ཁུང་རྡུང་བཅུག་རང་སྣ་ཁུང་ལ་ཨེ། མ་རེད་རྒན་ལགས། ངའི་མོ་ཊའི་སྣ་ཁུང་བཟོས་ཡོད་སྲིད་ད། རྡུང་བྱས་ལྟ་ཉན་དེ་ངའི་ངོར་བཞག་མི་འདུག་ཤོད་ད། རྒན་ལགས། ཨེ་འདྲས་རེད། ངའི་མདུན་དེ་མོ་ཊ་བཞག་འདུག་ཨ། ང་ཁ་མ་གཅུས་རང་གཅུས་བྱུང་། མདུན་མོ་ཊའི་སྒང་དེ་འཛེགས་བྱས་ཕྱིན་པས་མ་བྱུང་། ཨ་ནི་ངས་ལག་པ་ཞེ་པོ་བརྒྱབ་ད། ང་གཞས་ཉན་བྱས་བསྡད་ཡོད། ལག་པ་སྐད་ཞིག་ད་གོ་མ་བྱུང་ང་གོ། རྒན་ལགས། མ་གཞི་ནས་ལམ་ཁ་ཟུར་མོ་ཊ་ཕུད་སུ་ཡིན་ན་བཞག་སྟངས་ཉེས་པོ་ཞེ་པོ་བཞག་བཞག་ནི། ཞུས་ཙང་བྱས་རྒན་ལགས། ཨ་ཙི། མོ་ཊ་སུའི་ཡིན་མ་ཡིན་མདུན་ལ་ཁ་པར་ཨང་གྲངས་རེད། ཁ་པར་རྒྱབ་ཤག་ཨ་ལས་ཁ་པར་ཨང་གྲངས་འདུག་ངས་ཉར་བྱས་བསྡད་ཡོད། རྒྱབ་ཤག་རྒྱབ་ཤག་ངས་རྒྱབ། ཁ་པར་ཕྱིན་སོང་ངས། ཧ་ལོ། ཝེ། ཝེ། ལམ་ཁ་ཟུར་ག་མོ་ཊ་འདི་རང་རེད་པས། མོ་ཊ་ཨ་ཅག་རང་རེད་འདུག་འོ་ནི། ཡིན་ག་ཅི་ག་དེ། ཡིན་ན་ཞིག་ཡག་པོ་བྱས་སོང་། ཕར་འཚོལ་ག་འགྲོ་མ་ཚུར་ཡག་པོ་སླེབས་བྱུང་། དེ་རིང་ང་གཉིས་འདུག་པའི་འགན་ཚང་མ་སོ་སོས་འཁྱེར་བར་ད་ཤོག་རེད། ག་རེ་འགན་ག་རེ་འགན། ངའི་འགན་དེ་ཐུག་མི་འདུག་པ་དེ། དེ་རང་ལས་ཞེད་སྣང་ཚ་འདུག་པ་ནི། ག་སོང་། ད་ལྟོས་ད། ཨ་ཅག་རང་གིས་མོ་ཊ་གང་བྱུང་མ་བྱུང་བཞག་རེད་པ། ཁོ་གཉིས་གནས་ཚུལ་ཚབས་ཆེ་ལོས་ལྷག་འདུག་ད། རྒན་ལགས། སྐུ་མཁྱེན་གོ། ངས་མོ་ཊ་ཕ་གིར་བཞག་མ་གཏོགས་ངས་བཏང་བྱས་ཁོ་གཉིས་རྡུང་ག་ཕྱིན་སོང་བས། ཨོ་ཙི་ཨ་ཅག་ག་རེ་ཨ་ཅག་ག་རེ་ཨ་ཅག་ཟེར་རེད། ག་རེ་ཟ་ད། མཛེས་མ། 美女། འདི་གཉིས་གཉིས་ནས་ག་ལབ་ནས་ཁྱད་ཅི་ཡང་མེད། འོ་ད་ཨ་ཅག་ལ་གདོང་པ། ག་རེ་ཨ་ཅག་ང་ག་དུས་རང་ཨ་ཅག་འོ་ད་འགྲིག་སོང་། གནས་ཚུལ་ཐག་གཅོད་མ་བྱེད་བྱས་ཁྱེད་རང་ཚོ་ནི་རྫས་ལུད་རེ་ལྟ་གི་ག་རེ་འདྲེ། རྒན་ལགས། ཁྱེད་རང་གིས་གསུངས་ན་ད། ང་མཛེས་པོ་འདུག་གས། ཨ་ཅག་རང་མཛེས་པོ་འདུག་ད་ཡིན་ནའི་ཨ་ཅག་རང་གི་གནང་སྟངས་དེ་མཛེས་པོ་མི་འདུག་ག་རེ་ངའི་བྱེད་སྟངས་ཨེ། ངས་ཟེར་ན་མོ་ཊ་གང་བྱུང་མ་བྱུང་བཞག་དེ་མཛེས་པོ་མི་འདུག་ཟེར་གི་ཡོད། ཨ་ཙི་རྒན་ལགས། ཨོ། ང་རང་ཚོ་བོད་ཀྱི་གཏམ་དཔེ་མི་འདུག་གས། ཨོ། མི་ལ་མི་དགོས་ཤིང་དང་ཤིང་ལ་མི་དགོས་མི་ཟེར་མི་འདུག་གས། མི་ལ་མི་དགོས་སྐྱོན་དང་ཤིང་ལ་མི་དགོས་མཛེས་པ་ཟེར་ནི་དེ་ཤེས་ཐུབ་མི་འདུག་ད། རང་དེ་འདྲས་ཤེས་པ་ག་རེ་ཧ་ལས་ཡ་རེད་ཨ། རང་དེ་མཛེས་པའི་སོ་ཞིག་འདུག་དེ། ང་མཛེས་པའི་ཞོ། ཨོ་ད་འགྲིག་སོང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 ་། འགྲིག་སོང་། ཡ་ལག་འཁྱེར་གྱིས་ཤོག་རྙོག་དྲ་ཚ། མོ་ཊ་བཞག་ག་རྒྱུགས་ད། ངའི་ལག་འཁྱེར། སྔོན་ལ་མོ་ཊ་བཞག་ག་རྒྱུགས་བྱས། ཙི་ད། རེད་ཨ་ཅག་ང་གཉིས་རྡུང་པའི་གནས་ཚུལ་སྟེང་ན་ཨ་ཅག་རང་མཉམ་དུ་ཚུད་དེ་བར་ད་འོ། བྱས་ཙང་བྱས་མེད། ཧོ་ད། ད་རེས་ཡིན་ན་རྒྱལ་བས་ང་རྡོག་རྫིས་རང་བཞག་བ་ཚ། ཨོ་མོ་མོ། ག་རེ་མཛེས་མ། བ་མོ་ཅན་ཏག་ཏག་རེད་ཤག་རྒན་ལགས། ཅོ། མི་མར་འགྲོ་དུས་རྒྱབ་བཤད་རྒྱབ་རྒྱུ་ཡོད་མ་རེད་ད་ཝེ། ངས་མར་འགྲོ་དགོས་དུས་རྒྱབ་མེད་ད། ཨ་ནི། ཡར་ཤོར་སླེབས་ཚེ་རྒྱབ་ཡིན། ག་རེ་ཟ་ད། སྐུ་ཚེ་ཞིག་རྒན་ལགས། དེ་ལས་ང་གཉིས་གནས་ཚུལ་དེ། ཡ་ལག་འཁྱེར་གྱིས་ཤོག་རྒན་ལགས། གནས་ཚུལ་ཆུང་ཆུང་དེ་འདྲ་ལ་ལག་འཁྱེར་ད་ག་པར་དགོས་རེད། གཞི་བཟང་བྱས། ང་གཉིས་འཆམ་ཚར། ག་རེ་འཆམ་ཚར། ལག་འཁྱེར་གྱིས་ཤོག་བྱས། དངོས་གནས་སྤྲད་རོགས་རྒན་ལགས། ད་བྱེད་དུས་རང་ལག་འཁྱེར་རྫུན་མ་ར་བྱས་པས། ལག་འཁྱེར་དངོས་གནས་ཡོད་རྒན་ལགས། ད་ཅོག་ལག་འཁྱེར་མེད་པ་འདྲ། རང་ཞྭ་མོ་ག་པར་ཡོད་པས། ཞྭ་མོ་ལགས། ཨོ། ཞྭ་མོ་སྡོད་རྒན་ལགས་སྡོད། སྡོད། རང་སྦག་སྦག་བཏང་དུས་ཞྭ་མོ་འདི་གོན་ཡོད་པས། ཨོ་རྒན་ལགས། ཞྭ་མོ་འདི་གོན་མི་རེད་པ། ཨོ། ཨམ་ཅོག་མ་བརྒྱབ་བྱས། སྐྲ་མ་བརྒྱབ་བྱས་སྐྱིད་པོ་ཞེ་པོ་འདུག་རྒན་ལགས། ངས་ཟེར་ན་སྦག་སྦག་ཞྭ་མོ་ཟེར་གྱི་ཡོད། སྦག་སྦག་ལ་ཞྭ་མོ་ག་འདྲས་སེ་ཡོད་རེད་ད། སྦག་སྦག་བཏང་དུས་ཀྱི་ཞྭ་མོ་安全帽。 ངས་གོན་དགོས་རེད་པས། བྱས་ན་ངས་གོན་དགོས་རེད་པས། ཨ་ཙི་མ་རེད་རྒན་ལགས། ཞྭ་མོ་འདི་གོན་པ་རེད་པ། ཨོ། སྤུ་སུ་གཏོགས་པའི་སྒང་དེ་ཨར་ཇི་ཏག་ཁ་ཞིག་འདུག་སྐྱིད་མི་འདུག་ག་རེ་སྐྱིད་མི་འདུག་ཡིན་གཅིག་མིན་གཅིག་གོན་དགོས་ད་ཝེ། ངའི་ཕ་གི་གློག་སྒུལ་སྦག་སྦག་རེད། བྱས་ནས་ཞྭ་མོ་གོན་དགོས་པས་རྒན་ལགས། གློག་སྒུལ་སྦག་སྦག་ཡིན་ནའི་རེད། སྣུམ་བླུགས་ཡག་སྦག་སྦག་ཡིན་ནའི་རེད། ཡིན་གཅིག་མིན་གཅིག་བདེ་འཇགས་ཞྭ་མོ་དེ་གོན་དགོས་རེད། དེ་རང་སྲུང་སྐྱོབ་ཅིག་རེད། ཧ་གོ་སོང་ངས། ཨ་ལས་ལགས་སེ་རྒན་ལགས། ཧ་གོ་སོང་། ག་རེ་ཆོག་རེད་ད། ལག་འཁྱེར་གྱིས་ཤོག་བྱས། ཨ་ལགས་སེ་རྒན་ལགས། འོ་ཙི། ལའོ། ཅོག་ར་ལག་འཁྱེར་ཅིག་དང་དུས་ཚོད་ཡོད་ཅེས་ཨོ་ཕྱིན་འདུག་ཨ་ཝེ། ཨོ་ད་རྒན་ལགས་ཀྱིས་གསུང་གི་ཡིན་གོ། ལག་འཁྱེར་ལ་ནི་ཟ་ཡ་འཐུང་ཡ་ནི་ཞིག་དུས་ཚོད་ཡལ་ས་ཡོད་རེད་པས། ཁོམ་ཁ་མ་བྱེད་ད་ད། ལགས་སེ་རྒན་ལགས། མ་གཞི་ནས་ཅོག་ར་ལག་འཁྱེར་ཡོད་ཅེས་དུས་ཚོད་འདི་འདྲའི་ཕྱིན་ནས་བཟོ་ག་མ་ཕྱིན་བྱས་ག་རེ་ཨ། ང་སྤུ་གུ་སྐྱེས་བཟོ་ཐུབ་མ་བྱུང་ལགས། མ་རེད་རྒན་ལགས། ངའི་ཨ་ཅག་སྤུ་གུ་སྐྱེས་བཟོ་ལོང་མ་བྱུང་ལགས། ཅོ། ལག་འཁྱེར་དུས་ཚོད་ཡོད་ཅེས་མོ་ཊ་བཏང་མིན་ན་ཁྲིམས་འགལ་དང་། ཁྲིམས་དང་ཐག་གཅོད་ཅིག་རེད། ཧ་གོ་སོང་ངས། ཧ་གོ་སོང་ལགས། ཧ་སེ་སེ་ཏིང་ཏིང་དང་ཏིང་ཏིང་སེ་སེ་སྐོར་གོ་སོང་། ཧ་གོ་ཅོག་ར་དེ་འདྲས་བྱས་ག་ཅི་ག་ནི། ཨ་རེ། རང་ཞྭ་མོ་ག་པར་ཡོད་པས། བྱས་ཙང་བྱས་རང་ཚ་ཚ་ཉར་དང་ཧ་གོ་སོང་ང་། ང་རེ་ཞྭ་མོ་ག་རེ་གོ་ད་འགྲིག་སོང་འགྲིག་སོང་བྱས། ཁྱེད་རང་གཉིས་ཤུགས་ཆེ་ལོས་གཏོང་དོ། ཞེ་དྲག་འདུག་མི་འདུག་ད་ཅེས་བྱ། ག་རེ་བྱེད་པ་རེད་ད། ད་ཞེ་པོ་འདུག་མེད་ན་ཨོ་ཙི་རེད། ད་ཡིན་ནའི་ལག་འཁྱེར་དུས་ཚོད་ཡོད་ཅེས་མོ་ཊ་བཏང་བ་དང་བདེ་འཇགས་ཞྭ་མོ་གོན་མེད་པ་དེ་ཁྲིམས་ལྟར་ཐག་གཅོད་བྱེད་ཀྱི་ད། ཧ་གོ་སོང་ངས། ཨ་ཙི་རྒན་ལགས། ང་གཉིས་ནང་ཁུལ་ཐག་གཅོད་བྱེད་ཡིན་ལགས། ནང་ཁུལ་ཐག་གཅོད་ནང་ཁུལ་ཐག་གཅོད་རེད། ཁྲིམས་ཀྱི་ཐག་གཅོད་ཁྲིམས་ཀྱི་ཐག་གཅོད་རེད། ཧ་གོ་སོང་ངས། ཨ་ཙི་རྒན་ལགས། ད་ཁྲིམས་བཏང་དེ་སྐུ་ཞབས་རང་ན། རྗེས་མ་ནས་དེ་འདྲ་ཁྲིམས་ཀྱི་མེད་རྒན་ལགས། ཕར་ཕྱིན་རླངས་འཁོར། ཡོད་མ་རེད་ཡོད་མ་རེད། རྒན་ལགས་ཐེངས་གཅིག་རང་ཡིན་སྐུ་ཞབས་རྒན་ལགས། རྒན་ལགས། རྒན་ལགས། ང་མོ་ཊ་བཞག་ཚར། ངའི་ལག་འཁྱེར། ལག་འཁྱེར་ཡོད་མ་རེད། ཙི། ཅོ་ཅོ། ཨ་ཁུ། ཨ་ཞང་ལགས། ད་ཡོང་གིན་མ་རེད། ཨ་པ་པ་ལབ། ཇུས་གཏོགས། པ་པ། ཨ་ལེ། རྒན་ལགས་སྐུ་མཁྱེན། ད་རེས་གོ་སྐབས་སྤྲད་གནང་དང་གོ། ཨ་ཅག་མ་གཞི་བྱས་ན་ཨ་ཅག་རང་གི་གནས་ཚུལ་ཆུང་ཆུང་རེད། ད་ཡིན་ནའི་ཨ་ཅག་རང་གིས་མོ་ཊ་ཕ་གིར་བཞག་ཁོ་གཉིས་གནས་ཚུལ་ལྷག་འདུག་ག་བྱས་ཙང་གནས་ཚུལ་དེ་ཚབས་ཆེར་ཕྱིན་པ་རེད། བྱས་ཙང་མེད། ཧོ་ད། ག་རེ། མི་དེ་ཚོ་ནི་རྒན་རྗེས་ལ། ཡོང་ང་ཡོང་ང་ཡོང་ང་། ད་བྱས་ན་ངས་ཉེས་ཆད་པ་སེ་དེ་པར་ཅིག་བརྒྱབ། འཕྲིན་ཕྲན་གྱི་གྲོགས་ཚོམས་ནང་དེ་གཅིག་བསྐུར། མི་ཁྱེད་ཚོའི་བཟོ་དེ་ཚོ་ངས་དམའ་འབེབས་གྲངས་མང་ཞིག་བཏང་། ཨོ་ད་ཨ་ཅག་དྲ། ག་རེ་ཨ་ཅག་ཟེར་བས། ཨ་ཙི། མཛེས་མ། དྲ་ཐོག་འདྲ་མ་འདྲ་བསྐུར་ན་ཁྲིམས་འགལ་དང་། ད་ང་ཚོའི་གནས་ཚུལ་ཆུང་ཆུང་དེ་ཆེར་མ་གཏོང་དང་སྐུ་མཁྱེན་ད། རེད། ཅོ་གས་གསུངས་པ་ད་ག་རེད། ཨ་ཅག་ལ་བསམ་འཆར་ཡོད་པ་ཡིན་ན་ཤར་རྒྱག་ང་ཚོའི་ལས་ཁུངས་ཕྱིན། ང་ཚོའི་འགོ་ཁྲིད་བཙལ་བྱས་ཐེར་འདོན་བྱས་ན་ད་ག་རེད། ད་ཡིན་ནའི་དྲ་ཐོག་ནང་ལོགས་ལ་གང་བྱུང་མ་བྱུང་འདི་འདྲ་བསྐུར་བ་ཡིན་ན་ཁྲིམས་ལྟར་ཐག་གཅོད་བྱེད་ཀྱི་ད་ཝེ། ཨ་ཙི། རྒན་ལགས། ངས་ཆོག་དགོས། འོ་ཙི་ངས་འདི་འདྲས་ག་པར་བྱེད་ཀྱི་རེད། ད་རེས་དེ་ངས་མོ་ཊ་ཕ་གིར་བཞག་བྱས་ཁོ་གཉིས་ལ་ཡ་གྱོང་གུན་ག་རེ་བཟོས་ཡོད་ནའི་ང་རང་གིས་ཁ་གསབ་བྱེད་ཀྱི་ཡིན། འོ་འདུག་བྱེད་ད་ཨ་ནི། ཨ་ནི་ངའི་ལག་འཁྱེར། ངའི་ལག་འཁྱེར། ངའི་ལག་འཁྱེར། རང་ལག་འཁྱེར་མེད་པ་ནི། སྔོན་ལ་གནས་ཚུལ་ཐག་གཅོད་བྱས། ལག་འཁྱེར་སྤྲད་ཧ་སོང་ངས། ལགས་སེ། ད་དེ། ད་ནམ་རྒྱུན་ནས་གནས་ཚུལ་དེ་ཚོ་ཁྱེད་རང་ཚོས་ཧ་གོ་བ་རེད། ད་ཡིན་ནའི་གནས་ཚུལ་དེ་ཚོ་སྣང་བ་མ་བཏང་ཙང་དེ་རིང་གནས་ཚུལ་འདི་འདྲ་ཞིག་ལྷག་པ་རེད། ཧ་གོ་སོང་ངས། ལགས་སེ། ད་དེ་རིང་དེ་ཨོ་ཙེ་གནས་ཚུལ་ཆུང་ཆུང་རེད་པ། གལ་སྲིད་གནས་ཚུལ་ཆེན་པོ་རེ་ཞིག་ལྷག་པ་ཡིན་ན་གཅིག་ནས་མི་ཚེ་སྲོག་ལ་གནོད་འཚེ། གཉིས་ནས་དཔལ་འབྱོར་གྱོང་གུན་རེད་མ་རེད། རེད་རེད་རེད། ལྷན་རྒྱས་ཚོ། ད་ཁྱེད་རང་ཚོས་ནམ་རྒྱུན་ནས་འགྲིམ་འགྲུལ་སྒྲིག་སྲོལ་དེ་ལ་དོ་སྣང་ཡིན་གཅིག་མིན་གཅིག་གནང་དགོས་རེད་ད། ཁྱེད་རང་གི་གནས་ཚུལ་ཆུང་ཆུང་གཅིག་གིས་རང་གཞན་གཉིས་ལ་གྱོང་གུན་ཤུགས་ཆེན་པོ་བཟོ་གི་རེད་ད། མཁྱེན་སོང་ངས་ལྷན་རྒྱས་ཚོ། ད་ག་རང་རེད། ང་ཚོ་ཁ་ལོ་བ་ཅིག་ངོས་ནས་བཤད་པ་ཡིན་ན་འགྲིམ་འགྲུལ་དོ་དམ་ལ་ཡང་བརྩི་སྲུང་ཞུ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པས་མ་ཚད། ལྷག་པར་དུ་ཆང་རག་མཆོད་བྱས་རླངས་འཁོར་དེ་རྩ་བ་ཉིད་ནས་བཏང་གནང་ཡ་མི་འདུག་ད་ག་རེད་ད། ད་དུང་དེ་རྒྱ་ལམ་འཕྲེད་བཅད་བཏང་གནང་དུས་ཡིན་གཅིག་མིན་གཅིག་གློག་ལ་གཟིགས་གནང་བྱས་ཐིག་ཁྲ་ཁྲའི་སྒང་ནས་མར་ཕེབས་གནང་ཤོག་ལགས། ད་ག་རེད་ད། ད་དུང་དེ་མཛེས་མ་ང་ནང་བཞིན་མོ་ཊ་གང་བྱུང་མང་བྱུང་མ་བཞག་མ་གཏོགས་མི་མཛེས་མ་རེད་ཟེར་གྱི་མ་རེད་ད། ཡོང་ང་ཡོང་ང་ཡོང་ང་། ད་བྱས་ན་ང་ཚོ་ས་ཡུལ་དངོས་ལ་ཕྱིན་བྱས་གནས་ཚུལ་ཐག་གཅོད་བྱེད་ཀྱི་ཡིན་ད། ལགས་སོ་ལགས་སོ། ཨ་ལེ་སྒུག་དང་ད། ག་རེ་བྱས་སོང་། ཨ་ལེ་མེད་པས། ཨོ། ངས་ག་ཧུང་ཅིག་ཆུ། ཐོ་ཐོ་ཐོ་ཐོ། ད་ཤོག་ད་ཨ་ཅེ། ཤོག་ཟེར་གྱི་ཨ་ཙི། ཕ་ང་ལ། ག་རེ་གནང་སོང་། དེ་འདྲའི་ཕ་ང་ལ། ཁྱེད་རང་གི་སྦ་ཁུག་བརླག་སོང་ངས། མ་རེད། འོ་ན་ཁྱེད་རང་གི་ཨ་ཅག་ལགས་མིས་ཁྲིད་སོང་ངས། མ་རེད་ཅེ། འོ་ན་སྦ་ཁུག་བརླག་བྱས་ཨ་ཅག་ལགས་མིས་ཁྲིད་སོང་ངས། ད་ཁྱེད་རང་ག་རེ་གསུང་གི་ཡོད། ཧོ། ངས་ཟེར་ན་དེ་འཕྲོ་བརླག་ད་ག་ར་པོ་ཞིག་བཏང་ཤག་དེ་འདྲའི་ཕ་ང་ལ་ཟེར་གི་ཡོད། དེ་འདྲའི་ཕ་ང་ལ་ལ། ཨོ། ཨ་ལས། ཁྱེད་རང་ནང་མའི་ནང་གི་རྫུན་གཏམ་དེ་དུས་ཚོད་ཡོད་འདུག་གས། ད་གང་བྱུང་མ་བྱུང་ག་རེ་གསུང་གི་རེད། ཧོ། འོ་ཅི་བས་འཇིགས་མེད་ལགས། ཧོ། ང་ཚོ་འཇིག་རྟེན་འདིའི་ཐོག་རྩ་ཆེ་ཤོས་དེ་ག་རེ་རེད། རྩ་ཆེ་ཤོས་དེ། ཧོ། དེ་དངུལ་རེད་དངུལ། ག་འདྲས། དངུལ་ཡོད་ན་ཟ་ཡག་ཡོད་རེད། འཐུང་ཡག་ཡོད་རེད། གོན་ཡག་ཡོད་རེད། དངུལ་མེད་ན་ལྷགས་པ་སྐམ་བྱས་བསྡད་རྒྱུ་རེད། དངུལ་མ་རེད། དངུལ་ཟེར་མཁན་དེ་གློག་དམར་འཁྱུག་པ་དང་ཆ་རེད། ད་ལྟ་ཡོད་གི་ཡོད་གི་ད་ལྟ་མཐོང་ཡག་བསྡད་ཀྱི་མ་རེད། ད་བྱས་ན་རྩ་ཆེ་ཤོས་དེ་མིའི་ཚེ་སྲོག་རེད། དེ་ག་འདྲས། ཚེ་སྲོག་ཡོད་ན་མི་ལུས་རིན་ཆེན་རེད། ཚེ་སྲོག་མེད་ན་ས་རོ་རྡོ་རོ་རེད། ཚེ་སྲོག་ཡིན་མ་རེད། འོ་ན་གསེར། གསེར་མ་རེད། ད་ཕ་གིའི་མ་རེད་ཕ་གིའི་མ་རེད། འོ་ན་ཁྱེད་རང་གསུངས་དང་རྩ་ཆེ་ཤོས་དེ་ག་རེ། ངས་བྱས་ན། ཧོ། རྩ་ཆེ་ཤོས་དེ་དུས་ཚོད་རེད་ཤག་དུས་ཚོད། ཨོ། ག་འདྲས་སེ། དུས་ཚོད་ཟེར་མཁན་དེ་རྒྱུ་ནོར་ལོངས་སྤྱོད་ཀྱིས་ཉོ་ཡག་མི་འདུག་ཧོ། དབང་ཆ་བེད་སྤྱོད་བཏང་བྱས་བཀག་ཡག་མི་འདུག་ཐ་ན་དུས་ཚོད་ཟེར་མཁན་དེ་རྐུབ་ས་ལ་བཙུགས་ཡག་མེད་པའི་མགྲོན་པོ་ཅིག་དང་ཆ་རེད་ཤག་རྐུབ་ས་ལ་བཙུགས་ཡག་མེད་པའི་མགྲོན་པོ། ཨོ། ཁྱེད་རང་གིས་གསུངས་ན་དུས་ཚོད་ལ་འདས་ལོང་ཁོ་རེ་ཡོད་མ་རེད། བྱས་ཙང་འདས་ལོང་ཁོ་རེ་མི་འདུག་ཨ་ནི། འོ་ན་ཁྱེད་རང་གསུངས་དང་། ཨོ། དུས་ཚོད་དེ་རྩ་ཆེ་ཤོས་ཡིན་དགོས་ཡག་གི་རྒྱུ་མཚན་དེ་ག་རེ། ཡོང་ང་ཡོང་ང་། ད་བྱས་ན། ཨོ་ལ། ང་ཚོ་ལོ་གཅིག་ནང་ལོགས་ལ་ཉི་མ་ག་ཚོད་ཡོད་རེད། ཉི་མ་གཅིག་དེ་ག་འདྲས། འདི་ཤར་ནས་ཤར་ནུབ་ལ་ཞུས། ངས་ཉི་མ་འདི་ཞུ་གི་མེད། འོ་ན། ངས་ཟེར་ན་ལོ་གཅིག་ནང་ལོགས་ཉི་མའི་ཉིན་གྲངས་འདི་ག་ཚོད་ཡོད་རེད་ཞུ་གི་ཡོད། ཨ་ལས་ཉི་མའི་ཉིན་གྲངས། ཨོ། དེ་ལས་སླ་པོ་རེད། ག་འདྲས། ལོ་གཅིག་ཟླ་བ་12ཞག་མ་360། འདི་ཚད་གི་མ་རེད། མ་ཚད་པ་ག་རེ། ལོ་གཅིག་ཟླ་བ་12ཞག་མ་360ཟེར་ཡ་དེ་ང་ཚོ་ནམ་རྒྱུན་གྱི་ཁ་རྒྱུན་ཅིག་རེད་བ། ཧོ། ད་ཡིན་ནའི་འཛམ་གླིང་སྤྱིའི་ཚེས་གྲངས་བརྩི་སྟངས་བལྟས་སོང་ན་འདི་ཚད་གི་མ་རེད། ག་འདྲས་སེ། དེ། ལོ་གཅིག་ཟླ་བ་12ཞག་མ་360རེད་བ། ད་ཡིན་ནའི་ཁྱེད་རང་རྩིས་ཡག་པོ་ཞིག་སྐྱོན་ཨ། ཧོ། ལོ་གཅིག་ནང་ལོགས་ལ་ཚེས་གྲངས་31བྱས་པའི་ཟླ་བ་ག་ཚོད། ཟླ་བ་7། ཚེས་གྲངས་30བྱས་པའི་ཟླ་བ་ག་ཚོད། བཞི། དེའི་སྒང་ལ་ཚེས་གྲངས་28བྱས་པའི་ཟླ་བ་གཅིག་བསྡོམས་སོང་ན་ཁྱོན་བསྡོམས་པས་ག་ཚོད། ལོ་གཅིག་ཟླ་བ་12ཞག་མ་365། དེ་ཚད་གི་མི་འདུག་ཨ། ཧོ་ཧོ་ཙི་དུས་ཚོད་ལ་གྲུ་རེ་གྲུ་ཚད་རག་འདུག་ལ། ཧོ་ཙི་གཟིགས་དང་ལྷན་རྒྱས་ཚོ། ཁོ་རང་ནི་དུས་ཚོད་མ་བརྩིས་པའི་དཀའ་ལས་རེ་བྱེད་ཡོད་པ་འདྲ། ཧོ། དེ། ད་ང་ཚོས་ད་ལྟ་ནས་དུས་ཚོད་ལ་དམ་འཛིན་མ་བྱས་ན། ཧོ། དེ་ཕ་ཡུལ་འཛུགས་སྐྲུན་བྱེད་ཡ། རིག་གནས་ཤེས་བྱ་སྦྱང་ཡ། རང་ཉིད་ཀྱི་ཕུགས་འདུན་མངོན་འགྱུར་བྱེད་ཡ། དུས་ཚོད་ཏོག་ཙམ་ཅིག་ལས་ལྷག་མི་འདུག་བ་ད། ཧོ་ཙི་ཁོ། ཨོ། ཁྱེད་རང་གི་བཀའ་མོལ་གསུང་སྟངས་བལྟས་ན་སང་ཉིན་གནངས་ཉིན་ཅིག་འཐེན་མཁན་ཡིན་པའི་བཟོ་རེད། ཇི་ལྟར་རྣམ་རྟོག་སུ་འདྲེ་མ་སློང་དང་། ཧོ། མ་གཞི་ནས་ཡོང་པ་ཐམས་ཅད་འགྲོ་མཁན་ཡིན། སྐྱེས་པ་ཐམས་ཅད་ཤི་རྒྱུ་ཡིན་ཟེར་བའི་འཇིག་རྟེན་ཁམས་ཀྱི་ཆོས་ཉིད་དེ་ང་ཞེད་སྣང་རྩ་བ་ནས་མི་འདུག་ཧོ་ཧོ་ཧོ། ད་ཡིན་ནའི་ལོ་རེ་ལས་ལོ་རེ་དུས་ཚོད་དེ་འདྲས་འཕྲོ་བརླག་བྱེད་པ་ཧ་གོ་དུས་ང་དངོས་གནས་སེམས་ནང་ལ་སྐྱིད་པོ་མི་འདུག་གོ། ཨ་ལས། འོ་ན་ཁྱེད་རང་གསུངས་དང་། ཨོ། དུས་ཚོད་དེ་ཚོ་འཕྲོ་བརླག་ག་འདྲས་སེ་འགྲོ་གི་རེད། ཡོང་ང་ཡོང་ང་། ད་བྱས་ན་ངས་ཁྱེད་རང་ལ་ཡང་ཟླ་བ་དང་པོ་ནས་རྩིས་རྒྱག་གོ། ལགས་ལགས་གསུངས་དང་། ང་ཚོ་བོད་པའི་ལོ་གསར་ཐེངས་མ་ག་ཚོད་བཏང་གི་རེད། ཐེངས་མ་གསུམ། ག་འདྲས། སྤྱི་ལོའི་ལོ་གསར། དཔྱིད་གསར་དུས་ཆེན། བོད་ཀྱི་ལོ་གསར། ཡོང་ང་ཡོང་ང་། ད་བྱས་ན་དེ་གས་ལ་ངལ་གསོ་ག་ཚོད་རྒྱག་དགོས་རེད། སྤྱི་ལོའི་ལོ་གསར་ལ་ཉི་མ་གསུམ། རེད་བ། དཔྱིད་གསར་དུས་ཆེན་ལ་ཉི་མ་བདུན། ཡང་བོད་པའི་ལོ་གསར་དེ་ལ་ཡང་ཉི་མ་བདུན་ད་ག་ཞིག་རེད། དེ་ཚེ་གི་མ་རེད་ཁོང་། ཧོ། དེ། འོ་ད་ང་ཚོ་བོད་པའི་ལོ་གསར་དེ་འགྱིག་བྱི་རིལ་ནང་བཞིན་ལྕགས་ནར་ཡོང་དུས། ཧོ། ཚེས་པ་15་16་ལས་ཕྱེ་མར་ཟད་ཚར་གི་མ་རེད་ཁོང་། ཨ་ལེ་འོ་རེད་འོ་རེད་འོ་རེད། འདུག་ཅིག་ལྟ་དུས་ཟླ་བ་དང་པོ་དེ་ང་ཚོས་པའི་ཐོག་གྲོ་ཁོ་རའི་ནང་སྐྱེལ་གི་འདུག་ལ། ཞུས་ཙང་བྱས། ཨོ། ད་དེ་ཚར་བ། ཧོ། ལམ་སང་གསུམ་བརྒྱད་བུད་མེད་དུས་ཆེན་ད་ག་ལས་ཚར་རེད། གསུམ་བརྒྱད་བུད་མེད་དུས་ཆེན་དང་ཁྱེད་རང་འབྲེལ་བ་ག་རེ་ཡོད་རེད། འོ་ཙི་པའི་འབྲེལ་བ་ཡོད་དགོས་བྱུང་། ཧོ། ངའི་ཨ་ཅག་ལགས་བུད་མེད་ཀྲུའུ་རིན་རེད་ད། ཁྱེད་རང་ཨ་ཅག་ལགས་བུད་མེད་ཀྲུའུ་རིན་ཡིན་ནའི་ཁྱེད་རང་བུ་མོ་མིན་པ། ད་ཡིན་ནའི་དེ་ཁོ་རང་ཚོས་གསུང་ཡག་ལ། ཧོ། ཁྱེད་རང་གི་ཨ་ཅག་ལགས་ཀྱི་ལས་ཀ་རྒྱབ་སྐྱོར་ཞེ་པོ་གནང་གི། ཧོ། དེ་རིང་ཡིན་གཅིག་མིན་གཅིག་ཐོག་གྲོ་ཕེབས་རོགས་གནང་གསུང་གི། ཨ་ཡེ། ཐོག་གྲོ་ཕེབས་རོགས་གནང་། ཨོ་ཨོ། འོ་ན་དེའི་ཉིན་ཀ་དེ་ཐང་སན་བླ་མ་བུད་མེད་རྒྱལ་ཁབ་ལ་སླེབས་པ་ནང་བཞིན་སྤྲོ་ཤ་བྱས་བཞུགས་ཀྱི་ཡོད་ཀྱི་རེད་ད། ཞུས་ཙང་བྱས། ཧོ། ང་ནི་དེའི་ཉིན་ཀ་དེ་བུ་མོ་རྐྱང་རྐྱང་ཅིག་སྐྱིད་དེ་ང་རང་གཅིག་པོ་བྱས་ངོ་ཞེ་པོ་ཅིག་ཚ་བྱུང་ནི། དེ་ངོ་ཚ་ཡ་ག་རེ་བ་རེད། ཨོ། ཁོ་རང་ཚོས་ཁྱེད་རང་ཐོག་གྲོ་གདན་འདྲེན་ཞུས་པ་རེད་མ་གཏོགས་མག་པ་གདན་འདྲེན་ཞུས་མེད་པ། རེད་རེད། ད་ཡིན་ནའི་བུ་མོ་ཁོ་རང་ཚོས། ཧོ། རྣམ་འགྱུར་ཡག་པོ་རེ་ཞིག་སྟོན། ཧོ། མཇལ་དར་ར་ཅིག་སྒྲོན། མཆོད་ཆང་ར་ཅིག་ཞུས་རུ་བ། ཧོ། ང་ནི་མི་བུ་མོ་ཚང་མའི་མག་པ་ང་རང་ཡིན་བསམ་བྱས་བསྡད་ཤག་ད་གཉིས་སྣང་བཏང་མ་གནང་། ཞུས་ཙང་བྱས། ད་འདི་ཚར་བ་རེད་པ། འོ་རེད་པ། ལམ་སང་ལྔ་གཅིག་ངལ་རྩོལ་དུས་ཆེན། ལྔ་བཞི་གཞོན་ནུའི་དུས་ཆེན། དྲུག་གཅིག་བྱིས་པའི་དུས་ཆེན། ཨེ་ལེ་ཞུ་ད། དྲུག་གཅིག་བྱིས་པའི་དུས་ཆེན་ལ། ཨོ། དྲུག་གཅིག་བྱིས་པའི་དུས་ཆེན་ཟེར་ན་སྤུ་གུའི་དུས་ཆེན་རེད། ཡང་ཁྱེད་རང་དང་འབྲེལ་བ་ག་རེ་ཡོད་རེད། འོ་ཙི་ལ་འབྲེལ་བ་ཡོད་དགོས་བྱུང་། ཨོ། སྤུ་གུ་དུས་ཆེན་བཏང་ག་འགྲོ་དུས་ཙམ་པ་སྤུ་གུའི་ཟ་ཡག་འཐུང་ཡག་གོན་ཡག་དོན་དག་དེ་མིན་སྤུ་གུ་ཁྲིད་བྱས་མ་བྱས་སྤུ་གུ་གཅིག་པོ་བཏང་བཞག་ན་ག་པར་ཡོང་གི་རེད། ཨོ་མ་གཞི་ད་རེད་པ། ད་དེ་ཤག་ཁྱིམ་ཚང་གང་ག་སྤུ་གུ་ཡོད་རེད་པ། རེད་རེད། དེ་ཕ་མ་གང་ག་སྤུ་གུའི་པགས་མོག་ནང་བཞིན་བྱས་རྐུབ་ལ་རྒྱུག་རྒྱུག་པ་དེ་དགོས་ལ། ཞུས་ཙང་ཞུས་ཙང་། ཨོ། དེ། ཞོགས་ཀས་ངས་འདུག་སྤུ་གུ་ཁྲིད་བྱས་འགྲོ་ག་བྱས། ཨོ། དགོང་དག་སྤུ་གུས་ང་སྐྱོར་བྱས་ནང་ལ་སྐྱེལ་བཞག་གི་ས། ཨོ་ཟེར། འདུག་ད་དུས་ཁྱེད་རང་ཡང་སྐོར་ར་བས་ཚར་བ་རེད། ཞུས་ཙང་། ད་སྤུ་གུ་སྤུ་གུ་ཟ་ག་བྱས་མ་གཏོགས་ག་ད་ཕ་མའི་གླིང་གི་དང་ཁྱད་མེད་པ། རེད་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 རེད། ད་དེ་གས་གཅིག་ཚར་བ་རེད་པ། ཨོ་ལ། འོང་སྐོར་བྱས་ཞོ་སྟོན་བྱས་རྒྱལ་སྟོན་དུས་ཆེན་བྱས་དེ་ནས་མ་ད་དུས་ཆེན་སྐོར་ཕྱོགས་བསྡུ་ཅིག་ཡོད་རེད་ཁྱེད་རང་། ཨོ་ཙི། ད་དུས་ཆེན་མི་རེ་ངོ་རེ་དུས་ཚོད་ལ་ངལ་གསོ་རྒྱབ་བྱས་བསྡད་ན། ཨ་ནི་ངལ་གསོ་རྒྱབ་རིན་རྒྱབ་ཚད་ཡོད་མ་རེད་ནི། ཞུས་ཙང་བྱས། ད་དོན་དག་དེའི་མཇུག་གོ་དེ། ཧོ། དམངས་སྲོལ་གྱི་དུས་ཆེན་དེ་གས་རྒྱབ་དང་ཨ་ནི་ཡིན་ན་རྩིས་རྒྱག་ཡག་སྐོར་བསྡད་ཡོད་མ་རེད། དམངས་སྲོལ་བྱེད་སྒོ། དམངས་སྲོལ་བྱེད་སྒོ། ཆང་ས། ཁང་གསོལ་བང་གསོལ། རྟེན་འབྲེལ་དགའ་སྟོན་ལོ་མཆོད། ཇ་སྟོན་ཆང་སྟོན་བག་སྟོན། དེ། ཧོ་ཧོ་ཙི་ཙི་ཙི། མང་པོ་ག་ཚད་མི་འདུག་ཞུས་ཙང་བྱས། འོ་ན་ངས་ཁྱེད་རང་ལ་བཀའ་འདྲི་ཞུ། ཨོ་ལ་ཡོང་ང་ཡོང་ང་། ཁྱེད་རང་གིས་ཟླ་བ་གཅིག་གི་ནང་ལ་ཆང་སའི་ཐེངས་མ་ག་ཚད་ཐེབས་ཡོད། ཨོ་ད་དེ་དེ་འདྲས་རེད། ག་འདྲས་རེད། ང་ཚོ་ནང་མི་ཆབ་ཚང་ལས་ཀ་ལོགས་ཀ་རེད་པ། ཨོ་རེད་རེད་རེད། ཆང་ས་འདི་ལ་མང་པོ་ཞེ་པོ་ཞིག་འགྲོ་དགོས་ཀྱི། ཨོ་ཨོ། ད་ཡིན་ནའི་མང་ཆེ་ཞིག་ད་ང་རས་འགྲོ་རྒྱུ་རེད། ཨ་རེད་འོ་རེད་འོ་རེད་འོ་རེད། ད་ངས་འདུག་སེ་རྒྱབ་འདོད་མེད་པས། ཨོ། ཟླ་བ་གཅིག་ནང་ལ་ཐེངས་མ་གཉིས་རྦད་དེ་འགྲོ་དགོས་ཀྱི་ཡིན་ཞིག་ཐེངས་མ་གཉིས། ཨོ་ཐེངས་མ་གཉིས་འགྲོ་དགོས་ཀྱི། འོ་ན་ཐེངས་མ་གཅིག་ལ་ཉི་མ་ག་ཚད། ད་དེ་གཏན་འཁེལ་རེད་པ། ག་འདྲས་ཟེར། ཉི་མ་དང་པོ་དེ་རྟེན་འབྲེལ་གྱི་མཛད་སྒོ་བྱས། རྟེན་འབྲེལ། ཉི་མ་གཉིས་པ་དེ་ཐོག་གྲོ་བྱས། ཐོག་གྲོ། ཉི་མ་གསུམ་པ་དེ་གྲོལ་སངས་བྱས། གྲོལ་སངས། ཁྱོན་བསྡོམས་པའི་ཉི་མ་གསུམ། འདུག་སེ་རྩིས་རྒྱབ་དུས་ཁྱེད་རང་གིས་ལོ་གཅིག་གི་ནང་ལ་ཆང་ས་གཅིག་པོ་ལ་ཉི་མ་72ཐེབས་ཀྱི་འདུག་ཨ། ཞུས་ཙང་བྱས་ནི། ཧོ་ཧོ་ཙི། ད་འོ་ན་ཁྱེད་རང་གིས་སོང་ཟླ་བའི་ནང་ལ་ཐེངས་མ་ག་ཚད་ཐེབས། སོང་ཟླ་བ་ཟེར་ན། དེ་ཟླ་བ་བརྒྱད་པའི་ནང་ལ་སྤུ་གུ་རྒྱ་ནག་ལོན་བྱས་ཁོ་དེ་ཡར་སྐྱེས། ཨོ། དགའ་སྐྱེས་ཟླ་བ། ཨོ་དགའ་སྐྱེས་དགའ་སྐྱེས། ད་དེ་དུས་ཡིན་ན་ང་ཚོ་ནང་མི་ཚང་མ་བགོ་བཤའ་རྒྱབ་རྒྱུ་རེད། ནང་མི་བགོ་བཤའ་རྒྱབ་རྒྱུ་རེད་ཟེར་ན། དེ། ང་ཚོའི་ནང་མི་ཚང་མ་ཀྲེ་མོ་ཐོག་བར་བྱས། ཧོ། ཞོགས་ཀས་ནང་སྒོ་འདུག་ཐོན་དང་ཁ་ཤས་ཤར་ལ་ཕྱིན་ཁ་ཤས་ནུབ་ལ་ཕྱིན་ཁ་ཤས་བྱང་ལ་ཕྱིན། ད་ཡིན་ན་ངས་ཧ་གོ་སོང་། ད་ནང་མི་གང་ག་བགོ་བཤའ་རྒྱབ་བྱས་ཐད་དགོས་དུས་དངོས་གནས་ཐུགས་རྗེ་སུན་པོ་ཡོད་ཀྱི་རེད་ད། སུན་པོ་ཡོད་པའི་གོ་ཚད་རེད། ཧོ། མཚམས་མཚམས་ཅིག་ད། ཧོ། སྦ་ཁུག་ལ་ཆམ་པ་རྒྱབ་རོགས་བྱེད་ཀྱི། སྦ་ཁུག་ཆམ་པ་རྒྱབ་རོགས་བྱེད་ཀྱི། ཨོ། ཧོ། དོ་དོ་དེ། ཁ་ཤས་ད་ཧ་གོ་ནས་མ་གོ་མདོག་བྱས། ཧོ། ཨར་ཏོ་ཀོན་ཅི་བྱས་བྱས་ཤོག་ཨོ་ད་ཐུགས་ཁག་མི་འདུག་ཐུགས་ཁག་མི་འདུག་དོ་དོ་དེ་ཇི་མི་ལ། ཨོ་ལ། ང་ཚོ་གཟའ་འཁོར་གཅིག་ལ་ངལ་གསོ་ཉི་མ་གཉིས་རྒྱག་དགོས་རེད་པ། རེད་རེད་རེད། ད་བྱས་ན་ལོ་གཅིག་ལ་བརྩིས་ན་ག་ཚོད། ལོ་གཅིག་ལ་བརྩིས་སོང་ན་ཕལ་ཆེར་ཉི་མ་100ལྷག་ད། དེ་ཉི་མ་100ལྷག་འདུག་པ། རེད་ཤག་རེད་ཤག་དེ་ནས་ཡང་དབྱར་ཁ་དེ་འདུག་གཅིག་ཤར་སོང་གླིང་ག་བཏང་བ་རེད། གླིང་ག་ཨོ། ག་འདྲས་ཟེར། དེ། ནང་མིའི་གླིང་ག་སྤུན་ཀྱག་གླིང་ག་གྲོགས་པོའི་གླིང་ག་གྲོགས་མོའི་གླིང་ག་ཧོ། ཆོས་གྲོགས་གླིང་ག་ཆང་གྲོགས་གླིང་ག་བག་གྲོགས་གླིང་ག་འཐུས་ཤོར་གླིང་ག་མཉམ་ལས་གླིང་ག་དེ་གླིང་ག་ཁོ་རང་ག་ཚོད་མི་འདུག་ཨ་ནི། ཨོ་ཙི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 ། དོན་དག་དེ་ཁ་ཏའི་གླིང་ག་ཡོད་རེད། ཁ་ཏའི་གླིང་ག་ཟེར་ན། ཧོ་ཙི། ཁ་ཏའི་གཅིག་རང་གཅིག་སྤྲོད། ཧོ། ཉི་མ་ཉིན་གང་གླིང་ག་བཏང་བྱས་དེ། འདྲ་པོ་འདུག་འདྲ་པོ་འདྲ་པོ་འདུག་ག་ལ། ད་དུས་ཚོད་ཚང་མ་ངས་ཁྱེད་རང་ལ་རེ་རེ་བྱས་ཞུ་དགོས་བྱུང་ན་ཞུས་ཏེ་ཞུས་ཚར་ཡ་མི་འདུག་རེད་རེད་རེད། ད་འོ་ན་ངས་ཁྱེད་རང་ལ་སྟབས་བདེ་ཞིག་བཀའ་འདྲི་ཞུ། ཨོ་ལེགས་ལེགས་ལེགས། ཁྱེད་རང་གསུངས་དང་། ཨོ། ང་ཚོ་ཉིན་མཚན་གཅིག་ལ་ཡ་ཆུ་ཚོད་ག་ཚད་བ། ཨོ་ཆུ་ཚོད་24། ཆུ་ཚོད་24ནང་ནས་ཁྱེད་རང་ལྔའི་ཆུ་ཚོད་ག་ཚད་ཟིན་གྱི་ཡོད། ཨོ་7ནས་8བར། 7ནས་8བར། ཨོ་ལ་བ་ལ། འོ་ན་ཁྱེད་རང་ཞོགས་པས་ཡར་བཞེངས་པ་དང་ཞལ་ཁྲུས་སྐྱོན་ཡག་ན་བཟའ་མཆོད་ཡག་ལ་དུས་ཚོད་ག་ཚད། ཨོ་ད་དེ་ཚོ་ཁྱོན་བསྡོམས་པས་ཆུ་ཚོད་1ནང་ཚར་གི་རེད། ཆུ་ཚོད་1། ཨོ་རེད་རེད་རེད། འོ་ན་ཁྱེད་རང་ཉི་མ་གཅིག་ལ་ལྟོ་དུས་གསུམ་ལ་དུས་ཚོད་ག་ཚད། ལྟོ་དུས་གསུམ་རེད་པ། ཨོ། ཉོ་ཆ་རྒྱབ་དགོས་རེད་མ་རེད། ཉོ་ཆ་མ་བརྒྱབ་ན་སུས་སྟེར་གྱི་རེད། ཨོ་རེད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 ། ཁ་ལག་བཟོ་དགོས་རེད་མ་རེད། མ་བཟོ་ན་སྦྱིན་པ་མཆོད་མཁན་ཡིན་པས། ཨོ་ཞུ་དང་ཞུ་དང་ཞུ་དང་། ད་བྱས་ན་ལྟོ་དུས་གསུམ་ཟེར་དུས་ཙམ་པ། ཆུ་ཚོད་3་ནང་ཚར་རེད། ཆུ་ཚོད་3། འོ་ན་ཁྱེད་རང་ལས་ཁུངས་ལ་ཕར་ཚུར་ཐད་དུས་དུས་ཚོད་ག་ཚད། ཕར་ཚུར་འགྲོ་ཡག་ཚང་མ་བསྡོམས་ན་ཆུ་ཚོད་1་ཙམ་འགོར་རེད། ཆུ་ཚོད་1། འོ་ན་ཁྱེད་རང་གསོལ་ཇ་སྔ་མོ་མཆོད་ག་དུས་ཚོད་ག་ཚད། ཇ་སྔ་མོ་བཏུང་ཡག་དེ་ཚོགས་ཆུང་གྲོས་བསྡུར་ནང་མ་ཞུགས་ན་ཆུ་ཚོད་1་ནང་ཚར་རེད། ཆུ་ཚོད་1། ཚོགས་ཆུང་གྲོས་བསྡུར་ནང་ཞུགས་པ་ཡིན་ན་ཨ་ནི་ཉིན་གཅིག་བས་ལས་རེད། ཉིན་གཅིག་བས། ད་འོ་ན་ཁྱེད་རང་ཉི་མ་གཅིག་ལ་གཅིན་པ་ཐེངས་མ་ག་ཚད་བཏང་། གཅིན་པ་ལ། ཨོ་ད་དེའི་དུས་ཚོད་རྩིས་རྒྱག་དགོས་ད་ཡ། ཨ་ལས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 ། གཅིན་པ་དེ་ཉི་མ་གཅིག་ལ་ཐེངས་མ་དྲུག། ཐེངས་མ་དྲུག། ཐེངས་མ་གཅིག་ལ་སྐར་མ་5། ཐེངས་མ་གཅིག་སྐར་མ་6་5་30་ཐམ་པ། ཆུ་ཚོད་ཕྱེད་ཀ། རེད་རེད་རེད། ད་འོ་ན་ཆབ་ཆེན་ཐེངས་མ་ག་ཚད། ཆབ་ཆེན་དེ་ཐེངས་མ་གཅིག་ལ་སྐར་མ་10། ཐེངས་མ་གཅིག་ལ་སྐར་མ་10། མཚམས་མཚམས་གྲོད་ཁོག་ན་དུས་ཡང་དེ་ཤེས་མ་རེད། དེ་དམིགས་བསལ་གྱི་གནས་ཚུལ། དམིགས་བསལ་གྱི་གནས་ཚུལ། འོ་ན་ཁྱེད་རང་དགོང་མོ་ཕྱི་ལོགས་དུ་བ་ཀོ་རྩེད་ནང་ག་ཐད་པ་དུས་ཚོད་ག་ཚད། ད་དེ་རོགས་པ་མཉམ་དུ་ཁ་ལག་ཟ་ཡ་གཅིག་པོ་ཡིན་ན་ཆུ་ཚོད་2་ཙམ་ནང་ཚར་གི་རེད། ད་ཡིན་ནའི་དུ་བ་ནང་མའི་ནང་དུ་བ་ཕྱིན་གཞས་བཏང་ག་ཕྱིན་ཅིག་བྱས་སོང་ན་ཨ་ནི་མཚན་འཁྱོལ་རེད། ག་འདྲས་སེ། དེ་མཚན་མོ་མཚན་ག་ཨོ་ག་འདྲས་སེ། ཞོགས་ཀས་ཇ་དེ་གོས་ཐུང་ཡར་གོན་ཚར་ནས་ང་ཚོ་གོས་ཐུང་མར་ཕུད་རྒྱུ་རེད་ཤག། ཐུགས་ཁག་མི་འདུག་ཐུགས་ཁག་མི་འདུག། ད་འོ་ན་ཁྱེད་རང་ནང་ལ་འདུག་ཕེབས་བྱས་བརྙན་འཕྲིན་གཟིགས་པ་དུས་ཚོད་ག་ཚད། ད་བརྙན་འཕྲིན་ལྟ་ཡ་དེ་ཆུ་ཚོད་1་ནས་2་བར། ཆུ་ཚོད་1་ནས་2་བར། ད་ཡིན་ནའི་དེང་སང་འཕྲིན་ཕྲན་དང་ཁྱུག་དབྱིངས་སུ་འདྲ་བལྟས་སོང་ན་ཡང་དེ་མཚན་འཁྱོལ་རེད། མཚན་འཁྱོལ། ད་འདུག་སེ་རྩིས་བརྒྱབ་དུས་ཁྱེད་རང་གི་ཉིན་མཚན་གཅིག་ནང་ལ་ཆུ་ཚོད་21་བེད་སྤྱོད་བཏང་ཚར་གི་འདུག་ཨ། ཆུ་ཚོད་21་ཕྱིན་ཚར་ཤག། ཧོ་ཙི་ལ། ཨ་ནི་ཆུ་ཚོད་3་ལས་ལྷག་ཡོད་མ་རེད། རེད་རེད་རེད་རེད། ཆུ་ཚོད་3་འདི་ལོ་གཅིག་ལ་རྩིས་བརྒྱབ་སོང་ན་ཆུ་ཚོད་1195། ཆུ་ཚོད་1195་དེ་ཉི་མ་རྩིས་བརྒྱབ་ན་ཟླ་བ་གཅིག་དང་ཟླ་ཕྱེད། གཟིགས་དང་ལྷན་རྒྱས་ཚོ། ད་ཟླ་བ་གཅིག་དང་ཟླ་ཕྱེད་ནང་ལོགས་ལ་མི་མང་ལ་ཞབས་འདེགས་ཞུ་ཡག་རིག་གནས་ཤེས་བྱ་སློབ་སྦྱོང་བྱེད་ཡག་རང་ཉིད་ཀྱི་ཕུགས་འདུན་མངོན་འགྱུར་བྱེད་ཡག་གི་དུས་ཚོད་ག་ཚོད་ཡོད་རེད་ད། དངོས་གནས་ཡིན། ད་ང་རས་དུས་ཚོད་ད་ག་ར་པ་འཕྲོ་བརླག་བཏང་པ་ཧ་གོ་དུས་ང་ནི་དངོས་གནས་བློ་ཕམ་ཞེ་པོ་ཅིག་སྐྱེ་གི་ཡིན་ན། སྐུ་རླུང་མ་གནང་ད། སྐུ་རླུང་མ་གནང་ད། ད་དེ་ཁྱེད་རང་ལ་ཐུགས་ཁག་མི་འདུག། ད་ཡིན་ནའི་ཁྱེད་རང་གི་དུས་ཚོད་ད་ག་ར་པ་འཕྲོ་བརླག་ཕྱིན་པ་དེ་ངོས་འཛིན་ཐུབ་པ་ཙམ་གྱིས་དཔེ་མ་སྲིད་པའི་ཡག་པོ་རེད། ང་ལའི་སློབ་གསོ་ཚད་མེད་ཐེབས་བྱུང་། ད་ཡིན་ནའི་དེང་སང་སྤྱི་ཚོགས་སྒང་ལ་མི་ཁ་ཤས་དེ་འདྲས་མ་རེད། ག་རེ་བྱེད་དོ། ཁ་སང་ང་མི་གཅིག་གིས། རྒན་ལགས། ད་རྒན་ལགས་ཁྱེད་རང་ཉི་མ་ཉིན་གང་ཀོ་རྩེད་དང་ཆང་རག་རྐྱང་རྐྱང་ལ་མགོ་འཁོར་བྱས་བཞུགས་ན། ཁྱེད་རང་གི་མི་ཚེ་དེ་སྙིང་པོ་ག་རེ་ཨ་ཡོད་ཞུས་པས། ཨ་ནི་ག་རེ་ཟེར། ད་ག་ཚོ། ང་རའི་སྦ་ཁུག་ཁྲོད་ནས་ཆང་དང་ཨ་རག་བཏུང་ཡོད། ཇུས་གཏོགས་མེད་པའི་ནེ་ཙོ་སྟར་ཀ་ལགས་དང་ཨུ་ཤུ་ཟེར་ད། ཨོ་ཙི་ལ་ད། བསམ་རྒྱུ་དྲན་རྒྱུ་མེད་པའི་མི་རང་རེད་ད། ཞུས་ཙང་ད་ང་སེམས་པས་མ་བཟོད་བྱས། ཨ་ནི། རྒན་ལགས། ད། རྒན་ལགས་ཁྱེད་རང་གིས་སོ་སོའི་ཕུགས་བསམ་གྱི་ཆེད་དུ་ཕྱག་ལས་ཏོག་ཙམ་གནང་ན་ཡག་པོ་ག་ཚད་ཟེར་ག་བྱས་པས། ག་རེ་ཟེར། ལམ་སང་དེ། ལགས། ཕུགས་བསམ་ལ། ང་རའི་ཕུགས་བསམ་སྐྱིད་པོ་བྱེད་ཡག་དེ་ཡིན་ཟེར་ད། གཟིགས་དང་ལྷན་རྒྱས་ཚོ། ཕུགས་བསམ་མེད་པའི་མི་འདི་ད་དུད་འགྲོ་དང་ཁྱད་ག་རེ་ཡོད་རེད་ཨ་ནི། ད་ག་རང་རེད། ད་ཁྱེད་རང་དགོངས་པ་བཞེས་གནང་དང་། ང་ཚོས་རིན་ཐང་བྲལ་བའི་རྩ་ཆེན་གྱི་དུས་ཚོད་འདི་ལ་སོ་སོའི་མིག་འབྲས་ནང་བཞིན་གཅེས་སྤྲས་བྱེད་དགོས་འདུག་མི་འདུག། བྱེད་དགོས་འདུག་དགོས། རིན་ཆེན་གྱི་དུས་ཚོད་ནི། དངུལ་གྱིས་ཉོ་ས་མེད། རིན་ཆེན་གྱི་དུས་ཚོད་ནི། ཞུ་བ་ཕུལ་ས་མེད། རིན་ཆེན་གྱི་དུས་ཚོད་ནི། ལྟག་སྒོ་བརྒྱུད་ས་མེད། རིན་ཆེན་གྱི་དུས་ཚོད་ནི། དབང་ཆས་བཀག་ཐབས་མེད། དུས་ཚོད་ནི་ཞི་མིའི་ཨ་སྟོང་ཙམ་ལས་ལྷག་མི་འདུག། དུས་ཚོད་ནི་རྟའི་རྟ་རྔ་ཙམ་ལས་མི་འདུག། དུས་ཚོད་ནི་གསེར་དངུལ་གྱིས་ཉོ་ཡག་ཡོད་མ་རེད། དུས་ཚོད་ནི་ཚེ་སྲོག་ལས་ཀྱང་ལྷག་གི་རེད། དུས་ཚོད་ནི་ཡོད་ཚད་རེད། དུས་ཚོད་ནི་རྒྱལ་ཁ་རེད། དུས་ཚོད་ནི་པཱ་ལགས་རེད། དུས་ཚོད་ནི་ཨ་མ་ལགས། པཱ་ལགས་ཨ་མ་ལགས་དེ་ནང་དེ་སྤྲད་གནང་བྱས་ག་རེ་གནང་ག་ཁྱེད་རང་། ཨོ་ཙི་ལ། པཱ་ལགས་ཨ་མ་ལགས་ལ་དུས་ཚོད་མེད་ན་ང་གཉིས་གསོ་སྐྱོང་སུས་གནང་བ་རེད་ཨ་ནི། ཨ་ལས་འོ་རེད་འོ་རེད། མདོར་ན་རྩ་ཆེན་གྱི་དུས་ཚོད་ནི་རིན་ཆེན་དང་པོའི་ནང་གི་དང་པོ་རེད། རྣམ་པ་ལྷན་རྒྱས། དེ་རིང་ང་ཚོའི་མཚན་ཚོགས་ལ་ཡང་དམིགས་བསལ་གྱི་སྐུ་མགྲོན་གཉིས་གདན་འདྲེན་ཞུས་ཡོད། ཁོང་ནི་ང་ཚོས་རྒྱུས་མངའ་ཤིན་ཏུ་ཆེ་བའི་དགོད་བྲོའི་གཏམ་གླེང་མཁས་ཅན་རྒན་མིག་དམར་ལགས་རེད། རྒན་ལགས་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་མིག་དམར་ལགས། རྒན་ལགས་ཁྱེད་རང་ད་ལོ་དགུང་ལོ་ག་ཚོད་ཕེབས་ཡོད་ན། ད་ལོ་78་ཙམ་སླེབས་ཡོད། གོང་གི་འཁྲབ་སྟོན་དེ་འཁྲབ་གནང་དུས་ཙང་རྒན་ལགས་ཁྱེད་རང་ཕལ་ཆེར་དགུང་ལོ་40་ཞེ་གྲངས་མེད་འགྲོ་ལ། ད་དེ་འདྲ་ཞིག་རེད། 40་ཞེ་གྲངས་ཡིན། ཨ་ཙི་ན་རྒན་ལགས་ཁྱེད་རང་གིས་གསུངས་ན་ཨ་ནི་གོང་གི་གཞོན་སྐྱེས་གཉིས་ཀྱི་འཁྲབ་སྟོན་དེ་ག་འདྲས་བྱུང་སོང་ལགས། ཡག་པོ་ཞེ་དྲག་འཁྲབ་གནང་གི། ང་ས་ཞིག་ད་ལྟ་ཁོ་གཉིས་དང་འདྲ་བའི་ཨ་ནི་འདི་ཤག་ནི་ང་རང་ཚོའི་བོད་ཀྱི་སྤྱི་ཚོགས་ཁོ་ར་ཁ་ལས་དགོད་བྲོའི་གཏམ་དཔེ་བཤད་ན་ངས་མང་པོ་ཞེ་དྲག་མཐོང་དུས་དངོས་གནས་ང་རང་ནས་དགའ་པོ་ཞེ་དྲག་འདུག་ཞུ། ཐུགས་རྗེ་གནང་། ཡག་པོ་ཞེ་དྲག་གསུངས་སོང་ལགས། ཨ་ནི་ངས་དེ་ཡ་དགོད་བྲོའི་གཏམ་གླེང་གི་བྱ་གཞག་ཆེད་དུ་ཨ་ནི་འབད་བརྩོན་གནང་མཁན་རྒན་ལགས་ཁྱེད་རང་གཉིས་ཀྱིས་གཙོས་པའི་རྒན་རབས་ཡོངས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་ལྟ་ངའི་འགྲམ་དུ་བཞུགས་པའི་རྒན་ལགས་ཁོང་ཡིན་ན་རང་ལྗོངས་ཀྱི་གྲགས་ཅན་རྩོམ་པ་པོ་རྒན་ཕུན་ཚོགས་བཀྲ་ཤིས་ལགས་རེད། མཚམས་དེ་རྒན་ལགས་དེ་རིང་ཡིན་ན་ང་ཚོ་2022་འཛུམ་གྱིས་བསུ་ཞུ་ཡག་གི་ད་གར་སྟེགས་ཀྱི་ཟློས་གར་དང་ད་ནང་བཞིན་འཁྲབ་གཞུང་འདི་འདྲ་ཅིག་ལ་ཡང་རྒན་ལགས་ཁྱེད་རང་གིས་མཚམས་དེ་ཡང་གདེང་འཇོག་དང་སྦྲགས་བྱས་གསུང་འདོད་པའི་བཀའ་མོལ་རེ་ཅིག་ག་རེ་ཡོད་ན། ད་ལྟ་ང་ཚོ་འཚོ་བ་ལ་ད་དཀའ་ངལ་རྒྱུ་རུ་འཚོ་བ་ཧ་ཅང་སྐྱིད་པོ་རེད་པ། ང་ཚོའི་བསམ་པའི་ལོངས་སྤྱོད་དེ་ཚང་མས་ཧ་ཅང་གི་དོ་ཁུར་དང་བེད་སྤྱོད་ཆེན་པོ་གནང་དགོས་རེད་པ། ད་ད་རེས་འདི་ 2022་འཛུམ་གྱི་སོ་དེ་ད་ལྟ་ལྟ་དུས་ཙམ་པ། ལེ་ཚན་དེ་གས་ཧ་ཅང་ཡག་པོ་འདུག་ག་རེ་ཡིན་ཟེར་ན་སྔོན་མ་ཁམས་ནས་བྱས་ན་ང་ཚོ་དང་པོ་བརྗོད་གཞི་དེ་ག་རེ་ཟེར་ན་འཚོ་བ་དང་ཉེ་བར་བཅར་ཐུབ་ཡ། ང་ཚོ་ད་གིན་གཟིགས་པའི་གཏམ་བརྗོད་ཟློས་གར་ཐུང་གྲས་ཡིན་ནའི་རེད། དགོད་བྲོ་གཏམ་གླེང་ཡིན་ནའི་རེད། དང་པོ་འཚོ་བ་དངོས་སུ་མཚོན་པ་དང་དེ་ནས་གཉིས་པོ་རྣམ་པའི་དེ་འདྲའི་ནང་དོན་རེད་འདུག་ཨང་། གཅིག་ནས་འདི་ལ་འཚོ་བ་གི་ནང་དོན་ཡོད་པ། གཉིས་ནས་སྒྱུ་རྩལ་གྱི་གནས་ཚད་དེ་ཅུང་མཐོ་བ། འོ་དེ་འདྲའི་གི་རྣམ་པ་ཧ་ཅང་ཡག་པོ་འདུག་འདས་ཟིན་པའི་ལོ་རྒྱུས་ཀྱི་དུས་རབས་སོ་སོའི་ནང་ནས་ན་གཞས་མ་གཏམ་གྱི་བྱ་གཞག་ཕུད་བྱས། འཛམ་གླིང་མངོན་མིན་རིག་གནས་ཤུལ་བཞག་གི་མིང་གཞུང་ནང་ཚུད་པའི་བོད་ཀྱི་གསོ་བ་རིག་པ་ལས་གཙོས་པའི་སྲོལ་རྒྱུན་གྱི་རིག་གནས་རྒྱུན་འཛིན་དང་དར་སྤེལ་སྲུང་སྐྱོབ་བཅས་གནང་བའི་དཀའ་བ་ཁྱད་དུ་བསད་ནུས་པའི་བཀའ་དྲིན་ཅན་གྱི་མེས་པོ་མང་དག་ཅིག་བྱོན་ཡོད་རེད། མཚམས་དེ་ཡང་ང་ཚོས་བཀའ་དྲིན་སྙིང་བཅངས་ཀྱིས་དཀྱུས་གཅིག་ཏུ་བླ་ན་མེད་པའི་གུས་འདུད་དང་ཆབས་ཅིག་ཁོ་རྣམ་ཚོ་ལ་ཡང་སྐུ་ལས་ཁག་སོང་ཞུ་རྒྱུ་ཡིན།